དེབ་ཐུ་ག་འདི་གི་ཤོག་གྲངས་48ལ་ཡ་གཟིགས་རོགས་བྱེད། 48། རྙེད་སོང་ཨ། 48བྱས། ཤོག་གྲངས་48ཀྱི་སྒང་ནས་མར་ཐིག་ཕྲེང་གཉིས་པ་དེ་ནང་ལ། དྲི་བ་ཟེར་ཞིག་འདུག་བ། དྲི་བ། བཞི་པ་སྐྱབས་འགྲོའི་བསླབ་བྱ་གང་ཡིན་ཞེས་པའི་བཞི་ཟེར་ཏེ་ནོར་བཞག་ལྔ་པ་བཟོ་དགོས་རེད། ལྔ་པ་སྐྱབས་འགྲོའི་བསླབ་བྱ་གང་ཡིན་ནམ་ཟེར་ནས་ལ་ང་བཏགས་ལྔ་བྲིས་དགོས་རེད་བ། འདི་བྱས། ད་འདི་ལ་ཡ། འདིའི་ལྔ་པ་སྐྱབས་འགྲོའི་བསླབ་བྱ་ལབ་ཡ་དེ་ག་ནས་འཕྲོས་རེད་ལབ་ན། ཤོག་གྲངས་40ལ་ཟེར་ཡ། ཤོག་གྲངས་40། ཤོག་གྲངས་40གི་ཐིག་ཕྲེང་སྒང་ནས་མར་བརྩིས་པའི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་དེ་ལ་བལྟ། དྲི་བ། ཤོག་གྲངས་40སྒང་ནས་མར་བརྩིས་པའི་བདུན་པ། Seventh line། འདིའི་ནང་ལ་དྲི་བ། འོ་ན་སྐྱབས་འགྲོའི་སྐོར་ཇི་ལྟར་ཡིན་ནམ། དྲི་བ་བྱས། ལན་སྐབས་ལ་ཡ་ལན། སྐྱབས་འགྲོའི་སྐོར་མདོར་ཙམ་བཤད་ན། སྐྱབས་འགྲོ་འདི་ནི་སྐྱབས་འགྲོའི་ཕན་ཡོན་དང་། སྐྱབས་འགྲོའི་རྒྱུ། སྐྱབས་འགྲོའི་ཡུལ། སྐྱབས་སུ་འགྲོ་བའི་ཚུལ། སྐྱབས་འགྲོའི་བསླབ་བྱ་བཅས་ལྔ་ཡི་སྒོ་ནས་ཤེས་དགོས། ད་ཁ་སང་ནས་འདི་ལྔ་དེ་འགྲེལ་བཤད་བརྒྱབ་བསྡད་ཡོད། ད་འདི་ནང་ནས་དང་པོ། སྐྱབས་འགྲོའི་ག་རེ་ཟ། སྐྱབས་འགྲོའི་ཕན་ཡོན་ཟེར་ཡ་དེ། ཨ་ནི་ཤ་རན་ག་མན། ཤ་རན་ག་མན་ཀོ། ཨ་ནི་ཕའི་དཱ། ལཱབ། ཨ་ནུ་ས་སན། དེ་རེད་བ། དེ་ཆ་ཚང་བསླབ་ཚར། སྐྱབས་འགྲོའི་རྒྱུ། ཤ་རན་ག་མན་ཀོ་ཧེ་ཏུ། དེ་ཆ་ཚང་བསླབ་ཚར། སྐྱབས་འགྲོའི་ཡུལ། ཤ་རན་ག་མན་ཀོ་བི་ཤེ། དེ་ཡང་བསླབ་ཚར། སྐྱབས་སུ་འགྲོ་བའི་ཚུལ། སྐྱབས་སུ་འགྲོ་བའི་ཚུལ་ལབ་ཡ་དེ་ཁ་སང་། ཁེ་ཉིན་ག་རེད་བ། འོ་འདུག་བྱས་ནས་བསླབ་པ་རེད། ཡིན་རྒྱུ་ད་སྐྱབས་སུ་འགྲོ་བའི་ཚུལ་ནང་ལ། འཕན་པོ་ཨ་མའི་ལོ་རྒྱུས་ཅིག་བཤད་ནས། འཕན་པོ་ཨ་མའི་སྐྱབས་འགྲོ་ནང་བཞིན་མ་བྱེད་ཟེར་དུས། སྐྱབས་སུ་འགྲོ་སའི་གི་བླ་མ་དཀོན་མཆོག་གསུམ་ལ་ཡ། ཕྱོགས་གཅིག་ནས་དད་པ་ཡོད་པའི་བཟོ་འདྲ། ཕྱོགས་གཅིག་ནས་དོགས་པ་ཡོད་པའི་བཟོ་འདྲ། དེ་འདྲས་མ་བྱེད་པ། ཨ་ནི། རྩེ་གཅིག་པའི་སྐྱབས་སུ་འགྲོ་དགོས་རེད། རྩེ་གཅིག་པའི་སྐྱབས་སུ་འགྲོ་བ་ལ། རྒྱུ། སྐྱབས་འགྲོའི་རྒྱུ། འཇིགས་པ་སྒོམ། དེའི་གཞུག་གུ་ལ་ཡ། སྐྱབས་འགྲོའི་རྒྱུ། དད་པ་སྒོམ། དད་པའི་སྐབས་ལ་ཡ། སྐྱབས་ཡུལ་གྱི་ཡོན་ཏན་ཆ་ཚང་ཅིག་སློབ་སྦྱོང་བྱས་ཤེས་པ་བྱས། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས། ཨ་ནི་བས་100%ནས་100བློས་བཀལ་ནས་དད་པ་བྱེད་ཡ་དེ། སྐྱབས་སུ་འགྲོ་བའི་ཚུལ་དངོས་གནས་དེ་དེ་རེད་ད། སྐྱབས་སུ་འགྲོ་བའི་ཚུལ་ཟེར་དངོས་གནས་དེ། སྐྱབས་འགྲོའི་རྒྱུ་དང་འཇིགས་པ་དང་མ་རེད། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་བསམ་པའི་སྒོ་ནས། སེམས་རྩེ་གཅིག་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་སྐྱབས་སུ་འགྲོ་བའི་ཚུལ། ད་མདོར་བསྡུས་ན། སྐྱབས་སུ་འགྲོ་བའི་ཚུལ་भनेको मतलब छोटकरीमा भन्यो भनेदेखि अनि शरण गमनको अनि हेतु डर र अनि श्रद्धा दुई राम्रो सम्झेर अनि बुद्ध धर्म सङ्घलाई, सङ्घको शरणमा अनि गएकोलाई अनि སྐྱབས་སུ་འགྲོ་བའི་ཚུལ། शरण गमनको, शरण गमन कसरी गर्ने भनेको विषयमा मूल चाहिँ त्यही हो, སྐྱབས་སུ་འགྲོ་བའི་ཚུལ། ད་དེ་ནས་སྐྱབས་འགྲོའི་བསླབ་བྱ་ཟེར་ཡ་དེ་ལྔ་པ་རེད། ད་ད་རིང་ང་ཚོ་འདི་བསླབ་ཡ་རེད། སྐྱབས་འགྲོའི་བསླབ་བྱ་ལབ་ཡ་དེ་ནེ་པ་ལི་སྐད་ལ་ཤ་རན་ག་མན་ཀོ་ཤིག་ཤ་ཟེར་དེ་རེད། རེད་སོང་ཨ། འོ་ད་དེ་རེད། སྐྱབས་འགྲོའི་བསླབ་བྱ་བྱས། ད་འདི་ཤོག་གུ་48ཐིག་ཕྲེང་གཉིས་པ་ནས་འགོ་བཙུགས་ཡོད་རེད། ད་ཚང་མས་དོ་སྣང་ཡག་པོ་སྤྲད་རོགས་བྱེད། འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། རེད་བ། སྐྱབས་འགྲོའི་བསླབ་བྱ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་ནང་ལ། ཤོག་གུ་48ཀྱི་ཐིག་ཕྲེང་གཉིས་པ་ལ་དྲི་བ། ལྔ་པ། སྐྱབས་འགྲོའི་བསླབ་བྱ་གང་ཡིན་ནམ། शरण गमनको शिक्षा भन्ने चाहिँ कस्तो हो? ཟེར་ད་དྲི་བ་བྱས། ད་འདི་ལ་ཡ་ལན། འདི་ནི་ཟེར་དུས་शरण गमन གྱི་བསླབ་བྱ་འདི་ནི། ག་རེ་ཟ། སྐྱབས་འགྲོའི་བསླབ་བྱ་འདི་ནི། ད་འདི་ལ་ཡ་གཉིས་ཡོད་རེད་ད། མ་བརྗེད་པ་བྱེད་ཡ་དེ་འདུག་སྟེ། དཀོན་མཆོག་གསུམ་ལ་བརྟེན་པའི། དཀོན་མཆོག་གསུམ་ལ་བརྟེན་པའི་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ། ལེགས་པར་ལག་ལེན་དུ་བྱ་བ་ལ་ཟེར་ལབ་རེད་ད། དེ་ཟེར་དུས། बुद्ध धर्म संघरत्नलाई शरण गमन गरेको पछि अनि शिक्षा के हो भनेदेखि, དགག་པའི་བསླབ་བྱ་ཟེར་དུས་བཀག་ཡ། བཀག་ཡ་གི་ཉམས་ལེན་ལག་ལེན། འདི་ཟེར་དུས་ཙམ་པ། ཨ་ནི། ཆུ་གྲང་ནས། ཡང་ན་བཏེག་ནས། བཏེག་ནས། देख्नुपर्ने शिक्षा। त्यसलाई चाहिँ དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་ཟེར་དུས་སོ་སོ་གིས་བྱེད་དགོས་ཡ་གི་ལག་ལེན། རེད་བ། བཀག་ཡ་མ་ཡིན་པ། ཚུར་ལེན་ཡ། བྱེད་ཡ། དེ་གི་ལག་ལེན། འདི་ཟེར་དུས་ཙམ་པ་गर्नुपर्नेको शिक्षा། དགག་པའི་བསླབ་བྱ། देख्नुपर्नेको शिक्षा། སྒྲུབ་པའི་བསླབ་བྱ། गर्नुपर्नेको शिक्षा། འདུག་སེ་བྱས་ནས་देख्ने र गर्ने། ཡང་ན་छुटाउने र लिने। त्यस्तो गरेर འདུག་སེ་བྱས་ནས་གཉིས། དེ་རེད། ད་དེ་ནས་འདི་ཁ་ཐུག་དེ་ལ་ཡ། དང་པོ་ཉིད་ལ་ཡ། ད་དང་པོ་དེ་ག་རེ་རེད་འདུག་བ་ཟེར་ན། དང་པོ་བྱས། དང་པོ། སངས་རྒྱས་ལ་སྐྱབས་སུ་འགྲོ་བའི་ཟེར་ལབ་འདུག་བ། ཅི་འདི་ཟེར་དུས། སངས་རྒྱས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་གཅིག་སྒྲུབ་པའི་བསླབ་བྱ་གཅིག་གཉིས་ཡོད་རེད། ཧ་གོ་སོང་ཨ། ཆོས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་གཅིག་སྒྲུབ་པའི་བསླབ་བྱ་གཅིག་དགེ་འདུན་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་གཅིག་སྒྲུབ་པའི་བསླབ་བྱ་གཅིག་གཉིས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 ་འགྲོ་བ་རེད། འདི་ཟེར་དུས། སངས་རྒྱས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཟེར་དུས། बुद्धलाई शरण गमन गरेको पछि देख्नुपर्ने शिक्षा र अनि लिनुपर्ने, गर्नुपर्ने शिक्षा दुई ཟེར་གོ་རེད་ད། ལ་འདི་ནང་ནས་དང་པོ་དེ། སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་ག་རེ་ཟེར་ན། བཀག་དགོས་ཡ་དེ་དགག་བྱ་ནི། མུ་སྟེགས་པའི་སྟོན་པ་སོགས་ལ་སྐྱབས་གནས་སུ་བསྟེན་པ་བཀག་སྟེ། སྒྲུབ་པའི་བསླབ་བྱ་སངས་རྒྱས་དངོས་ལྟ་ཅི། བྲིས་འབུར་ཚུན་ལ་དེ་དངོས་སུ་བལྟས་ཏེ་སྐྱབས་སུ་འགྲོ་བའོ། གཉིས་ལས་སོང་ཨ། བྱས་ཙང་ཀ་དགག་པའི་བསླབ་བྱ་ག་རེ་རེད་ལབ་ན། སངས་རྒྱས་ཟེར་དུས་ཙམ་པ། ཁོ། ངན་འགྲོ་ད་སྤངས་ཚར། དམྱལ་བ་ཡི་དྭགས་དུད་འགྲོ་གི་ངན་འགྲོ་ད་སྤང་བ་མ་ཟད། ཁམས་གསུམ་འཁོར་བ་ཁོ་རང་སྤངས་ནས། ཨ་ནི་ཡ་གི་སངས་རྒྱས་པ་ཅིག་གི་སྐྱབས་གནས་རེད། དེ་ལ་ཡ་ག་རེ་ཟེར་གོ་རེད། འཇིག་རྟེན་ལས་འདས་པའི་སྐྱབས་གནས་ཟེར་གོ་རེད་ད། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་དེ་འཇིག་རྟེན་ལས་འདས་པའི་སྐྱབས་གནས་རེད། སངས་རྒྱས་ཟེར་དུས་འཇིག་རྟེན་ལས་འདས་པའི་སྐྱབས་གནས་རེད། འཇིག་རྟེན་ཟེར་དེ་སམ་ས་ར། སམ་ས་ར་ནས་ཁ་བྲལ་ཚར་ནས་སམ་ས་ར་སྤངས་ཚར་བའི་འཇིག་རྟེན་ལས་འདས་པའི་སྐྱབས་གནས་རེད། བྱས་ཙང་ནང་པའི་ངོས་ནས་སྐྱབས་སུ་འགྲོ་ས་དེ་ལ་འཇིག་རྟེན་ལས་འདས་པའི་སྐྱབས་གནས་ལ་སྐྱབས་སུ་འགྲོ་དགོས་རེད་མ་གཏོགས། འཇིག་རྟེན་པའི་ལྷ་དང་མི་ལ་གདོན་འདྲེ་ལ་སོགས་པ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། དེ་ཡིན་ཙང་सांसारिकको देवादेवी भूतसूतलाई शरण गमन गर्नु हुँदैन। सांसारिक དེ་འདྲ་ཡིན་ཙང་འཇིག་རྟེན་པའི་ལྷ་དང་དུད་འགྲོ་ལ་སོགས་ག་ས་ལྷ་དང་གདོན་འདྲེ་ལ་སོགས་པ་དེ་འདྲ་ལ་སྐྱབས་སུ་འགྲོ་བ་དེ་བཀག་དགོས་རེད། སྤང་དགོས་རེད། མེད་པ་བཟོ་དགོས་རེད། དེ་འདྲ་ཡིན་པ་ཡིན་དུས། बुद्धलाई शरण गमन गरेर अनि लौकिक सांसारिकको लौकिकको अनि देवादेवी भूतसूतलाई शरण गमन गर्ने चाहिँ त्याग्नुपर्छ। त्यसलाई चाहिँ त्याग्नेको शिक्षा भनेर त्यो སྤང་དགོས་རེད། མེད་པ་བཟོ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ནང་པའི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ཡང་། འཇིག་རྟེན་པའི་ལྷ། འཇིག་རྟེན་པའི་རྣམ་པ་ཚུལ་བཟུང་བ་ ཨ་ནི་འཇིག་རྟེན་པའི་ལྷ་དེ་འདྲ་མང་པོ་ཡོད་རེད། ཅི་ལུང་པའི་གི་ལྷ་རེད་ཟེར་ཡ་འདྲ་བོ། གཞི་བདག་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ཀྱེ་མ་མོའི་བསོད་ནམས་མཐུ་དང་སྨོན་ལམ་གྱིས་ཟེར་དེ་ནང་ལོགས་ལ་དེ་འདྲ་གི་འཇིག་རྟེན་པའི་ལྷ་འདྲེ་དེ་འདྲ་ཡོད་རེད། དེ་མ་ཟད་གནས་ཆུང་ངེས་དོན་ལ་སངས་རྒྱས་རེད་ཟེར་གི་ཡོད་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་འཇིག་རྟེན་པའི་རྣམ་པ་བཟུང་ཡིན་ཙང་། གྲོགས་བཅོལ་འཕྲིན་ལས་བཅོལ། ཨ་ནི་ཅིག་གི་གསོལ་ཇ་ར་ཕུལ། ཨ་ནི་བྱས་ཡོད་རེད་དེ། སེམས་གཏིང་ནས་སྐྱབས་སུ་འགྲོ་ཡ་དེ་འགྲིག་གི་ཡོད་མ་རེད། ཆོག་གི་ཡོད་མ་རེད། གནས་ཆུང་ཡིན་ན་ཡང་། དཔལ་ལྡན་ལྷ་མོ་འཇིག་རྟེན་ལས་འདས་པ་རེད། འགྲིག་གི་ཡོད་རེད། ད་འདི་ལབ་དུས་ཙམ་པ། ཨ་ནི་ང་རང་ཚོ་ད་ལྟ་རྩོད་རྙོག་ཡོད་བསྡད་པའི་རྩོད་པ་ཅན། ཨ་ནི་ཅིག་དོལ་རྒྱལ་ཟེར་མཁན་དེ་ཚོ་གྲས་དེ་ལ། དོལ་རྒྱལ། ཤུགས་ལྡན། རྒྱལ་པོ་ཤུགས་ལྡན་དེ་ཚོ་གྲས་དེ་འཇིག་རྟེན་པ་རེད་བ། ཕྱོགས་གཅིག་ནས། དེ་ཡིན་ཙང་སྐྱབས་སུ་འགྲོ་ན་འགྲིག་གི་ཡོད་མ་རེད། གཉིས་ནས། ཨ་ནི་རྒྱལ་དབང་ལྔ་པ་ཆེན་པོ་དང་དམ་ཚིག་ཉམས་རེད། རྒྱལ་དབང་ལྔ་པ་ཆེན་པོའི་དགེ་ཕྲུག་རེད། དུས་ཤུགས་ལྡན་དེ་དངོས་ཡོད་གནས་ཚུལ་ལ། ཤུགས་ལྡན་མ་ཆགས་གོང་ལ་མི་ཡིན་དུས་རྒྱལ་བ་ལྔ་པ་ཆེན་པོའི་དགེ་ཕྲུག་རེད། ཨ་ནི་ཤོག་གུ་གདོན་འདྲེ་ཆགས་རེད་བ། བྱས་ཙང་ཀ་རྒྱལ་དབང་ལྔ་པ་ཆེན་པོའི་དགེ་ཕྲུག་རྒྱལ་བ་ལྔ་པ་དང་དམ་ཚིག་འགལ་བསྡད་པ། འོ་དེ་འདྲ་ཅིག་ཡིན། ཨ་ནི་དཔལ་ལྡན་ལྷ་མོ་ལ་འཁོན་ཞུགས་པ། འོ་དེ་ཚོ་ཚང་མ་ག་རེ་ཟེར་ན། ག་རེ་ཟེར་དེ། དོལ་རྒྱལ་ཁོ་རང་ཡོང་ཡག་གི་རྒྱུ་ཁོ་རང་ཨ་ནི་ཅིག་གི་སྨོན་ལམ་ལོག་པ་བྱས་ནས་སྨོན་ལམ་ལོག་པའི་དབང་གིས་བྱུང་བ་ཡིན་པ། ཨ་ནི་ཅིག་ངོ་བོ་དམ་ཨ་ནི་ཅིག་གི་ད་གདོན་གདོན་འདྲེ་ཨ་ནི་ཅིག་དེ་འདྲའི་གི་ད་རིགས་ཡིན་པ། དེའི་སྒང་ལ་ཡ་བྱ་བ་དེ་སེམས་ཅན་ལ་ཡ་གནོད་པ་སྐྱེལ་མཁན་དེ་འདྲའི་ཅིག་གི་སེམས་ཅན་ལ་ཡ་འཚེ་བ་བྱེད་པ་དེ་འདྲའི་གི་རྒྱུ་མཚན་གྱིས་སངས་རྒྱས་ཀྱི་བསྟན་པ་བོད་ཀྱི་བསྟན་སྲིད་ལ་ཡ་ཞེ་དྲག་གི་གནོད་སྐྱོན་ཆེན་པོ་བྱུང་ཙང་ཨ་ནི་དཔལ་ལྡན་ལྷ་མོ་འཁོན་བྱས། ཨོ་ད་འདུག་སེ་བྱས་ནས་བྱུང་བ་རེད། དེ་ཡིན་པ་ཡིན་དུས་ང་རང་ཚོ་དོལ་རྒྱལ་རྒྱུན་ནས་བསྟེན་གྱི་ཡོད་མ་རེད་ད། མཁྱེན་སོང་ང་། དོལ་རྒྱལ་དང་རྒྱལ་པོ་ཤུགས་ལྡན་ཟེར་ཡ་དེ་རྩ་བ་ཉིད་ནས་འབྲེལ་བ་མ་བྱེད། གནའ་སྔ་མོའི་སྤྱི་ཚོགས་ལ་ཡ་དོལ་རྒྱལ་དང་འབྲེལ་བ་བྱས་ན་དཔལ་འབྱོར་ཡག་པོ་རག་གི་རེད་བྱས་ནས། དཔལ་འབྱོར་ཕྱུག་པོ་ཆགས་ཀྱི་རེད་ལབ་ནས་ཚོང་པ་མང་པོ་གིས་དོལ་རྒྱལ་དེ་དམིགས་བསལ་བསྟེན་པའི་ལུགས་སྲོལ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཡང་ཁྱེད་རང་ཚོ་ཚོང་པ་རྐྱང་ཡིན་ཟེར་མ་འོ་ད་ཡིན་ན་ཚོང་ལམ་འགྲོ་ཡིན་ས་རེད་དྲན་བྱས་སྲིད་པ་རེད། ཡིན་ན་ཡང་ད་ད་ལྟ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དུས་འཁོར་དབང་ཆེན་ཞུས་ནས་ཁྱེད་ཚོ་ཚང་མ་གནས་ཚུལ་ཚང་མ་ཤེས་པ་ཡིན་ཙང་གཙང་མ་རེད། ཁ་སང་ང་འདིར་མ་ཡོང་གོང་ལ་ཡང་བཀའ་འདྲི་ཞུས་པ་ཡིན། ད་དེ་འདྲའི་གནས་ཚུལ་ཡོད་མ་རེད་པས། ཡོད་ན་ཡང་ང་བཅར་ན་འགྲིག་གི་མ་རེད་ད། འདི་ཡོད་མ་རེད། གཙང་མ་གཙང་རྐྱང་དམ་བཅའ་མནའ་སྐྱེལ་བྱས་ནས་གཙང་མ་ཞེ་པོ་རེད་གསུངས་ཙང་དེ་ཡིན་ན་འགྲིག་གི་རེད། ང་མ་ནི་པུར་ལ་ཡོང་ཆོག་གི་རེད་ཟེར་ནས་འདུག་སེ་ལབ་པ་རེད། བྱས་ཙང་དེ་འདྲ་ཡིན་དུས་དོལ་རྒྱལ་དང་འབྲེལ་བ་ཡོད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལྷག་པར་དུ་ངའི་ངོས་ནས་དོལ་རྒྱལ་བསྟེན་མཁན་ཡིན་ན་ངའི་ངོས་ནས་ནང་ཆོས་ངོ་སྤྲོད་བྱེད་ཆོག་གི་ཡོད་རེད། སྐུ་མདུན་གྱིས་གསུངས་པ་རེད། ནང་ཆོས་ངོ་སྤྲོད་བྱེད་དུས་ཁོ་སློབ་སྦྱོང་རེད་བ། ཨེ་ཀ་ཌེ་མིག་རེད་བ། འགྲིག་གི་རེད། དབང་། ལུང་། ཁྲིད། སྡོམ་པ་འབོག་ཆོག་དེ་འདྲ་ལ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དོལ་རྒྱལ་བསྟེན་མཁན་ཡིན་ན་དབང་གནང་ཆོག་གི་མ་རེད། དེ་ལ་ལུང་ཁྲིད་དང་དེ་འདྲས་སོ་སོས་འདོན་འགྲིག་འོང་། བྱས་ཙང་དེ་དུས་སྐྱབས་མགོན་རིན་པོ་ཆེ་ད་མེད་ངའི་པའི་རྩ་བའི་བླ་མ་ཡོད་ན་མེད་ན་རེད། ངའི་རྒན་ལགས་རྒན་དམ་པ་བློ་བཟང་རྒྱ་མཚོ་དོལ་རྒྱལ་ཚོགས་པས་བཀྲོངས་པ་རེད་བ། ངའི་དགེ་རྒན་རེད། ངའི་དགེ་རྒན་ཡོད་ན་མེད་ན་རེད། དེ་ཡིན་པ་ཡིན་དུས་དམ་ཉམས་དེ་འདྲས་ཅིག་ལ་དེ་འདྲས་ཅིག་བསྟེན་མཁན་ལ་ཡང་ངས་ལུང་ཁྲིད་བྱས་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། རྣམ་པ་ཚོ་གིས་གཙང་མ་ཡོད་པའི་ནང་བཞིན་མུ་མཐུད་ནས་གཙང་མ་བྱས་ནས་བཞུགས་དགོས་རེད་ད། བླང་དོར་གོ་ལོག་ཏུ་མ་སོང་བ་བྱས་ནས་འདུག་སེ་བྱས་གནང་དགོས་རེད། འོ་ད་འདི་གསལ་པོ་བྱས་ནས་ཞུ་ཡ་རེད། འོ་ད་འདི་བྱས་ཙང་ད་འདི་ཚད་ཀྱི་མ་རེད། ད་འདི་ལ་སོགས་པ་འདི་ཚོ་ནང་པའི་གི་ནང་ལ་འདི་འདྲའི་བསྟེན་མཁན་ཡོད་ན་ཡང་འདི་ཚོ་ཡིན་ན་ཡང་འཇིག་རྟེན་པའི་ལྷ་འདྲེ་ཡིན་ཙང་། སྙིང་ཁོང་རུས་པའི་ཐོག་ནས་སྐྱབས་འགྲོ་བྱེད་ཡ་དེ་སྤང་དགོས་རེད། འོ་ད་དེ་གཅིག་བྱས། ད་དེ་ནང་བཞིན་གྱི་ཧིན་དུ་དང་དེ་འདྲའི་གི་དཔེ་ད་ཅིག་ག་ནེ་ཤ་ཟེར་ཡ་འདྲ་བོ་དེ་འདྲའི་དང་ཨེ་འདྲ་ཧིན་དུ་གི་ཟེར་གོ་དང་ནང་པའི་ག་ནེ་ཤ་ཡོད་རེད། ཡང་དེ་གནས་ཚུལ་ལོགས་ཀ་རེད། ད་ཧིན་དུ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དབང་ཕྱུག་ཟེར་ཡ་འདྲ་བོ། ཚངས་པ་ཟེར་ཡ་འདྲ་བོ། བརྒྱ་བྱིན་ཟེར་ཡ་འདྲ་བོ། ཡོངས་གྲགས་ལ་ཡ་ད་ད་ལྟ་ཀྲིཤ་ན་ཟེར་ཡ་འདྲ་བོ། ཨ་ནི་ཅིག་ཤི་བ་ཇི་ཟེར་ཡ་འདྲ་བོ། འོ་དེ་ཚོ་གྲས་དེ་ལ་ང་ཚོའི་གི་སེམས་གཏིང་ནས་དད་པ་བྱས་དེ་ཚོ་བྱེད་ཀྱི་ཡོད་མ་རེད། ཁ་སང་ངས་ཕ་གི་ལ་ཡི་ལ་ཡིན། བ་ཡུ་དེ་བ་ལ་ཡི་མཐོང་། ཏཱ་ར་ཡི་དེ་བ་མཐོང་སོང་། ནང་པ་ཡིན་ལབ། ཡང་བེད་ཀོ་ར་ཤི་བ་ཇི་དང་ག་ནེ་ཤ་དང་དེ་འདྲའི་མཉམ་དུ་དཔེ་ཅིག་ཆོས་དད་པ་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཉམ་དུ་དེ་ཚོ་ཡང་བསྒྲིགས་བྱས་མཆོད་པ་ཕུལ་བའི་དེ་འདྲ་མང་པོ་འདུག་བྱས་ཙང་ད་ངས་ཁ་ན་ནིང་། སྒང་ས་གནས་ཁྱོན་བསྡོམས་14་འགྲོ་བ་རེད། དེ་ནས་ས་གནས་གསུམ་མ་གཏོགས་12་རེ་གཅིག་སྒང་རྐྱང་རྐྱང་རེད། ཏ་རའི་ངོ་ཏ་རའི་དེ་རྒྱ་གར་དང་ནེ་པ་ལི་མཚམས་རེད་འདུག་བ། ཨོ་དེ་ལ་ཡ་ཧིན་དུའི་གི་ཆོས་ཀྱི་ཤུགས་རྐྱེན་མང་པོ་ཐེབས་ནས་དེ་འདྲ་དཔེ་མང་པོ་འདུག་ཁང་པའི་ནང་ལ་ཀླུ་གི་དེ་འདྲ་རི་མོ་བྲིས་བཞག་རྒྱུ་དེ་ཚོ། ང་ཉི་མ་གཅིག་ཕོ་གསར་ཅིག་འདུག་དམག་མི་པས་ཁོ་རང་ནང་ཆོས་གོ་སྒྲིག་བྱེད་མཁན་ཁོ་རེད། ཁོའི་ནང་ལ་ཡ་གྲ་སྒྲིག་བྱས་འདུག་ད་ང་ནང་ལ་འགྲོ་དུས་ཙམ་པ་ད་སྣེ་ལེན་ཡག་པོ་ཞེ་པོ་བྱས་སོང་། བང་བསྒྲིགས་ནས་མེ་ཏོག་དེ་ཚོ་ཅིག་གཏོར་ནས་ཞེ་པོ་བྱས་སོང་། ནང་ལ་ཡ་ཅིག་འགྲོ་དུས་ཙམ་པ་མགོ་སྐོར་རང་འདི་གང་དེ་མི་ཀླུ་གི་དེ་འདྲས་པགས་བཞག་བཞག་མི་རི་མོ་འདྲ། ད་ག་འདྲ་རེད་ཡིན་ན་བསམ་བྱུང་། ད་དེ་ནང་ལོགས་ལ་འཛུལ་དགོང་དག་ཉལ་རེད། ཨ་ནི་སང་ཉིན་ཞོགས་ཀས་དེ་ཁོ་ཚོ་ཚང་མ་ན་ནི་ད་འདི་ཉིན་མོ་དེ་ནང་ཆོས་ངོ་སྤྲོད་བྱས་ཙང་ཨ་ནི་སང་ཉིན་དེ་ཁོ་ཚོ་དགའ་པོ་བྱུང་ནས་ཚང་མ་ཡོང་ནས་ཁ་སང་ནང་ཆོས་ངོ་སྤྲོད་དེ་ཕན་ཡོན་ཞེ་པོ་ཕན་ཐོགས་ཞེ་པོ་བྱུང་སོང་། ཨ་ནི་ང་ཚོ་གི་མ་འོངས་པ་ནང་ཆོས་ངོ་སྤྲོད་བྱེད་འདོད་པ་ཡོད། ལུང་དང་ཁྲིད་དང་དེ་འདྲས་ཞུ་ཡ་འདོད་པ་ཡོད། དེ་བྱས་ཁོ་ཚོ་དཔེ་རྣམ་འགྱུར་དང་སྐད་ཆ་དཔེ་ཡག་པོ་བཤད་པ་རེད་བ། ཨ་ནི་ངས་ཀྱི་ང་ཡང་སྐད་ཆ་དྲང་པོ་བྱེད་དགོས་ཡ་དེ་གནས་ཚུལ་ག་རེ་ཡིན་ནས། ད་ང་ཡང་ཁྱེད་རང་ཚོ་ལ་བརྩེ་བ་ཡོང་གི་འདུག་ད་ཁྱེད་རང་ཚོ་དོན་གཉེར་དངོས་གནས་བྱས་ན་འགྲིག་གི་རེད། ད་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་སྐད་ཆ་ངས་དྲང་པོ་བཤད་ན་ཁ་སང་ང་འདི་ཁང་པ་ནང་ལ་ཡོང་དུས་སྣེ་ལེན་དཔེ་ཡག་པོ་བྱས་སོང་ཙང་། ཡིན་ནའི་འདི་ནང་ལ་ཡ་འཛུལ་བ་དང་ཡ་གི་གང་དེ་ཀླུ་དང་འདི་འདྲས་མང་པོ་ཞིག་འདུག་དེ་ག་འདྲས་རེད་ཟེར། ཨ་ནི་རྒན་གྱིས་གསུང་རོགས་བྱས། དངོས་ཡོད་གནས་ཚུལ་ག་འདྲས་རེད། ཨ་ནི་ངས་འགྲེལ་བཤད་རྒྱག་ཡིན། ནང་པ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་འཇིག་རྟེན་པའི་ལྷ་དང་ཀླུ་དང་འདི་འདྲས་ལ་སྐྱབས་འགྲོ་བྱེད་ཡ་ཡོད་མ་རེད་ད། མཉམ་དུ་ཚང་མ་འགྲིག་ན་འགྲིག་གི་མ་རེད། ཨོ་དེ་འདྲ་མ་འགྲིག་མ་རེད། ཁོ་ཚོ་མི་ལྐོག་སུ་མེད། ངའི་མདུན་ཁོ་རང་ལ་ཤི་བོ་ཅིག་དང་དེ་འདྲའི་པར་ཡིན་ན་ཡིན་འདྲ་དེ་འདྲས་མང་པོ་ལྐོག་སུ། ཁོ་ཚོ་གིས་ཤ་རན་ག་མན་ཟེར་སྐྱབས་འགྲོ་སྡོམ་པ་ལེན། པན་ཅ་ཤི་ལ་གི་སྡོམ་པ་ལེན། ནང་པ་གཙང་མ་ཆགས་སོང་། ཨ་ནི་སྐྲ་བཅད་དེ་འདྲས་བྱས། ཕལ་ཆེར་ཏཱ་རའི་སྔོན་ཆུ་སྡེ་བ་ལ་མི་2000་ཡས་མས་ཅིག་ལ། ཨ་ནི་ཁྱོན་བསྡོམས་པས་ད་ཚང་མ་འདི་བྱས་ནས་སྐྲ་བཅད་དང་ཤ་རན་ག་མན་དང་སྐྱབས་འགྲོ་སྡོམ་པ་སྤྲད་ཡ་བྱས་ནས་ནང་པ་གཙང་མ་བཟོས་ཡིན། འོ་འདུག་སེ་བྱས་ནས། བྱས་ཙང་འདི་ཡིན་དུས། ད་ལྟ་ངས་ལབ་ཡ་དེ་ང་རང་ཚོ་ནང་ལ་ཡ་ཨ་ནི་དོལ་རྒྱལ་བསྟེན་ཡ་དེ་འདྲའི་ད་ཡོང་གི་མ་རེད། ཨ་ནི་ཡང་ཅིག་གིས་ང་ཚོ་ནང་ལ་བོད་པ་མཉམ་དུ་ལས་ཀ་བྱེད་མཁན་ནང་པ་ཡིན་མཁན་ནེ་པ་ལི་དེ་འདྲའི་ང་ཚོ་ཁ་ཤས་འདུག་ཨ། ཁོང་ཚོ་ལ་བསླབ་དགོས་རེད་ད། ང་ཚོ་ནང་པ་ཡིན་ཙང་འདི་ཆོག་གི་མ་རེད། འདི་ཆོག་གི་རེད། ད་རིང་སློབ་སྦྱོང་བྱས་ནས་ཤེས་ཀྱི་རེད་བ། བྱས་ཁོང་ཚོ་ལ་བསླབ་དགོས་རེད། བྱས་ཙང་ཁོང་ཚོ་ནང་ལ་ཁ་ཤས་དེ་འདྲ་ཡོད་རེད། མ་ཤེས་ནི་རེད། ཤེས་ནི་ད་མ་རེད་བ། མ་ཤེས་ནི། ན་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ། ཤི་བ་ཅིག་དང་དེ་འདྲའི་ལ་ཡང་སྐྱབས་སུ་འགྲོ། དེ་འདྲ་བྱེད་ཀྱི་ཡོད་ཙང་འདི་ཆོག་གི་མ་རེད། དེ་འདྲ་རེད་ཟེར་ནས་ཁོང་ཚོ་གསུང་དགོས་རེད། དེ་འདུག་བ་དེ། སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་བྱ་སུ་དེ་སྤང་དགོས་ཡ། མེད་པ་བཟོ་དགོས་ཡ། དེ་ནི་དགག་བྱ་ནི་མུ་སྟེགས་པའི་སྟོན་པ་སོགས། ད་ཤི་བ་དང་རཱམ་ཤམ་ད་དེ་མང་པོ་འབྱོར་བ། འོ་ད་དེ་ཚོ་བྲིས་ཏེ་ཨ་ནི་མ་དེ་བྱེད་དགོས་རེད་ལ། འོ་མུ་སྟེགས་པའི་སྟོན་པ་སོགས་ལ་སྐྱབས་གནས་སུ་བསྟེན་པ་བཀག་གསལ་པོ་འདུག་བ། དཔེ་ཆ་ནང་ལ་སྐྱབས་གནས་སུ་བསྟེན་པ་བཀག་སྟེ་བཀག་དགོས་རེད། ད་འདི་བར་དུ་སྟེགས་ནས་མ་བཀག་ཡ་དགག་པའི་བསླབ་བྱ། འོ་ན་སངས་རྒྱས་ལ་སྐྱབས་སུ་འགྲོ་ནས་སྒྲུབ་ཡ་ག་རེ་རེད་ལབ་ན། སྒྲུབ་པའི་བསླབ་བྱ། སངས་རྒྱས་དངོས་ལྟ་ཅི་ཟེར་དུས་སངས་རྒྱས་དངོས་གནས་ལ་ད་སྐྱབས་སུ་འགྲོ་དགོས་པ་ཡིན་དང་ཡིན། ལྟ་ཅི་ཟེར་དུས་ཡིན་དང་ཡིན། བྲིས་འབུར་ཚུན་ཟེར་དུས་རི་མོ་བྲིས་བཞག་པའི་སྐུ་སངས་རྒྱས་ཀྱི་སྐུ་ཐང་། འབུར་ཟེར་དུས་ཨ་ནི་ལྕགས་དང་གསེར་དང་དངུལ་གྱིས་བཟོས་བཞག་པའི་སངས་རྒྱས་ཀྱི་སྐུ་འབུར་པོ། འོ་དེ་འདྲས་ཀྱི་བྲིས་པ་དང་འབུར་བ་དེ་འདྲས་ཚང་མ་སངས་རྒྱས་ཀྱི་སྐུ་ཅིག་ཡིན་ན་སངས་རྒྱས་དངོས་རེད་བསམ་ནས་ཨ་ནི་དད་པ་སྦྱང་དགོས་རེད། གུས་ཞབས་བྱེད་དགོས་རེད་ལབ་ད། སངས་རྒྱས་དངོས་ལྟ་ཅི་བྲིས་འབུར་ཚུན་ཆད་ལ་དེ་དངོས་སུ་བལྟས་ཏེ་སྐྱབས་སུ་འགྲོ་བའོ། གསལ་པོ་རེད་སོང་ཨ། འོ་ད་འདི་རེད། འདུག་སེ་བྱས་ནས་གཙང་མ་བྱེད་རྒྱུ་བྱས། ད་དེའི་གཞུག་གུ་དེ་གཉིས་པ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡི་ཟེར། ད་ཡང་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཙང་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་གཉིས། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་དགག་པའི་བསླབ་བྱ། སྟེགས་ནུ་པར་ནས་ཤིག་ཤ་ཟན་སྐྱེའོ་ཟེར་ན། དགག་བྱ་ནི། སྡིག་པ་མི་དགེ་བ་བཅུ་སོགས་ལས་ངན་པ་ཀུན་བཀག་འདུག་བ་དེ། སྡིག་པ་མི་དགེ་བ་བཅུ་སོགས། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ང་རྒྱལ། འོ་དེ་གི་དེ་མ་ཨ་ནི་སྤང་དགོས་རེད། འདི་སྐོར་གཞུག་གུ་འགྲེལ་བཤད་རྒྱག་གི་ཡིན། དེ་གི་དེ་མ་སྤང་། དེ་ནི་ཕར་བཀག་སྟེ། བཀག་ནས། ད་ག་རེ་ཟ། སྟེགས་ནུ་པར་ནས་ཙེང་ཡོད་པོ་ཡོང་། ཨ་བོ་ག་རེ་ཟ། དེ་ནས་སྒྲུབ་པའི་བསླབ་བྱ་ཟེར་དུས་ད་ཉམས་ལེན་བྱེད་ཡ། ལི་ནུ་པར་ནས་གར་ནུ་པར་ནས་ཟེར་སྐྱེ་འོ་ཟེར་ན། བསྒྲུབ་བྱ་ནི་དགེ་བ་བཅུ་སོགས། དགེ་བ་བཅུ་སོགས་ཟེར་དུས་སྡིག་པ་མི་དགེ་བ་བཅུ་སྤངས་པའི་དགེ་བ་བཅུ། ཨ་ཀུ་ཤལ་ཀརྨ་ཟེར་དེ་མི་དགེ་བ་བཅུ། ཨ་ཀུ་ཤལ་ཀརྨ་ད་སོ་ཏྲ་མི་དགེ་བ་བཅུ། ཀུ་ཤལ་ཀརྨ་ད་སོ་ཏྲ་ཟེར་དུས་ཙམ་པ་དགེ་བ་བཅུ། འོ་དེ། དེ་འདྲའི་གི་དགེ་བ་བཅུ་སོགས། དགེ་བ་ཕྲན་ཚེགས། དགེ་བ་ཕྲན་ཚེགས་ཟེར་དུས་དགེ་བ་ཆུང་ཆུང་ཡན་ཆད་ནས་བྱེད་དགོས་རེད་ལབ་པ་རེད། དགེ་བ་ཕྲན་ཚེགས་ཡན་ཆད་སྒྲུབ་པ་དང་། དེ་མ་ཟད་པའི་ལུང་རྟོགས་ཀྱི་ཆོས་ལ་མ་གུས་པ་མེད་པར་དད་པ་བྱེད་པའོ། ལུང་གི་ཆོས་དཔེར་ན་ང་ཚོ་དཔེ་ཆ་འདྲ་པོ་དེ་ཚོ། བཀའ་འགྱུར་བསྟན་འགྱུར་འབུམ། ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཚོ་དཔེ་ཆ་དེ་ཚོ་ལ་ཆོས་དཀོན་མཆོག་དངོས་ཡིན་བསམ་ནས་དད་པ་བྱེད་དགོས་རེད། དཔེ་ཆ་རེད་ཟེར་ནས་ད་ལྟ་ཁྱེད་ཚོ་འགྲིག་གི་འདུག་སྟེ། དེ་དཔེ་ཆ་འདི་གང་བཞག་ད་ས་རྗེན་པ་ལ་བཞག་རྒྱུ་ཡོད་མ་རེད། དཔེ་ཆ་རེད་ཟེར་ནས་དེ་བཞག་སོ་སོ་མིག་ཤེལ་དེ་འདྲ་དཔེ་ཆ་སྒང་ཨེ་འདྲ་བཞག་དེ་འདྲ་འགྲིག་གི་ཡོད་མ་རེད། དཔེ་ཆ་སྒང་ལ་མིག་ཤེལ་དང་དེ་ཚོ་ཕར་བཞག་སངས་རྒྱས་ཀྱི་སྐུ་ཡང་བཞག་ཆོག་གི་ཡོད་མ་རེད། སངས་རྒྱས་ཀྱི་སྐུ་ཟེར་གྱི་སངས་རྒྱས་རྩ་ཆེན་པོ་ཡོང་ཡ་འདི་ཆོས་ལ་བརྟེན་ནས་ཆགས་རེད་བ། ཆོས་མེད་ན་སངས་རྒྱས་རྩ་ཆེན་པོ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་དཔེ་ཆ་ཡིན་ནའི་སངས་རྒྱས་སྐུ་དཔེ་ཆ་སྒང་ལ་བཞག་ཆོག་གི་མ་རེད་ལ། སངས་རྒྱས་ཀྱི་སྐུ་སྒང་ལ་དཔེ་ཆ་བཞག་ཆོག་གི་རེད་ལབ་པ་རེད། མཁྱེན་སོང་ཨ། འོ་དེ་ཡིན་དུས་དཔེ་ཆ་དེ་ཚོ་གང་བྱུང་མང་བྱུང་བཞག་རྒྱུ་བ། དཔེ་ཆ་དེ་འདྲ་ཀློག་པའི་སྐབས་ལ་ཡང་དཔེ་ཆ་ཀློག་གི་ཡོད་པ་གང་ཞིག་ལ་རི་མོ་འདྲ་མི་འདྲ་བྲིས་ཡ་དེ་འདྲ་འགྲིག་གི་ཡོད་མ་རེད། པེན་སིལ་གྱི་མཆན་རང་བཏགས། ཚོན་ཁྲ་གལ་ཆེན་ཡིན་ན་ཏོག་ཙམ་དེ་བྱས་མ་གཏོགས་བྱས། དེ་ནས་དཔེ་ཆ་དེ་ཚོ་བྲིས་དེ་ལ་ཡ་གཅིག་གིས་དཔེ་ཆ་ལྟ་གི་ལྟ་གི་ཨེ་འདྲ་བྱས་ནས་ཅིག་ཞུ་བའི་སྦྱོར་བ་དེ་འདྲ་བྱེད་ཀྱི་ཡོད་མ་རེད་ལ་རེད། རེད་སོང་བ། ཆུ་གཙང་མ་ཅིག་བྱས་ནས་ཨེ་འདྲ་བྱས། ཡང་ན་ལག་པ་ཕྱིས་ནས་འདི་འདྲ་བྱས་འདུག་སེ་བྱེད་དགོས་རེད་ལབ་པ་རེད། འདུག་ཡིན་དུས། ལུང་གི་ཆོས་དེ་དེ་བྱས། རྟོགས་པའི་ཆོས་དེ་སྒོམ་ཉམས་ལེན་བྱེད་ཡ་རེད་བ། ཨོ་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། དེ་བར་དུ་འགྲིག་ཤག་ཡ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་མདོར་བསྡུས་ཚར་རེད། རྒྱས་པ་དེ་ལས་འབྲས་སྒང་ནས་འགྲེལ་བཤད་རྒྱག་པ་ད་ངས་ཞུ་གི་རྒྱག་རྒྱུ་བྱས། ད་དེ་ནས་དགེ་འདུན་རེད་ད། ཨོ། ནེ་པ་ལི་མ། धर्मरत्नलाई शरण गमन गरेको पछि अनि छोड्नुपर्ने, त्याग्नुपर्ने चाहिँ के हो? 10वटा अकुशल कर्म, 10वटा चाहिँ त्याग्नुपर्छ। त्यसको विषयमा पछि भन्छु। अनि लिनुपर्ने चाहिँ के हो? लिनुपर्ने, लिने शिक्षा चाहिँ के हो? कुशल कर्म 10वटा हुन्छ। पापको काम छोडेर कुशल कर्म काम गर्नुपर्छ, त्यो चाहिँ गर्ने। त्यसको माथि त्यो पेजाहरू सबैलाई ढोग्नुपर्ने, त्यसलाई आदर सम्मान गर्नुपर्छ। འོ་ད་དེ་རེད། ད་དེ་ནས་གསུམ་པ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བས། དགེ་འདུན་དཀོན་མཆོག་སངྒ་རཏྣ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་བྱ་ཟེར་དུས་དགག་པའི་བསླབ་བྱ་དེ། ཨ་ནི་त्याग्नुपर्नेको शिक्षा चाहिँ དགག་བྱ། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་དང་ལྟ་བ་ལོག་པ་རྣམས་ཡིད་ཁྱེད་ཤེས་ཀྱི་གྲོགས་སུ་བསྟེན་པ་བཀག་དེ་རེད་ད། མི་དགེ་བའི་བཤེས་གཉེན། पापको अनि टिचरहरू, अनि टिचरहरूसँग, སྡིག་པའི་གྲོགས་པོ། पापको साथी, आफ्नो आफ्नो फ्रेन्ड हुन्छ नि, फ्रेन्ड, साथी, आफ्नो साथी, नराम्रो पापको साथीहरूसँग जाने, སྡིག་པའི་གྲོགས་པོ། ལྟ་བ་ལོག་པ། ལྟ་བ་ལོག་པ་भने चाहिँ बुद्ध छैन, धर्म छैन, अनि सङ्घहरू छैन, अनि कर्म र फल भन्ने छैन, पहिलाको जन्म र पछिको जन्म भन्ने छैन, त्यस्तो सोच भएको मान्छे, ལོག་ལྟ་ཅན། त्यस्तो तिनीहरूलाई पापको गुरु भनौँ, पापको टिचर, पापको साथी, अनि त्यो के अरे, कर्मफल अनि त्यो धर्महरू छैन, फाइदा छैन भन्ने त्यस्तो सोच भएको मान्छे, त्योहरूसँग चाहिँ जानु हुँदैन। त्योहरूसँग जाने चाहिँ त्याग्नुपर्छ भनेको छ। འོ་ད་དེ་ཟེར་དུས་དེ་ཚོ་སྤང་དགོས་རེད་ད། དེ་ནས་བསྒྲུབ་བྱ་ཟེར་དུས་ཙམ་པ། ཨ་ནི་गर्नुपर्ने, लिनुपर्ने शिक्षा के हो ཟེར་ན་བསྒྲུབ་བྱ། དགེ་འདུན་གང་ཟག་ཡན་ཆད་ལ་བ་ནི། དགེ་འདུན་དང་དགེ་འདུན་གང་ཟག་ལ་ཁྱད་པར་ཡོད་རེད། ཁ་སང་ལབ་ཡིན་པ། དགེ་འདུན་ལབ་ཡ་དེ་ཨ་ནི་དགེ་སློང་བཞི་ཡན་ཆད་ལ་དགེ་འདུན་ཟེར་གི་རེད། དགེ་འདུན་དཀོན་མཆོག་དེ་ཁ་སང་ལབ་ཚར་བ། དགེ་འདུན་དཀོན་མཆོག་གི་ཡོན་ཏན་བརྒྱད་པོ་གང་རུང་ཐོབ་པའི་གང་ཟག་གོ་རེད། དགེ་འདུན་ལབ་ན་དགེ་སློང་བཞི་ཡན་ཆད་ལ་དགེ་འདུན། དགེ་སློང་རེ་རེ་ལ་དགེ་འདུན་ལབ་ཀྱི་མ་རེད། དགེ་འདུན་གང་ཟག་ལབ་དགོས། དགེ་འདུན་གང་ཟག་བྱས་ཙང་དགེ་འདུན་གང་ཟག་ཟེར་དུས་དགེ་སློང་རེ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 ། འོ། བྱས་ཙང་དེ་འདྲ་ཡིན་པ་ཙང་། དགེ་འདུན་གང་ཟག་ཡན་ཆད་ལབ་དུས་དགེ་སློང་བཞི་ད་ཡིན་ད་ཡིན། དགེ་སློང་རེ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 ་ནས། གྲྭ་པ་རེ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 ་ནས། ཨ་ནེ་ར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 ེ་ནས་ཡིན་ན་ཡང་དགེ་འདུན་དཀོན་མཆོག་ནང་བཞིན་རེད་ཟེར་ནས་བསམ་བློ་བཏང་ནས་དད་པ་དང་གུས་པ་བྱེད་དགོས་རེད། དེ་སྒྲུབ་པའི་བསླབ་བྱ་རེད། གཅིག་སྒྲུབ་པའི་བསླབ་བྱ་རེད། ངས་ཁྱེད་རང་ཚོ་འདི་གཅིག་གསལ་པོ་ཞུ་གི་ཡིན་ད་རེད་བ། དེ་སྐད་ཆ་དྲང་པོ་བཤད་དགོས་རེད་བ། བཅོམ་ལྡན་འདས་ཀྱིས་མདོ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། དགེ་འདུན་དམན་ལ་བརྙས་པར་མི་བྱའོ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་ལབ་པ་རེད། དེའི་དོན་དག་དེ་ག་རེ་ཟེར་དགོས་རེད་ལབ་ན། དགེ་འདུན་དཀོན་མཆོག་ལ་ད་མ་གུས་པ་དང་དེ་འདྲ་བྱས་ན་སྡིག་པ་ཡོད་པ་མ་ཟད། ཨ་ནི་དགེ་སློང་རབ་ཏུ་བྱུང་བ་གང་ཟག་རེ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 ་ལ་ཡང་ཨ་ནི་གཅིག་གིས་མ་གུས་པ་དང་མཐོང་ཆུང་ཁྱད་གསོད་དང་གནོད་པ་སྐྱེལ་བ་དེ་འདྲ་བྱས་ན་ཉེས་པ་ཆེན་པོ་བསགས་ཀྱི་རེད་ལབ་པ་རེད། ལྷག་པར་སོ་སོ་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་བས་ཉེས་པ་ཆེན་པོ་བསགས་ཀྱི་རེད་ལབ། ག་རེ་བྱས་ནས་ག་འདྲས་ཉེས་པ་བསགས་ཀྱི་རེད་ལབ་ན། དགེ་འདུན་དམན་ལ་བརྙས་པར་མི་བྱའོ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་ལབ་པ་ཡིན་ན། གལ་ཏེ་སོ་སོའི་ངོས་ནས་སྒོམ་ཉམས་ལེན་བྱས་ནས་ཨ་ནི་ལོ་གཅིག་གཉིས་གཞུག་གུ་ཐར་པ་ཐོབ་ཐུབ་ཡ་ཅིག་ཡོད་ན། དགེ་སློང་འདི་འདྲས་དགེ་འདུན་དམན་དགེ་འདུན་གྱི་རིགས་དགེ་འདུན་གང་ཟག་འདི་འདྲས་ལ་ཨ་ནི་བརྙས་བཅོས་བྱས། མཐོང་ཆུང་ཁྱད་གསོད་བྱས་ནས་སྡིག་པ་བསགས་ཀྱི་རེད་བ། དེ་སྡིག་པ་བསགས་པའི་རྐྱེན་གྱིས་ལོ་གཅིག་གཉིས་གཅིག་གི་ནང་ལ་ཐར་པ་ཐོབ་ཡ་ཡིན་ན་ཡང་བསྐལ་པ་གཅིག་འགོར་གྱི་རེད་ལབ་ཡང་བསྐྱར། སྡིག་པ་འདི་གིས་ཐག་རིང་རུ་འགྲོ་བར་གདའ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར། ཨོ་དེ་འདྲ་གསུངས། དེ་ཡིན་དུས་ཉེས་པ་ཆེན་པོ་ཡིན་པ་རེད། ང་རང་ཚོ་ངས་ད་ལྟ་དེ་གསལ་པོ་ཞུ་དགོས་ཅིག་ག་རེ་འདུག་ལབ་ན། ང་རང་ཚོ་བོད་པ་དང་གྲྭ་པ་ཚོ་རབ་ཏུ་བྱུང་བ་ཚོ་ཧ་ཅང་གི་འབྲེལ་ཆེན་པོ་འདུག་བ། འབྲེལ་བ་ཡོད་པ་དེ་ཡག་པོ་རེད། ཡིན་ནའི་འབྲེལ་བ་ཡོད་པ་དེ་ཡག་པོ་རེད་དེ། འབྲེལ་བ་དེ་ཆེ་དྲགས་པའི་རྐྱེན་གྱིས་གྲྭ་པ་ཨ་ནེ་ཚོ་ལ་མཐོང་ཆུང་ཤོར་ཡས་ཀྱི་ཉེན་ཁ་འདུག་བ། དེ་བྱེད་རྒྱུ་ཡོད་མ་རེད། བྱས་ཙང་ང་ཚོའི་མིག་དཔེ་དེ་ག་པར་ལྟ་དགོས་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་སྔོན་མ་མང་པོ་གསུངས་ཚར་རེད། ཐའི་ལེན་དེ་ཚོ་ལ་མིག་དཔེ་ལྟ་དགོས་རེད། ཐའི་ལེན་སྡེ་བ་ལ་ཡ་གྲྭ་པ་ཨ་ནེ་ཟེར་དུས་ཙམ་པ་མཐོང་ག་འདྲ་འདུག་རྒྱལ་པོ་འདྲ་པོ་ཅིག་ཡིན་ན་ཡང་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་ལ་རྒྱལ་པོ་འདྲ་པོ་ཅིག་ཡིན་ན་ཡང་དགེ་འདུན་པ་ཕེབས་སོང་ན་རྒྱལ་པོ་ཡར་བཞེངས་ཀྱི་འདུག་བ། བཱས་དང་དེ་ཚོའི་ནང་ལ་ཡ་ཨ་ནི་སོ་སོ་འདུག་བསྡད་ཡོད་པ་བྱས། ལམ་སང་སྡེ་བ་གྲྭ་པ་ཨ་ནེ་དེ་འདྲས་ཕེབས་སོང་ན་སོ་སོ་ལམ་སང་ཡར་ལངས་ནས་བཞུགས་ས་ཕུལ་གྱི་འདུག་བ། ཨ་ནི་སྡེ་བ་ཕར་ཚུར་གྲྭ་པ་ཨ་ནེ་ཕེབས་པ་མཐོང་སོང་ན་གུས་ཞབས་བྱེད་ཀྱི་འདུག་བ། གུས་ཞབས་བྱེད་སྟངས་ཡིན་ན་དཔེ་ཞབས་ཁོ་རང་ལ་ཕྱག་འཚལ་གྱི་འདུག་བ། ཕེས་བུག་ནང་གཅིག་མཐོང་སོང་ད། དཔེ་དེ་སྤུ་གུ་ཆུང་ཆུང་ཅིག་ཁྱི་གིས་སོ་བརྒྱབ་ནས་ཁ་ས་ཁྱི་གིས་སོ་བརྒྱབ་ནས་ས་དམར་འབྱར་བྱས་སྤུ་གུ་ཨ་མ་དེ་གིས་གཡུག་ཡིན་ས་རེད་བ། ཨ་ནི་ཁྱི་གཅིག་གིས་མི་སྤུ་གུ་དེ་ཁ་ནས་ཟིན་ནས་ཨ་ནི་བདག་པོ་བརྒྱབ་ནས་གཞུག་གུ་དགོན་པ་ནང་སླེབས་ནས་ཁོ་གྲྭ་པ་བྱེད་འདུག་བ། སྤུ་གུ་ཆུང་ཆུང་དེ། སྙིང་རྗེ་པོ་ཞེ་པོ་འདུག་བ། བྱས་ཙང་ད་ཁོ་ཕར་ཚུར་ཁྲིད་འགྲོ་གི་འདུག་བ། དགེ་སློང་ཚོ་གིས་བསོད་སྙོམས་ལ། བྱས་ཙང་ཀ་སྤུ་གུ་ཆུང་ཆུང་ཅིག་རེད། ལུས་ལ་གྲྭ་ཆས་གོན་ཡོད་རེད། གང་ཡང་ཤེས་ཀྱི་ཡོད་མ་རེད་དེ། མི་འཇིག་རྟེན་ཕོ་མོ་ཚོ་གིས་མི་ཕྱག་ཕུལ། ཨ་ནི་བསོད་སྙོམས་དུ་ཕུལ། ཨ་ནི་སྤུ་གུ་དེ་གིས་མི་སྨོན་ལམ་ཅིག་བརྒྱབ། དེ་འདྲ་ཅིག་འདུག་བ། དཔེ་སྙིང་རྗེ་པོ་འདུག་བ། ཨོ་དེ་འདྲས་ཀྱི་གྲྭ་པ་ཨ་ནེ་ལ་ཡང་ཆེ་མཐོང་བཞག་དགོས་རེད་ལབ། གྲྭ་པ་ཨ་ནེ་ལ་ཆེ་མཐོང་བཞག་དགོས་པའི་རྒྱུ་མཚན་ག་པར་ཐུག་གི་ཡོད་རེད་ལབ་ན། རྒྱུ་མཚན་དགོས་རེད་བ་ད། རྒྱུ་མཚན་ག་རེ་ཐུག་གི་ཡོད་རེད་ལབ་ན། སངས་རྒྱས་ཀྱི་བསྟན་པ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱེད་མཁན་འདི་གཙོ་བོ་དགེ་འདུན་གྱི་སྡེ་འདི་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་པ་རྩ་ཆེ་བའི་རྒྱུ་མཚན་གྱིས་བསྟན་པ་འཛིན་མཁན་གྱི་དགེ་འདུན་འདི་རྩ་ཆེན་པོ་ཆགས་ཡོད་རེད། བྱས་ཙང་དེ་ལ་གུས་ཞབས་བྱེད་དགོས་རེད། གནད་འགག་ཐུག་ས་གཅིག་དེ་དེ་རེད་བ་ད། ད་འདི་སྒང་ལ་ཁ་སང་དགེ་འདུན་འདི་ནར་སི་དང་འདྲ་བ་རེད་ལབ་ཡོང་དུས། བྱས་ཙང་ཀ་ནད་པ་གཅིག་གིས་ནར་སི་ཟེར་དུས་གལ་ཆེན་པོ་བརྩི་དགོས་རེད་བ། དེ་ཡིན་དུས་ང་ཚོ་ཡིན་ནའི་མིག་དཔེ་ལྟ་ས་ཡིན་པ་ཡིན་ཙང་ཆོས་སྒྲུབ་པའི་ཟླ་གྲོགས་ཡིན་པའི་ཆ་ནས་འདི་བྱེད་དགོས་རེད་ལབ་པ་རེད། གཙོ་བོ་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་དགེ་འདུན་ཚོས་གནང་ཡིན་ཙང་རྒྱུ་མཚན་འདི་ལ་བཀོད་ནས་ཨ་ནི་དགེ་འདུན་ལ་ཡ་དད་གུས་སྦྱང་ཡ་གུས་ཞབས་བྱེད་ཡ་ཧ་ཅང་གལ་ཆེན་པོ་རེད་ལབ་པ་རེད། འདི་ང་ཚོ་གོམས་གཤིས་འཇགས་དགོས་འདུག་གཅིག་གིས་གཟབ་གཟབ་མ་བྱས་ན། ཁ་སང་ཅིག་ཕེས་བུག་ནང་ལ་ནེ་པ་ལི་གི་སྐུ་ཞབས་གཅིག་གིས་གཅིག་གསུངས་བཞག་བདེན་པ་རེད། ཁོས་འདི་ནང་ལ་དཔེ་ཡག་པོ་ལབ་འདུག་ད་བསམ་འཆར། हाम्रो नेपालमा लामाहरू हो भनेदेखि mi mang གིས་त्यसलाई respect गर्नेहरू त्यस्तो सोच छैन रहेछ। कस्तो सोच छ भनेदेखि གཡོག་པོ་ནང་བཞིན། ཁོ་ཚོ་ང་ཚོ་གི་ཞབས་བརྟན་བྱེད་མཁན་རེད། ང་ཚོས་ཁོ་ལ་པེ་ཤག་སྤྲད་ཡོད། ཁོ་ཚོ་བྱེད་དགོས་རེད་ཟེར་ནས་དེ་འདྲའི་འདྲ་པོ་ཅིག་གི་སྒང་ནས་བསམ་བློ་བཏང་གི་འདུག་མཐོང་འདི་མ་གཏོགས་མི་འདུག་གྲྭ་པ་ཨ་ནི་ཟེར་དུས་ཙམ་པ་ཨ་ནི་མི་མང་གི་ངོས་ནས་ཁོ་ཚོ་གི་ཆོས་ཀྱི་ལས་ཀ་བྱེད་མཁན་དེ་ཁོ་ཚོ་རེད། པེ་ཤག་སྤྲད་ཡོད་ཟེར་ནས། མ་གཞི་གཅིག་ཚིག་དེང་སང་སྡུག་ཅག་ཅིག་དར་གི་འདུག་སྦྱིན་བདག་ཟེར་ཅིག་ལབ་གི་འདུག་བ། ཁོ་ཚོ་གི་ཁ་སང་ལབ་གི་འདུག་སྦྱིན་བདག་རུ་ཨའི་ལེ་ཨའི་གོ་ཚ་ཡིན་ན་དེ་འདྲ་ལབ་གི་འདུག་བ། ཨོ་བྱས་ཙང་དེ་འདྲ་ལབ་དུས་ཙམ་པ་དེ་རེད་ཟེར་ཅིག་ཚིག་དེ་ཅིག་འགྲིག་གི་ཡོད་མ་རེད་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དགེ་འདུན་ཟེར་དུས་སྐྱབས་གནས་བྱས་ནས་ཡར་བརྩིས་ནས་སོ་སོ་བས་དེ་འོག་ལ་ཡར་གུས་ཞབས་བྱེད་ཟེར་དེ་འདུག་གང་བསྡད་པ་རེད། དེ་འདྲ་ཡིན་པ་ཡིན་ཙང་། བྱས་ཙང་འདི་ང་ཚོ་ཡང་དོ་སྣང་མ་སྤྲད་ན། གཅིག་གིས། སངས་རྒྱས་དང་ཆོས་ལ་དད་པ་ཡོད། དགའ་པོ་ཡོད། བརྩི་གི་ཡིན། དགེ་འདུན་ལ་བརྩི་གི་མེད་ཟེར་ཏེ་ཆགས་ཡ་ཉེན་ཁ་ཡོད་རེད། ཆགས་ཡ་ཉེན་ཁ་ཡོད་པ་མ་ཟད་ཆགས་ཚར་བཞག་ཆགས་ཚར་བའི་སྐད་ཆ་བཤད་ན་ངའི་སྤུན་ཀྱག་ཅིག་ཡོད་རེད། ངའི་སྤུན་ཀྱག་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་པའི་སེམས་ཤུགས་དེ་ཚོ་ཧ་ལས་ཡོད་རེད། ཡིན་ནའི་ང་མཉམ་དུ་རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་དེ་བ་ཨ་ནི་གནས་སྐོར་འགྲོ་རེད་ད། གནས་སྐོར་འགྲོ་ཡོང་དུས་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་འདི་སྤུན་ཀྱག་དེ་གིས་ང་ལ་ལབ་པ་རེད། ང་ལ་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་འཕྲོས་རེད། ད་ང་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད། འགྲོ་གི་འདུག་འགྲོ་མཁན་ཡང་ཡོད། ཆོས་ལ་ཡང་སྐྱབས་སུ་འགྲོ་གི་ཡོད། ད་དགེ་འདུན་ལ་སྐྱབས་སུ་འགྲོ་ཡ་ཁག་པོ་ཞེ་པོ་ཞིག་འདུག་ད། ད་གྲྭ་པ་དེ་ཚོ་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་ད་མང་པོ་ཞེ་པོ་ཅིག་མ་ཅིག་བཤད་ཡ་འདུག་བ། འོ་དེ་འདྲ་བྱེད་ཀྱི་འདུག་ངས་ཆ་ཚང་ཉན་པ་ཡིན། ཉན་ཚར་བའི་གཞུག་གུ་དེ་ལ་ཡ། ཨ་ནི་སྙིང་རྗེ་ཀུན་ནས་བསླངས་ཏེ་ཨ་ནི་མོ་རང་གི་རྣམ་རྟོག་སྡུག་ཅག་དེ་ཨ་ནི་བཀག་ན་མ་གཏོགས་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད་བ། བྱས་ཙང་ངེད་ཀྱིས་ལབ་རེད། ཨ་ནི་ཁྱེད་རང་ནང་པ་ཡིན་པས་མིན་པས་ལབ་ཡིན། ནང་པ་ད་ཡིན་ད་ཡིན་ས། ནང་པ་ཡིན་ན་ནང་པའི་མཚན་ཉིད་ཚང་དགོས་རེད་ད། ནང་པའི་མཚན་ཉིད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ལབ་འདུག་ད། དཀོན་མཆོག་གཉིས་ལ་སྐྱབས་སུ་འགྲོ་བའི་གང་ཟག་ལབ་མི་འདུག་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ནང་པའི་མཚན་ཉིད་ཟེར་འདུག་ད། ཁྱེད་རང་གིས་དགེ་འདུན་དཀོན་མཆོག་འདི་སྐྱབས་གནས་ནས་ཕུད་ཚར་སོང་ཨ་ཟེར་ལབ་པ། མོ་འདི་ད་ལྟ་བར་དུ་བསམ་བློ་འཁོར་མི་འདུག་ཨ། ངས་འདི་ལབ་པ་དང་ཕར་དུ་ཁོ་ར་གཅིག་ཆགས་སོང་། དེ་ནས་གང་ཡང་ལབ་ཡ་མི་འདུག་རེད་བ། བྱས་ཙང་ཀ་ཁ་ནས་ལབ་དུས་དང་སོ་སོ་བསམ་བློ་བཏང་ཁ་ནས་ལབ་དུས་ལས་སླ་པོ་ཡོད་རེད་དེ། དངོས་གནས་དཔེ་ཆ་དང་མཐུན་པའི་ཐོག་ནས་དྲི་བ་ཅིག་བཏང་ན་ཉེན་ཁ་ཞེ་པོ་རེད་བ་ད། རེད་བ། བྱས་ཙང་ཀ་འདི་སུ་དེ་ཁྱེད་རང་ནང་པ་ཡག་པོ་ཆགས་མི་འདུག་བ། ནང་པའི་མཚན་ཉིད་ཚང་མི་འདུག་བ་ལབ་པ་རེད་བ། རྦད་དེ་ཁོ་རང་གཅིག་ཆགས་སོང་། དངོས་གནས་བྱས་ན། གཅིག་གིས། སོ་སོའི་སློབ་སྦྱོང་ཡག་པོ་བྱས་ནས་དགེ་འདུན་ཟེར་དེ་ག་འདྲས་ཡིན་མེད། དགེ་འདུན་ནང་ལ་རེ་ཟུང་རེ་ཟུང་གིས་ནོར་འཁྲུལ་བ་ཡོང་གི་རེད་བ། དགེ་འདུན་གྱི་ནོར་འཁྲུལ་བ་ཡོང་བའི་རྒྱུ་མཚན་གྱིས་དགེ་འདུན་དེ་ཚོ་ཡག་པོ་མི་འདུག་ཟེར་ནས་ལབ་དགོས་བྱུང་ན། བྱང་ཆུབ་སེམས་དཔའ་དེ་ཚོའི་ནང་ལ་ཡིན་ན་ཡང་ནོར་འཁྲུལ་བ་ཡོང་མཁན་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་ཡག་པོ་མི་འདུག་ལབ་ན་འགྲིག་གི་རེད་པས། དེ་ཕར་བཞག་ནས་འཇིག་རྟེན་ཕལ་པའི་སྤྱི་ཚོགས་ནང་ལ་ཡིན་ན་ཡང་། དཔེར་ན་ང་རང་ཚོ་བོད་པ་ཚོ་དེ་སྤྱིའི་ཆ་ནས་ཡག་པོ་ཡོད་རེད་དེ། བོད་པའི་ནང་ལ་རེ་ཟུང་རེ་ཟུང་ཡག་པོ་མེད་པ་ཡོད་རེད་བ། སྡུག་ཅག་བྱེད་མཁན་ཡོད་རེད་བ། ཐ་མག་ནག་པོ་འཐུང་མཁན་ཡོད་རེད། རྐུ་མ་རྐུ་མཁན་ཡོད་རེད། ཇག་པ་རྒྱག་མཁན་ཡོད་རེད། མི་མགོ་སྐོར་བཏང་མཁན་ཡོད་རེད། ཡོད་རེད་བ། ཡིན་ན་ཡང་བོད་པ་འདི་ཚོ་ཡག་པོ་ཡོད་མ་རེད་ལབ་པ་ཡིན་ན་འགྲིག་གི་རེད། འགྲིག་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་གི་མིའི་སྤྱི་ཚོགས་ཁོ་རང་ནང་ལ་མི་སྡུག་ཅག་འདི་འདྲའི་མང་པོ་ཡོད་རེད་བ། དམག་ཆེན་དང་པོ་རྒྱག་མཁན་གཉིས་པ་རྒྱག་མཁན་ཡོད་རེད་བ། ད་ང་སོ་སོ་ཡང་མི་རེད། སྐད་ཆ་བཤད་ཡོང་དུས་མི་དེ་ཚོ་ཡག་པོ་ཡོད་མ་རེད་ལབ་ན་འགྲིག་གི་ཡོད་རེད་པས། འགྲིག་གི་མི་འདུག་བ། ཡང་སོ་སོ་མི་ཡིན་ཙང་ཕོག་གི་རེད་བ། བྱས་ཙང་སོ་སོ་མི་ཡིན་ཙང་མི་ཡག་པོ་མ་རེད་ལབ་ན་ཕོག་གི་ཡོད་པ་ཡིན་དུས་དེ་ག་རེ་མཚོན་གི་ཡོད་རེད། མིའི་ནང་ལ་ཡག་སྡུག་གཉིས་ཡོད་པ་ཅིག་མཚོན་གི་ཡོད་རེད་བ། ཚང་མ་དེ་འདྲས་མ་རེད། ཨ་ནི་དེ་འདྲས་ཡིན་ན་ང་ཡང་དེ་འདྲས་རེད་པས་ཟེར་མཁན་འདྲ་པོ་ཅིག་འཁོར་གི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། སྐད་ཆ་འདི་ཚོ་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད། མི་ཟེར་མཁན་དེ་སྡུག་ཅག་རེད། ཡག་པོ་ཡོད་མ་རེད། དཔེར་ན་ང་ཚོ་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་ནང་ལ། སྔགས་ཀྱི་ནང་ནས་མ་རྒྱུད་ཀྱི་དབང་ཐོབ་མཁན་དེ་ཚོ་གིས་ག་རེ་ལབ་ཆོག་གི་ཡོད་མ་རེད། བུ་མོ་འདི་ཚོ་ཡག་པོ་ཡོད་མ་རེད། བུད་མེད་འདི་ཚོ་སྡུག་ཅག་རེད་ཟེར་ལབ་ཆོག་གི་མ་རེད་ལ། དེ་ལབ་པ་ཡིན་ན་རྩ་ལྟུང་རེད། སྔགས་ཀྱི་རྩ་ལྟུང་། རྣལ་འབྱོར་མའི་གི་དབང་བྱིན་རླབས་ཞུས་པ་དང་གཅིག་གིས་ བདེ་མཆོག་གི་དབང་ཞུས་ཡོད་ན། མ་རྒྱུད་ཀྱི་དབང་ཐོབ་ཡོད་ན། ཨ་ནི་བུ་མོ་དེ་ཚོ་ཡག་པོ་མ་རེད་ལབ་ན་རྩ་ལྟུང་རེད། དེ་ལབ་ཆོག་གི་མ་རེད། ག་རེ་བྱས་ནས་ཟེར་དུས་རྒྱུ་མཚན་ནང་ལ་བུད་མེད་ཀྱི་ནང་ལོགས་ལ། ཨ་ནི་རྡོ་རྗེ་ཕག་མོ་གི་སྤྲུལ་པ། ཨ་ནི་མཁའ་འགྲོ་མའི་གི་སྤྲུལ་པ་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཡོད་པ་ཡིན་ཙང་ཨེ་འདྲས་ལབ་པ་ཡིན་ན་ཨ་ནི་ཉེས་པ་ཆེན་པོ་བསགས་དགོས་རེད། ལབ་ཆོག་མ་རེད་ཟེར་དེ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ང་ཚོ་གཅིག་གཉིས་ཅིག་གིས་ཡག་པོ་མ་བྱས་པའི་རྒྱུ་མཚན་གྱིས་བས་སྤྱི་ཡོངས་ལ་ཡག་པོ་མ་རེད་ཟེར་ལ་དེ་འདྲས་ལབ་ཡ་དེ་ནོར་འཁྲུལ་ཆེན་པོ་རེད། ཉེས་པ་ཆེན་པོ་རེད། གཅིག་བྱས། གལ་ཏེ་ད་དུང་འདི་སྒང་ལ་ཡ་གཅིག་ང་ཚོས་ཤེས་དགོས་རེད། དངོས་ཡོད་གནས་ཚུལ་ཡིན་ད། དངོས་ཡོད་གནས་ཚུལ། ང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཟེར་མཁན་མི་སུ་ལ་ཡིན་ནའི་གནོད་པ་སྐྱེལ་ཡ་ཡོད་མ་རེད། སྡུག་ཅག་དེ་འདྲས་བྱེད་ཆོག་གི་ཡོད་མ་རེད། དེ་འདྲས་ཡིན་ཙང་དགེ་འདུན་གང་ཟག་གི་ནང་ལ་འགའ་ཤས་འགའ་ཤས་ཀྱིས་སྤྱོད་པ་ངན་པ་བྱས་ཡོད་ན་ཡང་ལམ་སང་ཁོ་ལ་བས་ཁོང་ཁྲོ་དང་མ་དགའ་བའི་ཐོག་ནས་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། སོ་སོའི་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཕར་ཕྱིན། ཁྱེད་རང་རྩ་བའི་སེམས་ཀྱི་རང་བཞིན་འོད་གསལ་རེད། ཁྱེད་རང་ཡིན་ན་ཡང་སངས་རྒྱས་ཀྱི་ནུས་པ་ཡོད་པ་རེད། རང་བཞིན་རྣམ་པར་དག་པ་རེད། ད་གློ་བུར་དུ་ཉོན་མོངས་ཀྱི་རྐྱེན་པས་ནོར་འཁྲུལ་དེ་འདྲ་དེ་འདྲ་ཤོར་བ་རེད། དེ་གིས་ཨ་ནི་གཅིག་གིས་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་འདུག་དགེ་འདུན་སྤྱི་ལ་གནོད་ཀྱི་འདུག་ཁྱེད་རང་དེ་འདྲས་ཅིག་མ་གནང་ན་ཡག་པོ་མེད་འགྲོ་ཟེར་ནས། ལྷག་བསམ་རྣམ་དག་གི་ཐོག་ནས་ཁོ་རང་ལ་དེ་འདྲས་མ་བྱེད་རོགས་བྱེད་ཟེར་ནས་འདུག་སེ་ལབ་དགོས་རེད་ལབ་པ་རེད། མཐོང་ཆུང་ཁྱད་གསོད་བྱས་ནས་མ་དགའ་ནས་དེ་འདྲས་བྱས་ནས་ལབ་ཀྱི་ཡོད་མ་རེད། དེ་འདྲས་ལབ་པ་ཡིན་ན་སོ་སོ་ཁོང་ཁྲོ་ཟ་ཚར་བ་ད། དེ་ཡིན་དུས་སོ་སོ་ཁོང་ཁྲོ་ཟ་ཚར་ནས་དེ་འདྲས་ཕར་ལབ་དུས་ཚུར་ལབ་ན་ཁྱོད་རང་ནང་པ་རེད་བ། ཁྱོད་རང་ཆོས་བྱེད་དགོས་རེད། ཁྱོད་ཁོང་ཁྲོ་ཟ་ནས་ག་རེ་བྱེད་ག་ཚུར་ལབ་ན་ད་ག་རང་དཀའ་ངལ་རེད་བ། དེ་ཡིན་དུས་སོ་སོ་སྐྱོན་མེད་པའི་ཐོག་ནས་མི་ལ་ཡ་གཞེན་སྐུལ་བྱེད་དགོས་རེད་མ་གཏོགས་སོ་སོ་ཁོང་ཁྲོ་དང་ཆགས་སྡང་འབར་ནས་ལབ་བསྡད་སོང་ན་ད་ཞབས་འདྲེན་ཞུས་ཚར་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ན་འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ད་དེ་གསུངས་རེད། འོ་ད་འདི་ཚོ། འོ་དེ་ད་གིན་ལབ་སོང་ཨ། དགེ་འདུན་སྨད་ལ་བརྙས་པར་མི་བྱའོ། ཐར་པ། སྐྱེས་པ་གཅིག་གིས་ཐར་པ་ཐོབ་མི་འགྱུར་ཟེར་ནས་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་དེ་ཚོ་ཡང་དགོངས་པ་བཞེས། ད་འདི་ངས་ཀྱི་ད་ག་ཞུ་གི་མེད་ད། གཅིག་གིས་ང་རང་ཚོ་མི་མང་ཉམ་ཆུང་ཚོ་ཏོག་ཙམ་དྲག་ག་འདུག་ད་གཅིག་ང་རང་ཚོ་མི་མང་ནང་ལ་ཐོབ་གོ་ས་ཡོད་འདྲ་བོ་དེ་འདྲས་སྐུ་ངོ་ཡིན་ཟེར་མཁན་འདྲ་བོ་དེ་འདྲས་ཨེ་འདྲས་འདུག་དེ་ཚོ་བྲིས་བསྡད་ཀྱི་པའི་གྲྭ་པ་དེ་ཚོ་ལ་མཐོང་ཆུང་ག་རུ་བཏང་འདུག་བ། ངས་མང་པོ་མཐོང་སོང་། ཨ་ལ་ང་རང་ལ་ཡང་བཏང་ག་ཡོང་གི་འདུག་བ། ག་རུ་དེ་འདྲས་འདུག་དངོས་གནས་དྲང་གནས། ངས་འདི་འདྲའི་བསམ་བློ་བཏང་སྟེ་ཨ་ཙི་དེ་ཚོ་ཐའི་ལེན་ལ་ཅིག་བཏང་དགོས་འདུག་ཨ་བསམ་པ་འདི་འདྲས་འཁོར་སོང་། ཅོ་རེ། འོ་འདི་འདྲས་འདུག་ད་དངོས་གནས། ད་དྲང་པོ་ཤོད་ད་ཧ་གོ་རོགས། སོ་སོའི་གནས་སྟངས་ཆོས་ཀྱི་སློབ་སྦྱོང་སྒོམ་ཉམས་ལེན་བྱེད་སྟངས་ཉིན་རེའི་མི་ཚེ་སྤེལ་སྟངས་ཐོག་ནས་ཧ་གོ་གོ་རོགས་བ། གནས་ཚད་ག་ཚོད་ཡོད་རེད། ད་ཁོ་ད་ལྟ་སྐུ་ངོ་འདྲ་བོ་ཅིག་ཆགས་ནས་ཅིག་གི་ཆབ་སྲིད་ཀྱི་ཐོག་ནས་དང་དེ་བ་གཅིག་གི་ཐོག་ནས་ཅིག་བླུགས་ནས་ཡར་སླེབས་རེད་མ་གཏོགས་ནང་གི་ཡོན་ཏན་དང་ཉམས་བཞེས་དང་དེ་ཚོ་ཐོག་ནས་ད་ལྟ་ཁག་པོ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཡར་ཅིག་སླེབས་ཡོང་དུས་ཨ་ནི་བས་གྲྭ་པ་ལ་མཐོང་ཆུང་བཏང་ཡང་སོ་འདྲ་བོ་དེ་འདྲས་བྱས་དེ་འདྲས་ཡོང་གི་འདུག་ད་ཁྱོན་ནས་དེ་འདྲས་བྱེད་མི་འོས་པ་རེད། ལྷག་པར་དུ་ང་ཚོ་ཁྱིམ་པ་ཚོ་གིས་དངོས་གནས་དྲང་གནས་དཀོན་མཆོག་གསུམ་བཟོ་དེ་གོང་དུ་བཀུར། ངས་འདི་གཅིག་ཞུ་ག་སློབ་དཔོན་ཁྲི་རལ་པ་ཅན་ཡོད་པ་ཁ་སང་ཞུས་ཡིན་པ། སྲོང་བཙན་སྒམ་པོ། ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ཁྲི་རལ་པ། ཁོ་ཚོ་གསུམ་ཆོས་རྒྱལ་ཆེ་ཤོས་གསུམ་དེ་རེད་བ། ཁྲི་རལ་པའི་གི་དབུ་ལ་ཡ་རས་དམར་མོ་གཅིག་ཨུ་ཚུགས་བརྒྱབ་ནས་བསྡམས་བཞག་ཡོད་རེད། དེ་ག་རེ་བྱས་ནས་བསྡམས་རེད། བྱས་ཙང་སློབ་དཔོན་ཁྲི་རལ་པའི་གི་ཁྲིམས་བཟོས་རེད་བ། ད་ནས་བཟུང་སྟེ་བོད་ཁ་བ་གངས་ཅན་གྱི་མི་མང་ཨ་ནི་ཅིག་ཁྱིམ་པ་འཇིག་རྟེན་པ་རྣམས་ཀྱིས་དགེ་འདུན་ཟེར་དུས་ཙམ་པ་སྤྱི་གཙུག་ལ་བཀུར་དགོས་ཡོད། ང་རྒྱལ་པོ་ཡིན་ན་ཡང་བཀུར་གྱི་ཡིན་ཟེར་ནས་རས་དམར་མོ་ཅིག་བཏགས། དེའི་གཞུག་གུ་ལ་ཁྲིམས་བཟོས་ནས་ཁྱིམ་པ་འདི་ཚོ་སོ་སོ་གི་ཁྲལ་དང་དེ་འདྲའི་ག་ཚ་ལུང་པ་ལ་ཕུལ། རྒྱལ་ཁབ་ལ་ཕུལ། གྲྭ་པ་འདི་ཚོ་གྲས་དེ་ཆོས་བྱེད་མཁན་རེད། སྐྱབས་སུ་འགྲོ་སའི་དང་དེ་རེད། ཁོང་ཚོ་གྲས་དེ་ཁྲལ་ཕུལ་དགོས་མ་རེད། ཆོས་ཉམས་ལེན་བྱེད། ཨ་ནི་མི་མང་གི་ཟ་ཡ་བཏུང་ཡ་དེ་ཕར་རོགས་པ་ཞུས། ཕུལ། དགེ་འདུན་ལ། དགེ་འདུན་གྱིས་ཆོས་ཉམས་ལེན་བྱས་ནས་བསྟན་པ་འཛིན་ནས་ཆོས་དེ་མར་མི་མང་ལ་མར་གནང་། འདུག་སེ་འགྲོ་སྟངས་བཟོས་རོགས་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཨོ་འདི་ཡང་ང་ཚོས་མཁྱེན་དགོས་ཡ་ཅིག་དེ་འདྲ་འདུག་ཨོ་ད་དེ་རེད། ཨོ་ཡ། ཨོ་ད་འདི་ཚོ་གྲས་དེ་གནད་འགག་ཞེ་པོ་ཞིག་རེད། ལྷག་པར་དུ་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་བཞུགས་མཁན་གྱི་ཨ་ནི་ཅིག་གི་ད་ཅིག་དྲུང་ཆེ་ཟེར་ཡ་འདྲ་བོ་དེ་འདྲའི་གི་ཁྱིམ་པའི་རིགས་ཅན། དེ་ནང་བཞིན་གྱི་ད་ས་སྐྱ་གོང་མ། དེ་ནང་བཞིན་གྱི་རྙིང་མའི་བླ་ཆེན། དེ་ནང་བཞིན་གྱི་ད་རི་བོ་དགེ་ལྡན་པའི་བླ་ཆེན་ལ་ད་ཡོད་ཀྱི་མ་རེད། འོ་ད་དེ་འདྲའི་གི་ད་བླ་མ་ཆེན་པོ་དེ་འདྲའི་གི་ཞབས་ཕྱི་ཞུ་མཁན་གྱི་ནང་ལ་མཁྱེན་པའི་རིགས་དེ་འདྲ་འདུག་བ། དེ་ཚོ་གཟབ་གཟབ་མ་བྱེད་བཞིན། དེ་ཚོ་ཡང་དབང་ཆ་དེ་ཚོ་དང་དེ་འདྲའི་ཐོག་ནས་ཏོག་ཙམ་ཅིག་ཁྱད་མཚར་དེ་འདྲ་བྱས་དེ་འདྲ་ངས་མང་པོ་མཐོང་གི་འདུག་དེ་ཆོ་ཡོད་མ་རེད། བསྟན་པ་སྤྱི་ལ་གནོད་ཀྱི་རེད་ར། སོ་སོ་བསོད་ནམས་ཟད་འགྲོ་རེད་བ། འོ་དེ་འདྲ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲ་གནང་གི་ཡོད་མ་རེད། ཞེས་གསུངས་པའམ་ཤེས་དགོས་པ་ཡིན་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། འོ་ད་དེ་རེད། ཞེས་གསུངས་པའང་ཤེས་དགོས་པ་ཡིན། འོ་དེ་འདུག་དེ་ངས་ལུང་དེ་དེ་དྲངས་ཏེ། དགག་བྱ་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་དང་ལྟ་བ་ལོག་པ་རྣམས་དང་ཡིད་ཁྱེད་ཤེས་ཀྱི་གྲོགས་སུ་བསྟེན་པ་བཀག་སྟེ། བསྒྲུབ་བྱ་དགེ་འདུན་གང་ཟག་ཡན་ཆད་ལ་དགེ་འདུན་དཀོན་མཆོག་ཏུ་མོས་ཏེ་དད་གུས་བྱས་པ་ཡིན། མདོ་ལས། དགེ་འདུན་དམན་ལ་བརྙས་པར་མི་བྱའོ་སྟེ་ལུང་འདི། དགེ་འདུན་དམན་ལ་ཟེར་དུས་དགེ་འདུན་ཡག་པོ། དགེ་འདུན་པའི་རྟོགས་པ་དང་ལྡན་པ། ཨ་ནི་པའི་ཡ་གི་འཕགས་པའི་དགེ་འདུན་དེ་ཚོ་ད་ཡིན་ད་ཡིན། དགེ་འདུན་པའི་ད་ལྟ་གྲྭ་པ་གསར་པ་བྱེད་ཚར་བ། སློབ་སྦྱོང་དེ་ཙམ་མེད་པ། ཉམས་ལེན་དེ་ཙམ་མེད་ན་ཡང་། ཨ་ནི་པའི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དགེ་འདུན་གྱི་སྡེ་ནང་ལ་ཅིག་ཞུགས་ཚར་བའི་གཞུག་གུ་ལ་ཐབས་སྐྱོ་པོ་ག་ཚོད་ཡོད་ན་ཡང་དེ་ལ་ཡ་མཐོང་ཆུང་མ་བྱེད། དགེ་འདུན་དམན་ལ་བརྙས་པར་མི་བྱའོ། མཐོང་ཆུང་ཁྱད་གསོད་བྱས་ཡིན་ན་ག་རེ་ཡོད་རེད། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་ཟེར་ནས། ཐར་པ་ཐོབ་ཡ་ལ་བསྐལ་པ་གཅིག་གིས་ཐག་རིང་རུ་འགྲོ་གི་རེད་ལབ་པ་རེད། ད་དེའི་སྡིག་པ་དེ་གི་འོ་ད་དེ། ཞེས་གསུངས་པའང་ཤེས་དགོས་པ་ཡིན། འོ་ད་འདི་ཡན་ཆད་ཀྱི་སྐྱབས་འགྲོའི་བསླབ་བྱ་མདོར་བསྡུས་དེ་ཚར། ད་དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད། ཆོས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དགག་པའི་བསླབ་བྱ་མི་དགེ་བ་བཅུ་སྤང་ཡ། སྒྲུབ་པའི་བསླབ་བྱ་དགེ་བ་བཅུ་སྒྲུབ་ཡ་དེ་རེད། ད་འདི་དཔེ་ཁོ་རང་ཞེ་པོ་ཅིག་གི་ཨ་ནི་གནད་འགག་ཆེན་པོ་ཡིན། དེ་ཡིན་དུས་ད་ཁྱེད་ཚོ་ཡར་འགྲོ་བ། ད་གིན་དཀྱིལ་དེ་ལ་འགྲོ། ད་དཀྱིལ་དེ་ལ་གཉིས་པ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བས་འདུག་པས། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བས། དགག་བྱ་ནི་སྡིག་པ་མི་དགེ་བ་བཅུ་སོགས་འདུག་པ། ད་དེ་ལ་པེན་སིལ་འཐེན་ཨ། པེན་སིལ་གྱིས་འཐེན་ནས་ཤོག་གུ་འདི་བྲིས། 224་བྲིས་ད། 224། 224་བྲིས་ཨ་ཚང་མ། 224་བྱས། ད་224་ཨང་ཀི་བྲིས་ཚར་བའི་གཞུག་གུ་ལ་དཔེ་ཆ་ཡང་ད་ག་ལྟ། 224་ལ་ལྟ་ཤོག་ཨ། 224་ལྟ་ཨ་དཔེ་ཆ། ཨོ་ཡ། ད་224་གི་ཐིག་ཕྲེང་དང་པོ་གཉིས་པ། གསུམ་པ། བཞི་པ། བཞི་པ་འདི་ནས་ལྟ་ལྟ་དང་། ཀུན་འབྱུང་བདེན་པ་དེ་ལ་ལས་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་འདུག་པས། ད་འདི་ནས་མ། ལས་ལ་རྒྱ་སྐད་དུ་ཀརྨ་ཞེས་བྱ་ལ་འདུག་པས། ཤོག་གུ་224་སྒང་ནས་མ་ལའིན་དང་པོ། གཉིས་པ་གསུམ་པ་བཞི་པ། ལའིན་ཙར་ལའིན་ནས་མ་ཡར་ནས། འདི་ཚོ་224་དང་ page number་224། ལའིན་ཙར། ཨོ་ཡ། ཨོ་ཡ། ད་འདི་ནང་ལ། ལས་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད། འདི་ག་རེ། འདི་མེད་ཞུ་གི་འདུག་ཀུན་གཉིས་ཡོད། ད་དེ་ལས་སོ་བ། ལས་ལ་རྒྱ་སྐད་དུ་ཀརྨ་ཞེས་བྱ། ཨ་བུ་ཡང་འདི་ཤི་དེ་ནས་མ། ལས་དང་འབྲས་བུ་ཟེར་དེ་ཤེས་དགོས་རེད་ད། ཀརྨ་ར་ཕལ་ཟེར་དེ་རེད། ད་ངས་དེ་དང་པོ་ཉིད་ལ་དེ་འགོ་མ་བཙུགས་གོང་ལ་འདི་ཞུ་གི་ཡིན། ད་ལས་འབྲས་ཟེར་ཡ་དེ་གལ་ཆེ་ཤོས་ཡིན་པ་རེད། བླང་དོར། ལས་འབྲས་བླང་དོར་ལག་ལེན་ཟེར་གི་འདུག་བ། ལས་འབྲས་བླང་དོར་ལག་ལེན་ཟེར་དེ་རེད། ད་འདི་ག་འདྲ་རེད་ལབ་པ་ཡིན་ན། ངས་ཁྱེད་རང་ཚོ་གཅིག་ཞུས་རེད་བ། དཔེར་ན། ཕ་མ་གཅིག་གི་ངོས་ནས་དཔེ་གཅིག་བཞག་དཔེ། ཕ་མ་གཅིག་གི་ངོས་ནས་སོ་སོ་སྤུ་གུ་དེ་དཔེ་མ་སྲིད་ཡག་པོ་བཟོ་འདོད་ཡོད་རེད། ད་སྤུ་གུ་དེ་དཔེ་སློབ་སྦྱོང་ཡག་པོ། སྤྱོད་པ་ཡག་པོ། ལས་ཀ་ཡག་པོ་དེ་འདྲ་གཅིག་གི་བཟོ་ཡས་ཀྱི་འདོད་པ་ཡོད་རེད། དེ་འདྲའི་བཟོ་ཡས་ཀྱི་འདོད་པ་ཡོད་དུས་ཕ་མ་གིས་དཔེ་བསམ་བློ་མང་པོ་ཅིག་བཏང་ནས་འཆར་གཞི་བཀོད། འཆར་གཞི་ཆ་ཚང་ཅིག་བཀོད། མཐུན་རྐྱེན་བསྒྲུབས། མཐུན་རྐྱེན་ཆ་ཚང་ཅིག་བསྒྲུབས་ཚར་ནས་ད་སྤུ་གུ་ལ་ཁྱེད་རང་ཡག་པོ་ཡོང་ཡས་ཀྱི་ཆེད་དུ་ཁྱེད་རང་ སློབ་གྲྭ་ལ་བཏང་ཡ་ཡིན། སློབ་སྦྱོང་བྱེད་དགོས་རེད། འདི་བྱེད་རྒྱུ་ཡོད་མ་རེད། འདི་བྱེད་དགོས་རེད་ཟེར་ནས་བསླབ་བྱ་རྒྱག་གི་ད། དེ་འདྲས་ཀྱི་བསླབ་བྱ་དེ་རྒྱབ་པའི་ཁ་ཐུག་དེ་ལ། སྤུ་གུ་འདི་གི་ངོས་ནས་བསླབ་བྱ་དེ་ཁ་ལ་ཏག་ཏག་ཉན་ནས་བྱས་པ་ཡིན་ན། ད་སྤུ་གུ་དེ་འཆར་གཞི་བཏིང་པ་ནང་བཞིན། ཕ་མའི་གི་བསམ་བློ་ལ་ཡོད་པ་ནང་བཞིན་སྤུ་གུ་དེ་དཔེ་ཡག་པོ་ཆགས་ཀྱི་ཡོད་ད། ཕ་མའི་ངོས་ནས་བརྩེ་བ་ཞེ་པོ་ཅིག་ཡོད་པ་བྱས། སྤུ་གུ་ངོས་ནས་ཕ་མ་ལ་བརྩེ་བ་ཡོད་པ་བྱས། ཡིན་ན་ཡང་ཁོ་རང་གི་བསླབ་བྱ་རྒྱག་བཞག་པ་དེ་རྩ་བ་ཉིད་ནས་མ་ཉན་པ། ད་དུང་གབ་ཅིག་གོ་ལོ། སློབ་སྦྱོང་བྱས་ཟེར་ན་ནི་རྩེད་མོ་རྩེ་ཡ་དང་དེ་འདྲ་དེ་བྱས། ཅི་ཅིག་བྱས་ཟེར་ཏེ་དེ་འདྲ་བྱས་ན། ད་ཕ་མ་གི་ངོས་ནས་སྤུ་གུ་ལ་བརྩེ་བ་ཡོད་ནས་ལབ་དགོས་ཡ་ཆ་ཚང་བསླབ་བྱ་རྒྱག་རེད་དེ། ཕ་གི་ལ་ཕན་ཐོགས་སྤུ་ཙམ་བྱུང་ཡོད་མ་རེད་ད། ཡོང་མ་རེད་བ། ལག་ལེན་ཕྱིན་ཅི་ལོག་ལྟ་ན་ཡོང་མ་རེད་བ། འདི་ནང་བཞིན་ད་ལྟ་ཕ་མ་ཟེར་ཡ་དེ་སྐྱབས་གནས་དཀོན་མཆོག་གསུམ་གྱི་ཚོད་དེ་བྱས། བླ་མ་ཡི་དམ་ཚོད་དེ་བྱས། བླ་མ་སངས་རྒྱས་དེ་གི་དེ་བྱས། ཕ་མའི་དཔེ་དེ། སྤུ་གུ་ཟེར་ཡ་དེ་ང་རང་ཚོ་ཨ་ནི་སོ་སོ་བྱས། འགྲོ་བ་སེམས་ཅན། ཡང་སྒོས་སུ་བླ་མ་དཀོན་མཆོག་ལ་དད་པ་བྱེད་མཁན་ཡིན་ཟེར་མཁན་གྱི་སེམས་ཅན་བྱས། ད་བླ་མ་དཀོན་མཆོག་གིས་ཡང་ང་ཚོ་ལ་ཡང་བརྩེ་བ་ཡོད་པ་བྱས། དཔེར་ན་ཕ་མ་སྤུ་གུ་ལ་བརྩེ་བ་ཡོད་པ་ནང་བཞིན། སྤུ་གུ་ཡང་བླ་མ་དཀོན་མཆོག་ལ་བརྩེ་བ་ཡོད་པ། ག་ས་ཕ་མ་ལ་བརྩེ་བ་ཡོད་པ་ནང་བཞིན་ང་རང་ཚོ་ཡིན་ནའི་བླ་མ་དཀོན་མཆོག་ལ་ཡིད་ཆེས་ཡོད་པ་བྱས། ཡིན་ན་ཡང་དེ་ཡོད་ལབ་གི་ལབ་གི་ལ། ད་བླ་མ་དང་སངས་རྒྱས་ཀྱིས་ཁྱེད་རང་ཚོ། གལ་ཏེ་ཁྱེད་རང་ཚོ་བདེ་སྐྱིད་ངོ་མ་ཅིག་དགོས། ཁྱེད་རང་སྡུག་བསྔལ་དགོས་ཀྱི་མེད་པ། སྡུག་བསྔལ་དངོས་གནས་མེད་པ་ཆགས་ཡ་ཅིག་དང་བདེ་སྐྱིད་ངོ་མ་ཅིག་དགོས་ཟེར་གྱི་ཡིན་ན། ད་ཁྱེད་རང་ཚོ་འདི་སྤང་ཨ། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་འདི་སྡིག་པ། སྡིག་པའི་ལས་ཨེ་འདྲ་ཨེ་འདྲ་རེད། འདི་མེད་པ་བཟོས་ཨ། དགེ་བ་ཡོང་ཡས་ཀྱི། བདེ་སྐྱིད་ཡོང་ཡས་ཀྱི་རྒྱུ་དགེ་བའི་ལས་ཨེ་འདྲ་ཨེ་འདྲ་རེད། འདི་སྒྲུབ་པ་བྱས་ནས། ལས་འབྲས་ཀྱི་བསླབ་བྱ་དེ་བརྒྱབ་ནས་ལག་ལེན་བསྟར་རུ་བཅུག། དེ་འདྲའི་བསྟར་རུ་བཅུག་སྐབས་ལ་སོ་སོའི་རྒྱུད་ནས་ཁ་མ་ཉན། ད་གིན་སྤུ་གུ་གིས་ཁ་མ་ཉན་པ་ནང་བཞིན་སོ་སོའི་ངོས་ནས་རྒྱུད་ནས་ཁ་ལ་མ་ཉན་ནས་སྣང་མེད་རྩིས་མེད་བྱས་ནས་ལས་འབྲས་རྙོག་ནས་བསྡད་ཨ་ཡིན་ན། ཡར་རྒྱས་འགྲོ་གི་རེད་པས། འགྲོ་གི་མ་རེད་པ། འོ་ད་དེ་ནང་བཞིན། ད་སྤུ་གུ་ཡར་རྒྱས་འགྲོ་བ་ལ་ཕ་མའི་བཀའ་དང་དུ་བླངས་ནས་འབད་བརྩོན་བསྟེན་དགོས་པ་ནང་བཞིན། ང་ཚོ་ཡིན་ན་ཡང་ཡར་རྒྱས་དངོས་གནས་འགྲོ་ཡ་དེ་དད་པ་གཅིག་པུས་ཡར་རྒྱས་འགྲོ་གི་ཡོད་མ་རེད། དད་པའི་སྒང་ལ་ལག་ལེན་བསྟར་དགོས་པ་ད། རེད་སོང་བ། བླང་དོར་གྱི་ལག་ལེན་བསྟར་སོང་ན་ཨ་ནི་གཞི་ནས་འགྱུར་བ་ཅིག་འགྲོ་གི་ཡོད་རེད་ད། སྤང་ཡ་སྤང་། སྡུག་ཅག་མེད་པ་ཆགས། ཡག་པོ་ཆགས་ཡ་དེ་དེ་ནས་ཡོང་གི་ཡོད་རེད་ད། ངས་དཔེ་ཅིག་བཤད་སོང་ང་། དེ་འདྲ་ཡིན་པ་ཡིན་ཙང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ལས་རྒྱུ་འབྲས་ཀྱི་ཆོས་དེ་ཧ་ཅང་གི་གནད་ཆེན་པོ་ཡིན་བྱས་ནས་གསུངས་ནས་ལས་འབྲས་ཀྱི་ཆོས་ཞེ་པོ་ཅིག་གསུངས་རེད། རེད་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ལས་འབྲས་ཀྱི་ཆོས་དེ་གསུངས་པ་དེ་གནད་འགག་ཆེན་པོ་ཅིག་མཐོང་བའི་ཐོག་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ཡང་བོད་ལ་ཕར་ཕེབས་ནས་དབང་དང་ལུང་ཁྲིད་དེ་འདྲ་མང་པོ་འདོན་ཡ་ཡོད་རེད་དེ། དེ་ཚོ་མང་པོ་མ་གསུངས་པ་ཏོག་ཏོག་གསུངས། གཙོ་བོ་དེ་ལས་འབྲས་ཀྱི་ཆོས་རྐྱང་རྐྱང་གསུངས་པ་ཡིན་བོད་ལ། དེ་གསུངས་པ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་མཚན་ཁོ་རང་འགྱུར་བ་ཕྱིན་ནས་བླ་མ་ལས་འབྲས་པ་ཟེར་ནས་ཞུས་པ་རེད་ལབ་པ་རེད་ད། བླ་མ་ལས་འབྲས་པ་ཞུ་ཡ་དེ་བླ་མ་པའི་ལས་རྒྱུ་འབྲས་ཀྱི་ཆོས་གསུང་མཁན་དེ་འདྲ་ཅིག་ཨ་ནི་རེད་ཟེར་ནས་བྱུང་བ་རེད། རྒྱུ་མཚན་འདི་ལ་བརྟེན་ནས་བླ་མས་ཀྱང་ལས་འབྲས་ཀྱི་ཆོས་གསུངས་གསུངས་གསུངས་ནས་བོད་ཁ་བ་གངས་ཅན་གྱི་འགྲོ་བ་མི་རྣམས་འགྱུར་བ་ཆེན་པོ་ཕྱིན་པ་ཡིན། ཞེ་པོ་ཡག་པོ་ཆགས་པ་ཡིན་ལབ་ཀྱི་ཡོད་རེད་ད། རེད་སོང་ཨ། དེ་འདྲའི་གི་གནས་ཚུལ་ཡོད་རེད། དེ་འདྲ་ཡིན་དུས་ལས་འབྲས་དེ་གནད་འགག་ཆེན་པོ་རེད། ད་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཡིན་ན་ཡང་དཔེ་ཆ་སྐད་གྲགས་ཆེ་ཤོས་ལམ་རིམ་ཆེན་མོ་གི་ནང་ལ་ལས་འབྲས་ཀྱི་ཆོས་གསུང་ཡོང་དུས་ཚིག་ག་རེ་བེད་སྤྱོད་བཏང་ཡོད་རེད། བླ་མའི་གི་ཆོས་གསུང་ཡོང་དུས་བླ་མའི་སྐོར་གསུང་ཡོང་དུས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ནས་གསུངས་རེད། ལས་འབྲས་ཀྱི་ཆོས་གསུང་ཡོང་དུས་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་བསྟེན་པ་གསུངས་རེད། དེ་ཟེར་དུས་བདེ་ལེགས་ལབ་སོང་ང་། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལབ་སོང་སྟེ། ལས་འབྲས་ཀྱི་ཉམས་ལེན་འདི་ག་རེ་རེད་ཟེར་ན། བདེ་ཟེར་དུས་ཙམ་པ་གནས་སྐབས་བདེ་བ། ལེགས་ཟེར་དུས་ཙམ་པ་ཕུགས་ལ་ཕན་པ། ཕུགས་ལ་ཡག་པ། གནས་སྐབས་བདེ་བ་དང་ཕུགས་ལ་ཕན་པ་གཉིས་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་བདེ་བ་དང་ལེགས་པའི་གི་རྩ་བ་དེ་ག་རེ་རེད་ཟེར་ན་ལས་འབྲས་རེད། ལས་འབྲས་ཉམས་ལེན་བྱས་ན་གནས་སྐབས་བདེ་བ་ཕུགས་ལ་ཕན་པ་ཡོང་གི་རེད། ལས་འབྲས་ཉམས་ལེན་མ་བྱས་ན་གནས་སྐབས་བདེ་བ་དང་ཕུགས་ལ་ཕན་པ་དེ་ཡོང་གི་མ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ལས་འབྲས་ཟེར་ཡ་དེ་བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིན་གསུངས་རེད། ལས་འབྲས་ཟེར་མཁན་དེ་ནག་པོ་ཞེ་པོ་ཅིག་རེད། དེ་གང་ལ། སོ་སོའི་ངོས་ནས་ལས་རྒྱུ་འབྲས་དེ་ཕྱིན་ཅི་ལོག་གོ་འཛོལ་བྱས་ནས་སྡིག་པ་བསགས་ནས་ལས་ཅིག་བསགས། སངས་རྒྱས་ཀྱིས་མཐོང་ཡོད་ས་མེད། བླ་མ་གིས་ཡང་ཕལ་ཆེར་ཧ་གོ་བ་མེད་བྱས་ནས་ཁུག་ཀྱོག་ལ་བསགས་བསྡད་པ་ཡིན་ན་ཡང་། ལས་སོ་སོས་བསགས་ཚར་ན་ངེས་པར་དུ་འབྲས་བུ་སོ་སོས་མྱོང་དགོས་ཡ་ཆགས་ཀྱི་རེད་ལབ་རེད། ལས་རྒྱུ་འབྲས་ནས་ཐར་ས་ཡོད་མ་རེད་ལབ་རེད་ད། རེད་སོང་བ། དེ་ཡིན་དུས་ལས་འབྲས་དེ་ཧ་ཅང་གི་ནག་པོ་ཡང་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་སོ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 ་གི་སྤྱང་པོ་བྱེད་ཀྱི་ཡིན་ན། རང་གིས་རང་ལ་ཡ་སྡུག་བསྔལ་མེད་པའི་བདེ་སྐྱིད་སྒྲུབ་པ་བྱེད་ཀྱི་ཡིན་ན། ལས་འབྲས་དེ་ཡག་པོ་ཅིག་ཉམས་ལེན་བྱེད་བསྡད་པ་ཡིན་ན་གང་ལ་གང་འཚམ་གྱི་ཕན་ཐོགས་ཡོང་གི་རེད། ལྷག་པར་དུ་ཁ་སང་ལབ་པ་ནང་བཞིན་ལས་འབྲས་ཉམས་ལེན་ཡག་པོ་བྱུང་ན་ལམ་སང་ལམ་སང་སངས་མ་རྒྱས་ན་ཡང་ངན་སོང་ལ་ཁྱོན་ནས་སྐྱེ་མི་དགོས་པ་ཅིག་དང་ངན་སོང་གི་སྡུག་བསྔལ་ཆེན་མོ་མྱོང་མི་དགོས་པ་ཅིག་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ལས་འབྲས་ལ་ཡང་བརྩི་སྲུང་བྱེད། བྱང་ཆུབ་སེམས་དཔའ་ཆེན་པོ་འདི་འདྲ་ཡིན་ན་ཡང་ལས་རྒྱུ་འབྲས་བྱེད་སྟངས་ནོར་བའི་རྐྱེན་གྱིས་སྡུག་བསྔལ་མང་པོ་མྱོང་བ་བྱུང་ཡིན། ངན་སོང་ལ་སྐྱེ་བ་ཡང་བྱུང་ཡོད་གསུངས་ཡིན་པ་རེད། ཨོ་དེ་འདྲ་གི་གསུངས་ཡོད་རེད་ད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨོ་ཡ། ལས་འབྲས་དེ་ལ་ཡ་གལ་ཆེན་དོན་ཆེན་བརྩི། ད་འདི་བར་དུ་འགྲིག་སོང་ཨ། ད་དེ་ནས་ལས་རྒྱུ་འབྲས་ཀྱི་སྐོར་ལ་ཡ་ཨ་ནི་དེ་འདྲ་བརྗོད་རེད། ག་རེ་ཟ། ལས་རྒྱུ་འབྲས་ཀྱི་སྐོར་ལ། ལས་འབྲས་སྤྱིར་བསམ་པ། བྱེ་བྲག་ཏུ་བསམ་པ། ལས་འབྲས་སྤྱིར་བསམ་པ་སྐབས་ལ་ས་བཅད་བཞི་ཡོད་རེད། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བའོ་ལབ་རེད། ལས་ངེས་པ་ཟེར་གྱི་དོན་དག་ག་རེ་ལབ་ན། ཁྱོད་རང་གིས་དགེ་བའི་ལས་བྱས་པ་ཡིན་ན་འབྲས་བུ་བདེ་བ་ཡོང་ཡ་གཏན་འཁེལ་བ་རེད། ཁྱོད་རང་གིས་མི་དགེ་བའི་ལས་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་ཡ་གཏན་འཁེལ་བ་རེད་ཟེར་གྱི། ལས་ངེས་པ་ཟེར་ལས་རྒྱུ་འབྲས་གཏན་འཁེལ་བ་ཞེས་པའི་དོན་རེད། དེ་འདྲ་ཡིན་པ་ཡིན་དུས་ལས་ངེས་པ་བསམ་བློ་བཏང་ནས་ཨོ་ཧོ། མི་དགེ་བའི་ལས་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད་ད། དགེ་བའི་ལས་བྱས་ན་འབྲས་བུ་བདེ་སྐྱིད་ཡོང་གི་རེད་ད། དེ་ཐག་ཆོད་པ་རེད་ཟེར་ནས་བསམ་བློ་བཏང་ནས་ཨ་ནི་སོ་སོའི་ངོས་ནས་དེ་ལ་ཡིད་ཆེས་བྱས་ནས་སྡིག་པ་སྤང་དགེ་བ་སྒྲུབ་བྱེད་ཡ་དེ་གལ་ཆེན་པོ་རེད་ལ། གཅིག་བྱས། ལས་ངེས་པ་འགྲིག་སོང་ང་། ལས་ངེས་པ། དེ་ནས་གཉིས་པ་ག་རེ། ལས་ངེས་པ། ལས་འཕེལ་ཆེ་བ་ཟེར་ད། ལས་འཕེལ་ཆེ་བ་ཟེར་ཡ་དེ། སྡིག་པ་ཆུང་ཆུང་ཅིག་བསགས་པ་ཡིན་ན་ཡང་ཁོ་ཕར་མེད་པ་མ་བཟོས་ན་ཡར་འཕེལ་འགྲོ་གི་རེད་ལབ་པ་རེད། འདི་ཡི་དཔེ་འདི་ལ་ག་རེ་བཀོད་ཡོད་རེད་ལབ་ན། ཤིང་ནས་གྲོའི་མདའ་ལྟར་གསུངས་རེད། ཤིང་ནས་གྲོའི་མདའ་ལྟར། ཤིང་ནས་གྲོའི་མདའ་ཟེར་དེ་ག་འདྲ་རེད་ལབ་ཡིན་ན། རྒྱ་གར་གྱི་ལྷོ་ཕྱོགས་གང་ལྟར་ཕ་གི་དེ། གང་ལྟར་ཅིག་གི་ཝཱ་ར་ཎ་སི་དང་ཨ་ནི་རྡོ་རྗེ་གདན་དང་དེ་འདྲའི་གི་ས་ཆ་ཁུལ་དེ་བ་ཡོད་རེད། དེ་ཤིང་ནས་གྲོ་མདའ་ཡི་ས་བོན་དེ་ཆུང་ཆུང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། འབྲུ་ཆུང་ཆུང་ཅིག་འདི་མ་འདུག་སེ་མར་བཏབ་ཡོང་དུས་ཁོ་ཡར་སྐྱེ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 ་ཤིང་སྡོང་ཆེན་པོ་ཞེ་པོ་ཅིག་ཕར་སྐྱེས་ནས་ལོ་མ་དེ་ཚོ་རྒྱ་སྐྱེད་ནས། ད་ལྟ་ང་ཚོ་རྟ་སྒ་རི་ཟེར་ཞིག་འདུག་བ། རྟ་སྒ་རི་ཤིང་རྟ་འཁོར་ལོ། ཤིང་རྟ་འཁོར་ལོ་འདི་འདྲ་500་ཤོང་གི་རེད་ཟེར་བ་དེ། བྱས་ཙང་ཀ་ནས་གྲོའི་མདའ་ཆུང་ཆུང་ས་བོན་དེ་འཕེལ་ནས་ཤིང་རྟ་འཁོར་ལོ་500་ཤོང་ཡ་ཆགས་ཀྱི་ཡོད་རེད། འདི་ནང་བཞིན་སྡིག་པ་མི་དགེ་བ་དེ་དང་པོ་སོ་སོའི་ངོས་ནས་བསགས་ཡོང་དུས། ལམ་སང་དེ་སྡིག་པ་ཡིན་པ་ཤེས་ནས་སྤང་ཡག་གི་འབད་བརྩོན་མ་བྱས་པ་ཡིན་ན། སྡིག་པ་ཆུང་ཆུང་རེད་དེ། ཨ་ནི་འདི་སྒང་ལ་སོ་སོའི་ངོས་ནས་ད་དུང་ཅིག་བྱས་པ་ལ་འགྱོད་པ་མ་སྐྱེ། ཅིག་རྗེས་སུ་ཡི་རང་བྱས་ནས་འདུག་བྱས་ན། སྡིག་པ་ཆུང་ཆུང་དེ་ཡང་ཡར་ཡར་ཡར་འཕེལ་ནས། དེ་གི་སྡིག་པ་ཆེན་པོ་ཆགས་ནས་ཨ་ནི་རྦད་ཁོ་རང་འབྲས་བུ་སྡུག་བསྔལ་ཆེན་པོ་མྱོང་བ་ཡོང་གི་རེད་ལབ་རེད། འོ་ད་དེ་ཡིན་དུས་ལས་འཕེལ་ཆེ་བ་གཉིས་བྱས། ད་དེ་ནས་གསུམ་པ། ལས་བྱས་པ་ཆུད་མི་ཟ་བ་ལབ་པ་རེད་ད། ལས་ངེས་པ། ལས་འཕེལ་ཆེ་བ། ལས་བྱས་པ་ཆུད་མི་ཟ་བ། ལས་བྱས་པ་ཆུད་མི་ཟ་བ་ཟེར་གྱི་དོན་དག་དེ་ག་རེ་རེད་ལབ་ན། སོ་སོའི་ངོས་ནས་ངེས་པའི་ལས་ཅིག་བསགས་པ་མ་ཟད་འབྲས་བུ་མྱོང་ཡ་གཏན་འཁེལ་བ་ཅིག་ཡིན་ན། དེ་འདྲའི་ལས་དེ་འཕྲོ་བརླག་འགྲོ་ཡ་ཡོད་མ་རེད་ལབ་པ་རེད། དཔེར་ན་ང་རང་ཚོ་གཅིག་གི་ཕྱི་ལོགས་ཀྱི་ས་བོན་དེ་འདྲ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། གཅིག་གི་འབྲས་སྐྱེ་ཡ་གི་ས་བོན་འདྲ་པོ་དེ་འདྲ་ཡིན་ན། ད་ལྟ་དེ་ལ་ཡ་འབྲས་སྐྱེ་ཡ་གི་ས་བོན་ཡག་པོ་ཡོད་ན་ཡང་ཕྱི་ལོགས་དེ་བ་བཞག་ཉི་མས་ཚིག་མེས་ཚིག་ནས་འཕྲོ་བརླག་འགྲོ་ཡ་ཡོད་རེད་བ། དེ་ནང་བཞིན་སེམས་ཀྱི་ཐོག་ནས་དགེ་མི་དགེ་བའི་ལས་ཅིག་བསགས་ཚར་ན་དེ་ལས་དེ་དེ་འདྲའི་ཆུང་ཆུང་གི་རྐྱེན་པས་འཕྲོ་བརླག་འགྲོ་ཡ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། ལས་དེ་གཅིག་གིས་སོ་སོའི་གིས་བསགས་ཚར་ན་འབྲས་བུ་མ་མྱོང་བར་དུ་ཁོ་གསོན་པོ་བྱས་ནས་ཏག་ཏག་བྱས་ནས་བསྡད་ཀྱི་རེད་ལབ་པ་རེད། ལས་བྱས་པ་ཆུད་མི་ཟ་བ་ཟེར་དེ་རེད། ད་དེ་ནས་ བཞི་པ། ལས་མ་བྱས་པ་དང་མ་འཕྲད་པ་ཟེར་དེ་རེད་ད། ལས་མ་བྱས་པ་དང་མ་འཕྲད་པ་ཟེར་ན། སོ་སོའི་ངོས་ནས་ལས་ཅིག་བསགས་མེད་ན་འབྲས་བུ་སོ་སོས་མྱོང་དགོས་མ་རེད་ལབ་རེད། སོ་སོའི་ངོས་ནས་དགེ་བའི་ལས་བསགས་མེད་ན་འབྲས་བུ་བདེ་བ་ཡང་མྱོང་གི་མ་རེད། སོ་སོའི་ངོས་ནས་མི་དགེ་བའི་ལས་བསགས་མེད་ན་འབྲས་བུ་སྡུག་བསྔལ་ཡང་མྱོང་གི་མ་རེད་ལབ་པ་རེད། ང་ཚོ་མཚམས་མཚམས་སྡིག་པ་དེ་མི་གཞན་དག་གིས་བྱས། སྡུག་བསྔལ་དེ་སོ་སོས་མྱོང་གི་རེད་བསམ་གྱི་འདུག་བ། དེ་འདྲ་ཡོད་མ་རེད། མི་གཞན་དག་གིས་དགེ་བ་བྱས། འབྲས་བུ་བདེ་བ་སོ་སོ་ལ་རག་གི་རེད་བསམ་གྱི་འདུག་བ། དེ་ཡང་ཡོད་མ་རེད། སོ་སོ་ལ་འབྲས་བུ་བདེ་བ་སྡུག་བསྔལ་ག་རེ་ཡིན་ནའི་མྱོང་ཡག་དེ་སོ་སོ་རང་གིས་ལས་ཅིག་བྱས་ནས་སོ་སོས་མྱོང་དགོས་རེད། མི་གཞན་དག་གིས་ལས་བསགས་ནས་ཨ་ནི་དེའི་འབྲས་བུ་སོ་སོས་མྱོང་ཡག་དེ་འདྲ་ཡོད་མ་རེད་ལབ་པ། འགྲིག་སོང་ཨ། ད་འདི་དང་འབྲེལ་ནས་ངས་ཅིག་ཞུ་དགོས་པ་རེད་ད། ཁྱེད་ཚོ་མ་བརྗེད་ཨ། ང་རང་ཚོ་གི་དཔེར་ན་པཱ་ལགས་ཨ་མ་ལགས་འདྲ་པོ་ཅིག་གྲོངས་སོང་ན། གྲོངས་ཚར་བའི་གཞུག་གུ་ལ་ཡང་ང་ཚོ་ཞབས་བརྟན་བྱེད་ཀྱི་རེད་བ། བདུན་ཚིགས་དང་པོ་གཉིས་པ་གསུམ་པ་བཞི་པ་བྱེད་ཀྱི་རེད་བ། དཔེ་ཆ་ནང་ལ་ག་རེ་གསུངས་འདུག་བ་ལབ་ན། དེ་འདྲའི་གི་བདུན་ཚིགས་གསུངས་པའི་སྐབས་ལ་ཞབས་བརྟན་བྱེད་པའི་སྐབས་ལ། པཱ་ལགས་ཨ་མ་ལགས་འདི་དང་སྤུ་གུ་གཉིས་ཀྱི་བར་དུ་ལ་ལས་ཀྱི་ཐོག་ནས་འབྲེལ་བ་ཧ་ཅང་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་འདྲའི་སྤུ་གུ་གིས་བྱས་པའི་ཞབས་བརྟན་དེ་ཕ་མའི་ཆེད་དུ་བྱས་པ་དེ་ཕ་མ་ལ་ཕན་སྲིད་ཀྱི་རེད། ཕ་མ་དེ་མཉམ་དུ་འབྲེལ་བ་ཁྱོན་ནས་མེད་པའི་མི་སྤྱིར་བཏང་གཅིག་གིས་ཞབས་བརྟན་བྱས་སོང་ན། ཨོ་འདི་མི་དེ་གྲོངས་ཤག་ངས་ངོ་ཤེས་ཀྱི་ཡོད་ལབ་པ་ཙམ་གྱིས་བྱས་ན་ཕ་མ་ལ་ཕན་གྱི་མ་རེད་ཟེར་རེད། ཞབས་བརྟན་བྱེད་མཁན་ཁོ་རང་ལ་ཕན་གྱི་རེད་ཟེར་རེད་ད། འགྲིག་སོང་ཨ། གཅིག་བྱས། ད་ཕ་མ་གྲོངས་ཚར་བའི་གཞུག་གུ་ལ་སྤུ་གུས་ཞབས་བརྟན་བྱས་པ་ཡིན་ན་ཡང་། ཞབས་བརྟན་བྱས་ནས་བསོད་ནམས་འདྲ་པོ་ཅིག་བརྒྱ་ཆ་6་ཐོབ་ཡོད་ན། བརྒྱ་ཆ་6་གི་ནང་ནས་ཕ་མ་དེ་ལ་བརྒྱ་ཆ་2་1་མ་གཏོགས་ཐོབ་ཀྱི་ཡོད་མ་རེད། གྲོངས་མཁན་ལ། ཞབས་བརྟན་བྱེད་མཁན་གྱི་ཁོ་རང་ལ་བརྒྱ་ཆ་4་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མི་སོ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 ་མ་གྲོངས་གོང་ནས་སོ་སོས་ཞབས་བརྟན་སོ་སོས་བྱེད་དགོས་རེད་ལབ་རེད་ད། ཧ་གོ་སོང་ཨ། རང་གི་ཞབས་བརྟན་རང་གིས་བྱས་ན་རང་ལ་དེའི་འབྲས་བུ་ཆ་ཚང་སྨིན་གྱི་རེད་ལབ་རེད། དེ་ཐུག་ས་དེ་ད་ལྟ་འདི་རེད། ལས་བྱས་པ་ཆུད་མི་ཟ་ཟེར་འདི་རེད་ད། སོ་སོས་བྱས་པའི་ལས་དེ་སོ་སོས་འབྲས་བུ་མྱོང་གི་རེད། མི་གཞན་དག་གིས་བྱས་པའི་ལས་ཀྱིས་གཞན་དག་ལ་ཡང་ཕན་ཡ་ཟེར་ཡ་དེ་བརྒྱ་ཆ་100་ཡོད་མ་རེད། གཅིག་གཉིས་དེ་འདྲས་དེ་ཡང་ལས་ཀྱི་འབྲེལ་བ་ཆགས་ནས་ཡོང་སྲིད་པ་རེད། འདི་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་ཚོ་གྲས་དེ་མ་ཤེས་ན་དེ་རེད། དེ་ཡིན་དུས་ང་ཚོ་དགེ་འདུན་པ་ཚོ་ལ་ཡ། མི་ཚང་ཚོ་གིས་ཞབས་བརྟན་བྱས་པའི་སྐབས་ལ་སོ་སོ་སྟབས་དྲག་ནས་གྲོངས་ཡོད་མ་རེད་བ། བྱས་ཙང་ཀུན་སློང་ཡག་པོ་བཅོས། ཨ་ནི་གཅིག་གིས་བསམ་བློ་ཡག་པོ་བཏང་། ཨ་ནི་དེ་ཟེར་ནས་ཨ་ནི་དགེ་འདུན་པ་ཚོ་སོ་སོ་ནང་ལ་ཡ་གདན་འདྲེན་ཞུས། ང་ཚོ་དེང་སང་ཞབས་བརྟན་བྱེད་སྟངས་དེ་ག་འདྲ་ཡིན་ན་ཟེར་ང་དོགས་པ་ཡོད། ད་ང་ཞབས་བརྟན་མ་འགྲོ་ནས་ལོ་20་ག་ཚོད་འགྲོ་ཡིན་ན། རྩ་བརྒྱད་རྩ་སུ་འགྲོ་འདུག་བ། ཞབས་བརྟན་འགྲོ་ཡོང་དུས་མི་ཚང་ཚོ་གིས་ད་སྐུ་ཞབས་ཅིག་ཅིག་ཕེབས་ཤོག་ལབ་བཞག་གི་འདུག་བ། ཨ་ནི་སྐུ་ཞབས་ཚོ་ཚུར་ཕེབས། ཨ་ནི་དེ་ཨ་ནི་སྦྱིན་བདག་ཁོ་རང་ད་ནང་མི་ཚང་མ་བསྡད་ཀྱི་མ་རེད། གཅིག་གཉིས་ཅིག་བསྡད། ཨ་ནི་གསོལ་ཇ་ར་ཕུལ་འདུག་བྱས་ནས་ཞབས་བརྟན་བྱེད་རུ་བཅུག་ཨ་ནི་དགོང་དག་སྐུ་ཡོན་ར་ཕུལ། ཨ་ནི་སྐུ་ཞབས་ཕེབས་འགྲོ་གི་རེད་བ། དེ་འདྲས་མ་རེད་ད། ང་ལྡི་ལི་ལ་ཡ་ཞབས་བརྟན་བྱེད་གར་འགྲོ་མྱོང་ཡོད། སྐུ་ཞབས་ཚོ་མ་ཕེབས་གོང་ལ་ཕར་བཅར། ཨ་ནི་ང་ཚོའི་ནང་ལ་ཡ་ཞབས་བརྟན་ཕེབས་རོགས་བྱེད་ཟེར་ནས་གུས་པ་ཆེན་པོའི་ཐོག་ནས་ཁ་བཏགས་ཕུལ་ནས་གདན་འདྲེན་ཞུས། དེ་ནས་སོ་སོའི་ནང་ལ་ཡ་སྐུ་ཞབས་སང་ཉིན་ཆུ་ཚོད་འདི་འདྲ་ཅིག་ལ་ཕེབས་ཀྱི་རེད་ཟེར་དུས་ནང་གི་མི་ཚང་མ་བང་བསྒྲིགས་ནས་བསྡད། ཁྱིམ་ཚང་མི། ཨ་ནི་སྣེ་ལེན་ཞུས། ཕ་གིར་བཞུགས་ཚར་བ་དང་ཕྱག་དེ་ཚོ་འཁྲུད་དུ་བཅུག་དེ་ནས་གསོལ་ཇ་དེ་ཚོ་བཀྱག་དེའི་གཞུག་གུ་ལ་ཨ་ནི་རྩམ་པ་ག་རེ་ཡིན་ན་མཆོད་པ་བཞེངས་ཡ་དེ་ཚོ་ཆ་ཚང་རྒྱུ་ཆ་འདི་ཡིན་འདི་ཡིན། ཡང་ན་འདི་གི་པེ་ཤག་དོད་འདི་ཡིན་ཟེར་ཕུལ། ཨ་ནི་ཞབས་བརྟན་འདི་བྱས་ནས་ཨ་ནི་འགོ་བཙུགས་ག་ལ་མོ་དེ་ལ་སྦྱིན་བདག་ཚང་མ་སྐུ་ཞབས་ཚོ་ཡོད་ས་ལ་བསྡད། ཨ་ནི་ད་རིང་ཞབས་བརྟན་དེ་འདྲ་ཅིག་རེད། ཞབས་བརྟན་བྱེད་པའི་སྐབས་ལ་ཀུན་སློང་འདི་འདྲས་བཅོས་དགོས་རེད། སྦྱིན་བདག་ཚོ་གིས་སྨོན་ལམ་འདི་འདྲས་རྒྱག་དགོས་རེད། བསམ་བློ་འདི་འདྲས་བཏང་དགོས་རེད། ང་ཚོས་འདི་བྱ་བ་བྱེད་ཀྱི་རེད་ཟེར་ནས་ཞུས། ཨ་ནི་གཞི་ནས་ཞབས་བརྟན་འགོ་ཅིག་བཙུགས་དུས་ཨ་ནི་སྐར་མ་15 20 ཆུ་ཚོད་ཕྱེད་ཀ་ཙམ་སྦྱིན་བདག་མཉམ་དུ་དེ་སྨོན་ལམ་རྒྱག་གི་རྒྱག་གི་བྱས། ཨ་ནི་དེ་ནས་ལས་ཀ་ཡོད་ན་ཨ་ནི་ག་ལེ་དགོངས་པ་ཞུས། མི་གཅིག་ཞུ་ལས་ཀ་ཕེབས། ད་འདོད་ཚ་ག་ལ་མོ་དེ་ལ་ཡང་མ་ཚར་གོང་ནས་སྦྱིན་བདག་ཚོ་ལམ་སང་ཚུར་ཡོང་། ཨ་ནི་ཡང་མཉམ་དུ་བསྡད། བསྔོ་བ་སྨོན་ལམ་དེ་བྱེད་དུས་ཙམ་པ་ཡང་སྐུ་ཞབས་ཚོ་གིས་ད་བསྔོ་བ་སྨོན་ལམ་བྱེད་པའི་དུས་ཚོད་སླེབས་སོང་། ད་སྦྱིན་བདག་ཚོ་ད་རིང་འགྲོ་སོང་མང་པོ་བཏང་ཡོད་རེད། ད་བསྔོ་བ་སྨོན་ལམ་ཡག་པོ་སྐྱོན་ཨ་བ་ལབ་ནས་ཨ་ནི་སྨོན་ལམ་ཡག་པོ་རྒྱབ་བྱས་ན་ཞབས་བརྟན་སྨིན་པོ་ཡོད་རེད་བ། རེད་བ། དེ་འདྲའི་འདྲ་པོ་ཅིག་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ཉེན་ཁ་ཞེ་པོ་རེད་ད། ཞབས་བརྟན་གཞན་དག་ལ་བྱེད་རུ་བཅུག་འབྲས་བུ་སོ་སོ་ལ་དགོས་ཡ་དེ་ཉེན་ཁ། ངས་བལྟས་ན་ཞབས་བརྟན་བྱེད་མཁན་ཚོ་ལ་ཁེ་བཟང་ཡོད་རེད། ག་རེ་ཟེར་ན་ད་ཁོང་ཚོ་ཞབས་བརྟན་བྱེད་ག་ཕེབས་རེད་བ། ཞབས་བརྟན་ཁོ་རང་ཚོ་བྱེད་ཀྱི་ཡོད་རེད་བ། ཀུན་སློང་ནི་ཁོ་རང་ཚོས་བཅོས་ཀྱི་རེད། དངོས་གཞི་ཞབས་བརྟན་སྤུས་དག་ནི་ཁོ་ཚོས་བྱེད་ཀྱི་རེད། མཐའ་མ་བསྔོ་བ་རྒྱག་གི་རེད་བ། སྦྱིན་བདག་དང་ཁོ་གཉིས་བསྡུར་བ་ཡིན་ན་བརྒྱ་ཆ་6་འདང་གི་ལབ་ཡ་ཞིག་འདུག་བ། དེ་ནི་སྦྱིན་བདག་ལ་གཉིས་རག་གི་རེད། ཞིམ་ཁོ་རང་ཚོ་སྐྱིད་འགྲོ། པེ་ཤ་ཁྱེར་གི་ཡོད་པ། སོ་ནམ་ཡང་ཁྱེར་གི་ཡོད་པ། ཨ་ད་འདི་འདྲ་རེད། དངོས་གནས་ཡིན་ད། དཔེ་ཆ་དང་མཐུན་པར་འགྲོ་གི་ཡིན་ན། སངས་རྒྱས་ཀྱི་གསུང་རབ་དང་མཐུན་པར་བྱས་ན་འདི་འདྲ་རེད། ད་འདི་ནི་འདིའི་གཞུག་དེ་དེ། བྱས་ཙང་འདི་ཡིན་དུས་ད་འདི་ལ་ཡིན་ད་མ་བརྗེད་ཨ། ལས་ངེས་པ། ལས་འཕེལ་ཆེ་བ། ཨ་ནི་ལས་ཆུད་མི་ཟ་བ། ཨ་ནི་ལས་ག་ས། ལས་མ་བྱས་པ་དང་མི་འཕྲད་པ། འོ་གསུམ། བཞི་བཞི་བཞི། དེ་ལས་འབྲས་སྤྱིར་བཤད་རེད། ལས་འབྲས་སྤྱིར་བཤད། འདི་ཡག་པོ་ཅིག་ཤེས་དགོས་རེད། ད་འདིའི་གཞུག་གུ་དེ་ལ་ལས་འབྲས་བྱེ་བྲག་ཏུ་བཤད་པ་ནང་ལ་དགེ་བའི་ལས་འབྲས་བཤད་པ། མ་རེད། མི་དགེ་བའི་ལས་འབྲས་བཤད་པ། དགེ་བའི་ལས་འབྲས་བཤད་པ་གཉིས་བྱས། མི་དགེ་བའི་ལས་འབྲས་བཤད་པ་ནང་ལ་ཨ་ནི་གཞི་ནས་སྤང་བྱ་མི་དགེ་བ་10་གི་ངོ་སྤྲོད་འདི་སྤང་སྟངས། ད་འདི་ང་ཚོ་ཡིན་གཅིག་མིན་ཤེས་དགོས་རེད། མི་དགེ་བ་10་ཅིག་མ་ཤེས་ན་ཨ་ནི་ལས་འབྲས་ཉམས་ལེན་རྩ་བ་དེ་ད་ཡང་ཅིག་བརླག་ཚར་རེད། དེ་ཡིན་པ་ཡིན་དུས་ད་ད་རིང་འདི་ཞུ་ཡ་ཡིན། དེ་ནས་མར་འགྲོ་བ། ལས་ལ་རྒྱ་སྐད་དུ་ཀརྨ་ཞེས་བྱ་ལ། དེ་ལ་དབྱེ་ན་མི་དགེ་བའི་ལས་དང་དགེ་བའི་ལས་ལུང་མ་བསྟན་གྱི་ལས་གསུམ་ཡོད། མི་དགེ་བའི་ལས་ནི་ཟེར་དུས་ཙམ་པ་ད་ཨ་ཀུ་ཤལ་ཀརྨ་ཟེར་དེ་རེད། ཨ་ཀུ་ཤལ་ཀརྨ། རེད་བ། མི་དགེ་བའི་ལས་10་ནི། འདི་རེད། ཁ་ས་མི་དགེ་བའི་ལས་10་མ་རེད། དང་པོ་མི་དགེ་བའི་ལས་ཀྱི་དོན་དག་མི་དགེ་བའི་ལས་ཟེར་ན་ག་འདྲ་ལ་ཟེར་དགོས་རེད། ཨ་ཀུ་ཤལ་ཀརྨ་མ་ནི་ཟེར་ཀྱིའོ་ཟེར་དུས་ད་དེ། མི་དགེ་བའི་ལས་ནི་འབྲས་བུ་ངན་པའམ་སྡུག་བསྔལ་སྐྱེད་བྱེད་ཀྱི་ལས་ཡིན་ས་རེད་ད། ལྟོས། ན་རམ་འགྲོ་ཕལ། ཨ་ནི་དུ་ཁ་འདི་ནས་ཨ་ནི་ལྟོས་ཏོ་དུ་ཁ་ཀོ་ཕལ་འདི་ནས་ཀོ་ཧེ་ཏུ་ལའི་ཨ་ཀརྨ་ལའི་ཨ་ཀུ་ཤལ་ཀརྨ་བ་ནི་ཀོ་ཟེར་ད། འོ་སྐྱེད་བྱེད་ཀྱི་ལས་ཡིན་པས་སྤང་བྱ་ཡིན། ཡོ་ཏེག་ནུ་པར་ནི་འོ་སྤང་བྱ་ཡིན། མི་དགེ་བའི་ལས་ལ་10་གསུངས་པ་ནི། ལུས་ཀྱི་སྒོ་ནས་སྲོག་གཅོད། མ་བྱིན་པ་ལེན། ལོག་གཡེམ་དང་གསུམ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དང་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་དང་གསུམ་བཅས། སྒོ་གསུམ་གྱི་ལས་10་ཡོད། སྒོ་གསུམ་བ་ནི་ཙང་ལུས་ཀྱི་སྒོ། ཀ་ཡ་དྭ་ཝཱ་ར་ག་ར་ནེ་ཀོ་ཀརྨ། ངག་གི་སྒོ་ནས་བསགས་པའི་ལས། ཝཱ་ཀ་དྭ་ཝཱ་ར་ག་རེ་ཀོ་ཀརྨ། ཡིད་ཀྱི་སྒོ་ནས་བསགས་པའི་ལས། ཅིཏྟ་དྭ་ཝཱ་ར་ག་རེ་ཀོ་ཀརྨ། བྱས་ནས་གསུམ། ད་དེ་ནང་ནས་དང་པོ་སྲོག་གཅོད་ནི་ད་གཟིགས་ཨ། སྲོག་གཅོད་ཀྱི་ལས་ཟེར་དེ་ག་འདྲ་རེད་འདུག་གཟིགས་ཨ། འོ་ཡ། ད་སྲོག་གཅོད་ཀྱི་ལས། སྲོག་གཅོད་ནི། སྤྱིར་འབུ་སྲིན་སོགས་སྲོག་དང་ལྡན་པའི་སྐྱེས་བུས་སྲོག་གཅོད་པར་བྱེད་པའི་ལས་ཐམས་ཅད་དེ་ཡིན་ལ་རེད་ད། འབུ་ཆུང་ཆུང་ཅིག་བསད་ན་ཡང་སྲོག་གཅོད་པ་རེད། ད་དེ་ནས་བཟུང་ནས་འབུ་ཆེན་པོ་ཆེན་པོ་ཆེན་པོ་དེ་འདྲ། དེ་ནས་ར་ལུག་དེ་འདྲ་བསད་ཡ་ལ་སོགས་པ། དེ་ནས་མི་བསད་ཡ་ལ་སོགས་པ། དེ་ཚོ་ཚང་མ་ག་རེ་རེད། སྲོག་གཅོད་པ་དེ་རེད། འདི་ཚད་ཀྱི་མ་རེད། འོ་ད་དེ་ཚོ་གཅིག་བྱས། ད་འོ་ན་འབུ་བསད་པ། འབུ་བསད་པ། ར་ལུག་བསད་པ། ཨ་ནི་མི་བསད་པ་ཟེར་ཡ་འདི་སོ་སོ་རང་གིས་བསད་པ་ཡང་ཡོད་རེད། སོ་སོའི་གཞན་ལ་ཡང་བསད་དུ་བཅུག་ནས་ཨ་ནི་བསད་པ་ཡང་ཡོད་རེད་ལབ་པ་རེད། དཔེར་ན་སོ་སོ་རང་གིས་བསད་མཁན་དེ་འདྲའི་མང་པོ་འདུག་བ། ཤན་པ་དེ་ཚོ་གིས་བསད་ཀྱི་འདུག་བ། ད་སོ་སོའི་ངོས་ནས་བསད་བཅུག་པ་མང་པོ་ཡོད་རེད་ད། དངོས་གནས་དྲང་གནས་གཟབ་གཟབ་མ་བྱས་ཤིང་། ད་རིང་ང་ཚོ་ལོ་གསར་ཡིན། ད་རིང་ང་ཚོ་ཐུགས་སྤྲོ་ཡིན། ད་རིང་ཅི་ཅིའི་མཛད་སྒོ་ཡིན། མི་འདི་ག་འཛོམས་ཀྱི་ཡོད། ཁ་ལག་ཡག་པོ་བཏང་དགོས་འདུག་ལབ་ནས། དེ་ནས་ཕ་གི་ཤན་ར་ལ་ཡ་ཅི་ཤན་པ་དེ་ཚོ་སྤྲད་དེ་ལ། ཨོ་ར་ལུག་གཅིག་དགོས་འདུག་གཉིས་དགོས་འདུག་གསུམ་དགོས་འདུག་བྱ་གཅིག་དགོས། བྱ་དེ་གཅིག་དགོས་འདུག་གཉིས་དེ་འདྲ་ལབ་སོང་ན། བསད་དུ་བཅུག་པ་བསད་དེ་རེད། དཔེ་མ་སྲིད་ཉེན་ཁ་ཡོད་རེད་ད། སྔོན་མ་བླ་མ་གཅིག་གིས་མ་གི་འབྲས་སྤུངས་ལ་ཡ། བླ་མ་དཔེ་སྐད་གྲགས་ཆེན་པོ་རེད། འབྲས་སྤུངས་ལ་ཡ་དགེ་བཤེས་གཏོང་སྒོ་བཏང་སོང་ཨ། དེ་དུས་ཙམ་པ་དཔེ་ཁོ་རང་ཤ་བག་ལེབ་བཏང་གི་ཡིན་ལབ་ནས། དགེ་འདུན་དམངས་ལ། ད་ཤ་ཕ་གི་དེ་ཁ་ཆེ་དེ་ཚོ་ལ་མངགས་དུས་གླང་གོག་ལྔ་རེ་དྲུག་རེ་ཅིག་མངགས། ད་དེ་ནས་བླ་མ་སྤྲུལ་སྐུ་རྐྱང་རྐྱང་ལ་ཁ་ལག་བཏང་གི་ཡིན་ལབ་ནས། བྱ་ཤ་ཁོ་རང་བྱ་དེ་80 90་མངགས་ད། ང་འདི་ཉིན་མོ་མ་ཡོད་ཧ་གོ་སྙན་ནས། ཨོ་ད་ད་རེས་ཡིན་ན་མིག་ཤ་རེད་ཤག་ཟེར་ནས་ཤ་ཟས་མེད། ཤ་བག་ལེབ་དེ་ཟ་མེད། རེད་བ། བྱས་ཙང་འདི་འདྲ་ཡོང་གི་འདུག་བ་ད། ད་བྱས་ཙང་འདི་འདྲ་ཚོ་ཉེན་ཁ་ཞེ་པོ་རེད་བ། བྱས་ཙང་ང་རང་ཚོ་ཡིན་ན་ཡང་ཅིག་ཅིག་ལོ་གསར་དང་ཅིག་ཅིག་ལོ་གསར་ཨ་ཡིན་མ་ཡིན་ལྟ་གི་ཡོད་རེད། ད་ལྟ་དེ་ལོ་གསར་ཡིན་ལས་གསར་ཡིན་རེད་བ། ཨ་ནི་དེ་མཉམ་དུ་སྡིག་ལས་བསགས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རྦད་དེ་ཁོ་རང་ཞེ་པོ་ཅིག་གི་ཞེད་སྣང་ཚ་བོ་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཨོ་དེ་ཨ་ནི་ང་ཚོ་ཟ་ཁང་བདག་པོ་དེ་ཚོ་གཟབ་གཟབ་མ་བྱེད་ཤིང་། དངོས་གནས་ཟ་ཁང་ལ་ཤ་མེད་ཁ་ལག་དེང་སང་ཡག་རི་ཡག་ཚད་འདུག་བ། དེ་འདྲའི་དང་ཨ་ནི་ཅིག་ཀེག་སོ་འདྲ་བོ་དང་ཨ་ནི་བིས་ཀུད་བེ་ཀ་རི་ཟེར་མཁན་འདྲ་བོ་དེ་འདྲའི་ད་ཡོད་རེད་བ། ཨ་ནི་ཤིང་ཏོག་ཨ་ནི་ས་ལད་ཟེར་འདྲ་བོ་དང་ཨ་ནི་ཅིག་ཧྥུ་རུཊ་ས་ལད་ད་དེ་འདྲ་བཙོང་ན་ད་འགྲིག་གི་འདུག་བ། ད་རྦད་དེ་ཟ་ཁང་ནང་ལ་ཇ་ཤ་དང་ད་དེ་འདྲ་བཙོང་། ད་ད་དུང་རྦད་ཁོ་ར་ཇ་ཤ་དང་དེ་ཚོ་བྲིས་ཏེ་ཅིག་ཨ་ནི་ཁྱད་མཚར། ཅིག་ཟ་མཁན་དེ་ཚོ་ཡང་སྡིག་ཅན་བཟོ་འདྲ་ཅིག་རེད་འདུག་བ། ཤ་ཡོད་རེད་ལབ་ན་ལམ་སང་ཟ་ཁང་འདི་འགྲིམ་གི་འདུག་བ། ཤ་ཡོད་མ་རེད་ལབ་ན་འགྲིམ་གི་མི་འདུག་བ། ཁྱད་མཚར་ཞེ་པོ་རེད་ཤག་ཨ་ནི་ཟ་ཁང་སྦྱིན་བདག་ཚོ་ཡིན་པ་ཡིན་ན་ཡང་ཆོས་ཀྱི་སློབ་སྦྱོང་དང་ཉམས་ལེན་ཡག་པོ་མེད་ན་ཤ་མང་པོ་ཞེ་པོ་ཅིག་གི་ཤ་ཟ་མཁན་མང་པོ་འདུག་ཟ་ཁང་ལམ་འགྲོ་ཞེ་པོ་འདུག་ལབ་ནས་ཉི་མ་གཅིག་བྱ་དེ་གཉིས་གསུམ་ཅིག་གི་ཤ་དེ་བཏང་། ད་འདི་ལམ་འགྲོ་རྒྱུ་ནི་མི་མང་རུ་ཆེ་འདུག་ལྔ་དྲུག་བདུན་བརྒྱད་དེ་འདྲས་བསད་བྱས་ག་ད་བྱ་དེ་དེ་ཚོ་ཤ་བཏང་དུས། དངོས་གནས་བྱས་ན་སྡིག་པ་ཆེ་རུ་འགྲོ་རེད་བ། ཁོ་བསམ་པ་ལ་ལམ་འགྲོ་ཆེ་རུ་འགྲོ་སོང་དྲན་དེ་འདྲས་ཡོང་གི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ་ད་ཤ་ཡོད་ཟ་ཁང་ཟིན་མཁན་དང་ཨ་རག་དང་ཆང་གི་ཚོང་ཁང་ཟིན་ཟིན་མཁན་དེ་ཚོ་ད་གཟབ་གཟབ་མ་བྱས་ན་ངན་སོང་ལ་འགྲོ་ཡ་གི་རྒྱུ་སོ་སོས་བསགས་ཀྱི་ཡོད་རེད་ད། དངོས་གནས་དྲང་གནས་དེ་འདྲའི་བྱེད་པ་ལས་ད་སུ་ཊར་འདྲ་བཙོང་དུག་ལོག་འདྲ་བཙོང་དེ་འདྲ་བྱས་ན་ཡག་ག་འདྲ་ཅིག་ཡོད་རེད། དེ་འདྲའི་གི་སྡིག་པ་དེ་ཡོད་མ་རེད་བ། རེད་བ། འོ་ཡ། ད་ཡིན་ནའི་སུ་ཊར་བཙོང་ཡ་ད་འདི་ཡང་བ་དེ་ཡོད་ད་དེ་ཞུ་གོ། ད་དེར་མ་ཅིག་འགྲོ་ད་ཨ་ལེ། ད་ཁྱད་པར་དུ་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ནི། ངས་དྲང་པོ་ཞུ་རོགས། བལ་ཡུལ་སྡེ་བ་ཅིག་ལ་ཡང་ང་ལ་དད་པ་ཡོད་རེད། དཔེ་དགའ་པོ་ཡོད་པའི་ཅིག་གི་ང་རང་ཚོ་བོད་རིགས་ཅིག་ཡོད། ཆོས་ཞུ་ག་ཡོང་གི་རེད། དཔེ་དགའ་པོ་ཡོད་རེད། དངོས་གནས་དགའ་པོ་ཡོད་རེད། ད་ཡོད་རེད་དེ་ཁོ་རང་ཟ་ཁང་འདུག་བ། ད་ཟ་ཁང་དཔེ་ཆེན་པོ་མིང་ཡོད་མཁན་དེ་འདྲ་རེད་འདུག་བ། ད་དེ་ནང་ལ་ཤ་ཞིམ་པོ་ད་གང་ལྟར་ཤ་དེ་འདྲ་ཉག་ད་དེ་གཙང་བཏང་འདུག་བ། ཁྱད་མཚར། ཟ་ཁང་སྦྱིན་བདག་དེ་གཅིག་ན་མ་ཚ་དེ་གཅིག་ན་ཡ་གཅིག་ཚ་གི་འདུག་གཅིག་རྙོག་དྲ་རྐྱང་རྐྱང་ཟ་ཁང་སྦྱིན་བདག་བྱས་ཙང་ངས་བསམ་སོང་། དེ་འདྲའི་གི་ན་ཚ་བྱུང་དེ་ག་ནས་དཔེ་ཤ་དཔེ་ཡོད་རེད་ད། ན་ཚ་དེ་འདྲ་བྱུང་དེ་ག་རེ་ཡིན་ན་བསམ་དུས་ཙམ་པ་ད་གང་ལྟར་ཟ་ཁང་འདི་ནང་ལ་ཁ་ལག་བཏང་དགོས་དུས་ཉ་ཟིན་དགོས་རེད། ཉ་ཉོ་དགོས་རེད། ད་ཅག་ད་ས་ད་ཕ་གི་པུ་གཏུབ་དགོས་རོགས་ད། ཉ་ཡིན་ནའི་ད་བྱ་དེ་ཡིན་ནའི་གཏུབ་དགོས་རོགས། དེ་དུས་ཕ་གི་ལ་ག་ཚོད་ན་ཟུག་ཚ་ཟུག་བཏང་པ་དེའི་ཚོད་ཀྱིས། ལས་དེ་བས་ད་དུང་ཤུགས་ཆེན་པོ་ཡིན་ན་སྐྱེ་བ་ད་ག་རང་ལ་སྨིན་གྱི་ཡོད་རེད་བ། སྐྱེ་བ་མཇུག་མ་སྨིན་མཁན་ཅིག་དང་ད་ལྟ་སྨིན་མཁན་ནི་ད་ལྟ་སྨིན་གྱི་ཡོད་རེད། དེ་འདྲས་སྨིན་གྱི་མེད་འགྲོ་བསམ་ཅིག་ན་སྐྱེ། ཨ་ནི་གཞུག་གུ་ཁོ་རང་ཨོ་པ་རེ་ཤན་བཏང་དགོས་ཁེལ་གྱི་འདུག་བ། ཁྱོད་ནི་ན་ཚ་འདི་ན་ནི། ཁྱོད་ནི། དཔེ་དེ་རེད་ཤག་ཨ་པོ་ད་དེ་ཚོ། དུས་ཡུན་ལ་ཡ་ཅིག་སྟབས་ཅིག་ཚོང་ར་ཅིག་བརྒྱབ་ནས་ཁེ་བཟང་རག་དུས་སྟོང་ལོ་སྟོང་ལོ་ཁྲི་ལོ་ཁྲི་ལོ་ཏོག་ཏོག་ལས་དེ་པོ་མིག་ར་ཅིག་བཏང་ནས་སྐྱིད་པོ་ར་ཅིག་ཡོད་ཀྱི་རེད་བ། ད་དེ་ནང་ནས་ན་ཟུག་བཏང་ཡོང་དུས་ག་རེ་བྱེད་དགོས། ཡང་སྟོང་ལོ་དེ་ནས་མར་བེད་སྤྱོད་བཏང་དགོས་རེད་བ་ཡང་། ཡང་། བྱས་ཙང་དེ་ཡིན་དུས་ཕྱོགས་གང་ཡིན་ད་དེ་ལས་ད་ཁོ་རང་དངོས་གནས་དྲང་གནས་ཉམ་ཆུང་ཚུལ་མཐུན་བྱས་དཔལ་འབྱོར་ཏག་ཏག་ཨ་ཅིག་གི་ངང་ནས་ཨ་ནི་གཉིས་ནས་ལུགས་མཐུན་གྱི་ཚོང་བརྒྱབ་ནས་དཔལ་འབྱོར་བཟོ་ཡ་མང་པོ་འདུག་བ། རིག་པ་བཏང་ཤེས་ན་འོ་ད་དེ་འདྲ་ཡིན་དུས། འོ་ད་དེ་འདྲ་འདུག་ཡ། གཟབ་གཟབ་མ་བྱེད་བཞིན་ད་དེ་ཚོ་ད་ཆོ་མེད་རྒྱུ་རེད། གནས་སྐབས་ཀྱི་ཕན་ཐོགས་རང་བསམ་བཏང་། ཁྱད་པར་དུ་ཡང་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ནི་གཞི་རང་ལས་གཞན་པས་ད་ལྟ་ཡ་དེ། ཁྱེད་ཚོ་འདི་ཤེས་དགོས་རེད། སྲོག་གཅོད་ཀྱི་ལས་དང་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ཟེར་གཉིས་ཤེས་དགོས་རེད། སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ལ་ཡ་ལ་བཞི་ཚང་དགོས་རེད། གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་དགོས་རེད། གཞི་བསམ་པ་སྦྱོར་བ་མཐར་ཐུག་མ་ཚང་ན། ག་ས། གཞི་བསམ་པ་སྦྱོར་བ་མཐར་ཐུག་མ་ཚང་བའི་སྲོག་གཅོད་པ་དེ་སྲོག་གཅོད་པ་ཙམ་རེད། ཡིན་ནའི་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་མ་རེད། སྲོག་གཅོད་ཀྱི་རྩ་ལྟུང་མ་རེད། རྩ་བའི་ལྟུང་བ་མ་རེད། རེད་བ། དེ་ཡིན་དུས། སྲོག་གཅོད་ཡས་ཀྱི་གཞི་དེ་ག་རེ་རེད། འབུ་ཡིན་ན་འདྲ་ག་རེ་ཡིན་ན་སེམས་ཅན་དེ་དང་དེ། དེའི་སྒང་ལ་སྲོག་གཅོད་འདོད་ཀྱི་ཀུན་སློང་ག་འདྲས་འདུག་བསམ་པ་ག་འདྲས་འདུག་དེ་ནས་སྲོག་གཅོད་པའི་སྐབས་ལ་དངོས་སུ་སོ་སོས་ཟེར་ཡ་བརྒྱུད་ནས་ཟེར་ཡ། དེའི་གཞུག་གུ་ལ་ཡང་ད་དཔེ་ཡག་པོ་བྱུང་སོང་ཟེར་ནས་དགའ་བ་སྐྱེ་ཡ། དེ་འདྲས་བཞི་ཚང་ན་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ། ད་དེ་ཚོ་དཔེ་སྡིག་ཆེན་རེད་ད། དེ་བཞི་མ་ཚང་བ་བྱས་ནས་གཅིག་ཙམ་དེ་འདྲ་ཚང་ན་སྲོག་གཅོད་པའི་ཉེས་པ་འདྲ་བོ་ཅིག་ཡོད་རེད་དེ། མ་རེད། སྲོག་གཅོད་པའི་གི་ཉེས་པ་འདྲ་བོ་ཡོད་རེད་དེ། ད་ལྟ་ལས་ལམ་ཡོངས་སུ་རྫོགས་པ་དེ་མ་རེད། དེ་ཡིན་དུས་ད་དེ། ད་དེ་ལས་སོང་ཨང་ཀི་བྲིས་ཨ། ཁྱད་པར་དུ་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ནི། གཅིག་ལ་སྦྱར་ཤེས་ན། སྲོག་གཅོད་ལ་སྦྱར་ཤེས་ན་མ་བྱིན་ལེན་པ་ཚང་མ་ལ་སྦྱར་ཤེས་ཀྱི་རེད། ད་དེ་བྲིས་ཨ། དེ་གཞི་གའུ་བཞག་རྒྱུ་གཞི་ཨང་ཀི་གཅིག་བྲིས། སྲོག་གཅོད་ས་གི་གཞི་ག་རེ་དགོས་རེད་ཟེར་ན། རང་ལས་གཞན་པའི་སེམས་ལྡན། སོ་སོ་མ་ཡིན་མཁན་གྱི་སེམས་ཅན་གཞན་ཟེར་ཡ་དེ་གཅིག་བྱས། གཞི། བསམ་པ་ལ་གཉིས་ཀྱིས། བསམ་བློ་ལ་གཉིས་ཡོད། གཉིས་ག་རེ་རེད་ཟེར་ན་ཀུན་སློང་དང་ཉོན་མོངས། བསམ་པ་ལ་གཉིས་ཀྱིས། རྒྱུའི་ཀུན་སློང་ཉོན་མོངས་ནི། ད་དེ། འདོད་ཆགས་ཀྱི་སྒོ་ནས་འདོད་ཆགས་དེ་གཅིག། ཞེ་སྡང་གི་སྒོ་ནས་ཞེ་སྡང་གཅིག། གཏི་མུག་སྒོ་ནས་ཟེར་གསུམ་ཡོད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཐོག་ནས་སྲོག་གཅོད་ཡ། དེའི་ནང་ནས་སྡུག་ཤོས་ཞེ་སྡང་དེ་རེད། ཁྱད་པར་ཞེ་སྡང་ཡིན། ད་བསམ་པ་ལ་ཡ་ཀུན་སློང་ཕྱིན་སོང་ང་། ཀུན་སློང་ཉོན་མོངས་དུག་གསུམ་འདུག་བ། ད་དེ་ནས་འདུ་ཤེས་རེད། འདུ་ཤེས་དེ་ག་རེ། ཁ་ཤས་དེ་འདྲ་ཡོད་རེད་བ། ངས་ཁོ་བསད་དགོས་བསམ་ནོར་ནས་གཞན་དག་བསད་ཡ་ཡོད་རེད་བ། དེ་འདྲས་མ་ཡིན་པ། སོ་སོ་བསད་ཡ་དེ་ཏག་ཏག་བསད་ཡ་ལ་བསད་ཡ་ཡིན་པ་འདུ་ཤེས་པ་ཅིག་དགོས། དེ་ཡིན་དུས་འདུ་ཤེས་ནི། འདུ་ཤེས་ནི། ག་བ་འདུག། འདུ་ཤེས་ནི། མི་དེ་ལ་དེ་ཡིན་པར་འདུ་ཤེས་ཤིང་མ་འཁྲུལ་བ། དཔེར་ན་བསྟན་འཛིན་བསད་ཀྱི་ཡིན་ཟེར་ནས་བསམ་པ་འཆར་གཞི་བཏིང་བ་ནང་བཞིན་བསྟན་འཛིན་ཏག་ཏག་བསད་ན་འདུ་ཤེས་མ་འཁྲུལ་བ། བསམ་བློ་ལ་བསྟན་འཛིན་བསད་ཀྱི་ཡིན་ལབ། བསད་ཡ་དེ་དོན་གྲུབ་གཞན་དག་ཅིག་བསད་བཞག་ཡིན་ན་ཨ་ནི་འདུ་ཤེས་འཁྲུལ་རེད། དེ་ཉེས་པ་ཆུང་བ་ཡོད་རེད། འཁྲུལ་དེ་བྱས། འདུ་ཤེས་མ་འཁྲུལ་བ། སྦྱོར་བའམ་བྱེད་ལས། སྦྱོར་བ་ཟེར་དེ་བྱེད་ལས་རེད། ལག་ལེན་བསྟར་སྟངས་དེ་དེ། དུག་སྤྲད་ནས་བསད་ཡ་དུག་བྱས། མཚོན་ཟེར་དེ་གྲི་དང་མདུང་བེད་སྤྱོད་བཏང་ནས་བསད་ཡ། རིག་སྔགས་ཟེར་དེ་སྔགས་དེ་འདྲས་བརྒྱབ་ནས་ཨ་ནི་བསད་ཡ། དུག་མཚོན་རིག་སྔགས་སོགས་ཀྱི་ཐབས་ལ་བརྟེན་ནས་བྱས། ད་དེ་དོ་སྣང་སྤྲད། རང་གིས་གསོད་པ་ཟེར་དེ་སོ་སོ་རང་གིས་བསད་ཡ། གསོད་པའམ། ཡང་ན་སོ་སོ་རང་གིས་མ་བསད་ཅིག་མི་གཞན་དག་བསད་དུ་བཅུག་པ། གཞན་ལ་གསོད་དུ་བཅུག་པ། བྱས་ཙང་ད་ང་ཚོ་ནང་པའི་ནང་ལ་མང་ང་དེ་འདི་ཡོང་སྲིད་པ་རེད། སོ་སོ་རང་གིས་ཧ་ལམ་བསད་མཁན་དཀོན་པོ་རེད། ད་ཡིན་ན་ཡང་མི་གཞན་དག་ལ་བསད་བཅུག་ཡས་དེ་འདྲས་ཡོང་གི་རེད་བ། ད་གིན་ལབ་པ་ནང་བཞིན་ལོ་གསར་དང་ཨ་ནི་ཟ་ཁང་ཟེར་མཁན་དང་དེ་འདྲས་ཀྱི་རྐྱེན་པས། འོ་ད་དེ་རེད། གསོད་དུ་བཅུག་པ། དེ་གཉིས་ག་རེ་བྱས་ནས་གཅིག་པ་རེད། རང་གིས་བསད་ན་ཡང་འདྲ། གཞན་ལ་བསད་དུ་བཅུག་ནས་གཅིག་པ་རེད། འོ་ཡ། ད་འདི་ནི་ང་རང་ཚོ་ཚ་བའི་ལུང་པ་སྡེ་བ་ལ་ཡ་ཨ་ནི་འབུ་དེ་འདྲ་མང་པོ་ཡོང་ནས་དེ་འདྲ་བསད་དེ་འདྲ་འདུག་བ། དེ་ཚོ་ཡང་རེད། ད་གཅིག་གིས་སྨན་གཏོར་ནས་བསད་ཡ་འདུག་བ། འོ་ད་དུག་བྱས་ནས་བསད་ཡ་རེད། ཚང་མ་དེ་རེད། དེ་ཡིན་དུས་འབུ་མ་ཡོང་གོང་ནས་སྔོན་འགོག་སྨན་དང་པོ་ནས་བྱས་བཞག་ན་ཡག་ཡོད་རེད། ད་དེ་ནས་མཐར་ཐུག། མཐར་ཐུག་ཟེར་དེ་ག་རེ་ལབ་ན། ལས་ཀ་དེ་བྱས་ཚར་བའི་རྗེས་སུ་བསམ་བློ་ནང་ལ་ཡ་འགྱོད་པ་སྐྱེས་ན་སྡིག་པ་ཆུང་བ་རེད། འགྱོད་པ་མ་སྐྱེ་བ་བྱས་ནས་སྲོག་གཅོད་པ་དེ་ཡག་པོ་བྱུང་སོང་བསམ་ན་དེ་རེད། ཨོ། མཐར་ཐུག་ནི་བསད་བྱ་དེ་རང་ཉིད་མ་ཤི་བའི་སྔོན་དུ་ཤི་བ། ཨོ། དེ་ལྔ་ཡིས་ནི་སྲོག་གཅོད་ཀྱི་ལས་ལམ་རྫོགས་པ་སྟེ་ཆ་ཚང་བར་གྲུབ་པ་ཡིན། གོང་གསལ་སྲོག་གཅོད་ཀྱི་གཞི་བསམ་སོགས་ལས་ཡན་ལག་ཅི་རིགས་མ་ཚང་ན་ལབ་འདུག་བ། གཞིའི་བསམ་པ་སྦྱོར་བ་མཐར་ཐུག་བཞི་གི་ནང་ནས་གང་ཡང་རུང་བ་ཞིག་མ་ཚང་ན་ཉེས་པ་འབྱུང་ཡང་ལས་ལམ་རྫོགས་པ་མ་ཡིན། དེ་འདྲ་སོང་ཙང་སྲོག་གཅོད་ཀྱི་ལས་ཙམ་དང་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་གཉིས་ལ་ཁྱད་པར་ཡོད་པས། དེ་ལྟ་བུའི་ཁྱད་པར་ཡོད་ཚུལ་འདི་མ་བྱིན་ལེན་སོགས་འོག་མ་རྣམས་ལ་སྦྱོར་ཤེས་པ་དགོས། ཨོ་དེ་རེད་ད། གཞི་བསམ་པ་སྦྱོར་བ་མཐར་ཐུག་མ་བྱིན་པ་ལེན་པ་རྫུན་ཕྲ་མ་ཚིག་རྩུབ་ལ་སྦྱར་ཤེས་པ་དགོས་རེད། འདི་བར་དུ་པེན་སིལ་གྱིས་རྟགས་རྒྱབ། ད་དེ་ནས་འདི་ཞུ་གི་དེ། སྲོག་གཅོད་ལ་དབྱེ་ན་ག་ཚོད་ཡོད་ལབ་རེད་དེ། སྲོག་གཅོད་འདི་ལ་དབྱེ་ན་བྱས། ཤ་ལ་སྲེད་པའི་སྒོ་ནས་སྲོག་གཅོད་པ་ལྟ་བུ་འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ། ཧ་གོ་སོང་ང་། ཤ་ལ་དགའ་ནས་སྲོག་གཅོད་པ་དེ། གཞན་ལ་འཁོན་ཞུགས་པའི་སྒོ་ནས་སྲོག་གཅོད་པ་ལྟ་བུ་ཞེ་སྡང་གི་སྒོ་ནས་སྲོག་གཅོད་པ། དཔེར་ན་དམག་དེ་འདྲ་བརྒྱབ་དུས་སེམས་ཅན་བསད་ཡ་དེ་ཞེ་སྡང་རེད་མང་ཆེ་བ། དཀོན་མཆོག་མཆོད་པའི་ཕྱིར་ར་དང་ལུག་སོགས་བསད་ན་བསོད་ནམས་ཡོད་སྙམ་སྟེ་དེ་ལྟར་བསད་ནས་མཆོད་པ་ལ་ཕྱུགས་ཀྱི་མཆོད་སྦྱིན་ཟེར་བས་དེ་ལྟ་བུའི་སྲོག་གཅོད་ནི་གཏི་མུག་གི་སྒོ་ནས་སྲོག་གཅོད་པ་ཡིན། དེ་རེད་ད། སེམས་ཅན་བསད་ནས་ཁྲག་དེ་འདྲས་ཕུལ་སོང་ན་བསོད་ནམས་བསགས་ཀྱི་རེད་ལབ་ནས་བསད་ཀྱི་ཡོད་རེད་བ། གཏི་མུག་གི་སྒོ་ནས་བསད་པ་རེད་ལབ་རེད། དེ་ག་བ་ཕན་ཡོད་རེད་ད། རེད་སོང་ཁྱོན་ནས་ཡོད་མ་རེད་ལབ་རེད། ད་དེ་དེང་སང་མང་པོ་འདུག་བ། ཨ་ལས་ང་རང་ཚོ་དེ་འདྲ་བྱེད་དགོས་ཡོད་ཀྱི་མ་རེད་དེ། ག་རེ་ཡིན་གོ། ནེ་པ་ལི་གི་ག་རེ་ཟེར་དེ་མིང་དེ་ད་སང་ཡིན། ད་སང་ཡིན་ཟེར་དེ་ལ་ད་ཞེ་པོ་བསད་ནས་དེ་འདྲ་བྱེད་ཀྱི་འདུག་བ། མི་ཚང་སྐྱོ་པོ་ཅིག་ཡིན་ནའི་ཅིག་སྒོ་ང་ཅིག་བཅག་ན་ཨ་དྲག་བྱས་ནས་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ཚོ་དཔེ་ཡ་གི་དང་པོ་བསླབ་མཁན་དེ་ཡང་གཏི་མུག་གཞུག་གུ་དེ་སྦྱངས་ནས་དེ་བྱེད་མཁན་དེ་ཡང་གཏི་མུག་རྨོངས་པའི་དབང་གིས་བྱས་པ་ཤ་སྟག་འོ་དེ་ཚོ་དེ་འདྲ་རྒྱུན་བྱེད་ཀྱི་ཡོད་མ་རེད་ཟེར། གསུམ་ཡོད། ད་ལྟའི་དུས་སུ་ཡང་ལུང་ཁུག་འགར་སྔར་གྱི་སྲོལ་ངན་མུ་མཐུད་དེ་དཀོན་མཆོག་དང་གཞི་བདག་སོགས་ལ་མཆོད་པའི་ཕྱིར་ར་ལུག་སྲོག་གཅོད་བྱེད་མཁན་ཡོད་པར་གོ་བས། དེ་འདྲ་བྱེད་པ་ལ་དགེ་བ་མེད་པའི་ཐོག་སྡིག་པ་ཤིན་ཏུ་ཆེ་བས། རང་ཉིད་ནང་པ་ཡིན་ན་འཚེ་བའི་ལས་རྣམ་པ་ཐམས་ཅད་དུ་སྤང་དགོས་པས། དེ་རིགས་ནམ་ཡང་བྱེད་མི་འཇུག་པ་ངེས་པར་ཤེས་གལ་ཆེ། སྲོག་གཅོད་ཀྱི་ནང་ནས་ཀྱང་ད་སྲོག་གཅོད་ཀྱི་ནང་ནས་སྡུག་ཤོས་དེ་ག་རེ་རེད་ལབ་ན། རང་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་བའི་ཕ་མ། རང་ལ་ཡ་ཡོན་ཏན་སློབ་མཁན་གྱི་བླ་མ། ཨ་ནི་ཀུན་དེ་ཚོ་གྲས་དེ་བསད་ན་སྡིག་པ་དེ་བས་ཆེ་བ་རེད། སྲོག་གཅོད་ཀྱི་ནང་ནས་ཡོན་ཏན་དང་བཀའ་དྲིན་གཉིས་ཀ་ཆེ་བ་རང་གི་བླ་མ་བསད་པ། ཡོན་ཏན་ཆེ་བ་དགྲ་བཅོམ་པ་བསད་པ། བཀའ་དྲིན་ཆེ་བ་ཕ་མ་ལྟ་བུའི་སྲོག་གཅོད་པ་སྡིག་པ་ཤིན་ཏུ་ཆེ་བ་ཡིན་ནོ། གསལ་པོ་རེད་སོང་ཨ། ད་གཞི་ནས་མ་བྱིན་ལེན་ཡིན་ད། ད་རྐུ་མ་རྐུ་ཡ་དེ་རེད་ད། འོ་ཡ། ད་ཚོང་པ་ཚོ་གི་ཡག་པོ་གསན་ཨ། གཉིས་པ་མ་བྱིན་ལེན་ནི། སྤྱིར་གཞན་གྱི་ནོར་སོགས་རྐུ་བ་ཐམས་ཅད་ཡིན། གཞན་དག་གི་ནོར་དེ་རྐུ་མ་བརྐུས་ན་ད་མ་བྱིན་པ་ལེན་པ་ཡིན་ད་ཡིན། ཁྱད་པར་དུ་མ་བྱིན་ལེན་གྱི་ལས་ལམ་ཡོངས་སུ་རྫོགས་པ་ནི། མ་བྱིན་ལེན་ཟེར་གྱི་རྐུ་མ་རྐུ་ཡ་དེ་ལ་གཞི་རང་ལ་མི་དབང་བའི་གཞན་གྱི་རྫས། ད་གཞན་གྱི་རྫས་ཅིག་ཨ་ནི་རྐུ་དགོས་རེད། སོ་སོའི་ཁང་པའི་ནང་གི་དེ་འདྲའི་སྤུ་གུ་དེ་འདྲའི་གི་སོ་སོའི་ནང་ནས་བཙོང་འདྲ་བོ་དེ་འདྲའི་རྐུས། ཨ་ནི་གཅིག་གི་ཤིང་ཏོག་འདྲ་བོ་རྐུས་ནས་ཟ་ཡ་ཅིག་ཡོད་རེད་བ། དེ་ད་རྐུས་ལ་རེད་མ་གཏོགས་སོ་སོའི་རྒྱུ་ནོར་ཡིན་ཙང་ཉེས་པ་ཡོད་མ་རེད། རེད་བ། གཞི་རང་ལ་མི་དབང་བའི་གཞན་གྱི་རྫས། དཀོན་མཆོག་ལ་བསྔོས་པའི་ཡོ་བྱད་སོགས། བསམ་པ་ལ་ཀུན་སློང་ནི་སྔར་ལྟར་དུག་གསུམ་གང་རུང་འདོད་ཆགས་ཞེ་སྡང་གཏི་མུག་སོགས་གང་རུང་ཁྱད་པར་དུ་འདོད་ཆགས། དེ་བཞིན་གཡོ་སྒྱུའི་སྒོ་ནས་སེམས། གཡོ་སྒྱུའི་སེམས་དང་། ད་གཡོ་སྒྱུ་བྱས་ནས་རྐུ་མ་རྐུ་ཡ་ཡོད་རེད། དེ་ག་རེ་ང་ཚོ་རྐུ་མ་རིགས་དེ་ཚོ་རིགས་འགའ་ཞིག་གཡོ་སྒྱུ་བྱས་ནས་ཨ་ལས་མ་རེད་དགོངས་དག་དེ་རེད་དེ། ཏོག་ཙམ་གོ་བ། གཡོ་སྒྱུ་བྱས་ནས་ལབ་ཡ་དེ་དེ་འདྲས་རེད་ཟེར་ཨ། དེ་ང་ཚོ་ཤེས་དགོས་རེད་ད། དཔེར་ན། ང་རང་ཚོ་ནང་པ་གཅིག་ནེ་པཱལ་འདྲ་བོ་ཕྱི་རྒྱལ་འདྲ་བོ་ནས་ཚུར་ཡོང་དུས། ཁྲིམས་ཐོག་ནས་ཅ་ལག་འདི་ཞེས་བྱ་བ་དེ་ཨ་ནི་འཁྱེར་ཆོག་གི་མ་རེད། འཁྱེར་ན་ཁྲལ་དེ་རྒྱག་དགོས་རེད་ཟེར་གྱི་ཡོད་ན། ད་དེ་སོ་སོའི་ངོས་ནས་འཁྱེར་དགོས་པ་བྱས། ཁྲལ་དེ་རྒྱག་སྙིང་མ་འདོད་པ་བྱས། ཨ་ནི་གཅིག་གིས་སྡེ་བ་མགོ་སྐོར་བཏང་ནས་དེ་གུས་ར་སྤྲད་ནས་ཨ་ནི་ཡོང་མཁན་བཟོ་འདྲ་འདུག་བ། དེ་ཚོ་གཡོ་སྒྱུ་རེད། རྐུ་མ་རེད་དེ། ད་དེ་མ་ཟད། དེ་ནས་ང་ཚོ་འགའ་ཤས་གུས་སྤྲད་ཡ་མེད་དུས་ཙམ་པ་མ་ཎི་རིལ་བུ་ཕར་བླུགས་ནས་ཕར། ད་ག་རེ་དེ་གནས་ཆུང་ཆགས་ནས་བླུགས་ནས་ད་ཡིན་ན་མཐོང་ཡ་མེད་པ་བཟོས་པ། འདུག་བྱས་དེ་ཚོ་སྤྲད་དེ་རྐུ་མ་རེད། རེད་སོང་བ། དེ་འདྲས་བྱས་ནས་དེ་ཚོ་ཚང་མ་གཡོ་སྒྱུའི་སྒོ་ནས་རྐུ་མ་རྐུ་བ་ཟེར་དེ་རེད། དཔེར་ན་ང་རང་ཚོ་ཚོང་རྒྱག་དུས་ཡིན་ན་ཡང་ཁྱེད་རང་ཚོ་ཁྲིམས་ཀྱི་ཐོག་ནས་ཅ་ལག་འདི་འདྲས་ཞེས་བྱ་བ་ལ་སྒོར་མོ་མ་གནས་འདི་རེད། ཡིན་ནའི་ཁེ་བཟང་དགོས་ཀྱི་ཡོད་ཙང་སྒོར་མོ་5་ཡིན་ན་15་ཡིན་ན་ཐོལ་པ་ག་རེ་རྒྱག་གི་ཡོད་ན་20 30་ག་ཚོད་རྒྱག་ན་དེ་ཏག་ཏག་བཙོང་། ད་འདི་འདྲ་མ་ཡིན་པ་བྱས་ནས་ཨ་ནི་མི་ལ་ལྟ་གི་ལྟ་གི་བྱས་བྱས་རེད་བ། ཨོ་མི་འདི་ལ་ད་ཕལ་ཆེར་ཆེ་ལབ་བཞག་ན་ཡག་ག་མེད་འགྲོ་ལབ་ནས་འདུག་བྱས་ནས་བྱས་ན་ད་ཁྲིམས་དང་འགལ་མི་མགོ་སྐོར་བཏང་རེད་བ། དེ་ཡིན་དུས་དེ་གཡོ་སྒྱུའི་རྐུ་མ་ཆགས་འོ་དེ། ངས་ཅིག་ཞུ་ག་ང་ཐེངས་མ་གཅིག་མེ་ལོ་སྒང་ཅིག་ཕྱིན་པ་རེད་ད། དེ་དུས་ང་སྐྱོ་པོ་རེད། ལོ་ག་ཚོད་ཡིན་ན་13་ཡིན་ན་དེ་རེད། 13 14་རེད། ཅ་པལ་ཅིག་ཉོ་དགོས་འདུག་བ། ཨ་ཡ་ཅིག་སྐད་ཆ་དྲིས། ཅ་པལ་ལ་ག་ཚོད་རེད་ཟེར། ཨ་ནི་སྐུ་ཞབས་ལགས་དེ་སྒོར་མོ་10་རེད་ཟེར། ཨ་ནི་མར་ཙམ་འགྲོ་ཡིན། དེ་དུས་སྒོར་མོ་10་ཟེར་དུས་ཏོག་ཙམ་ཡོད་རེད་ད། ད་མར་ཙམ་འགྲོ་རེད་ད། ཅ་པལ་ལ་ག་ཚོད་རེད་ཟེར་མི་ང་ལ་མར་བལྟས་ཟེར། སྐུ་ཞབས་སོང་ཙང་སྒོར་མོ་15་ཡིན་ཟེར། ད་ངས་ད་གིན་སྒང་ལ་ཧ་གོ་ཚར་བ་གོང་ཚད་དེ། བྱས་ཙང་ཀ་ད། བྱས་ཙང་སྐུ་ཞབས་སོང་ཙང་དེ་སོང་ཙང་ལབ་དུས་ཡག་ག་སྒྲུབ་བྱེད་མ་རེད། པེ་ཤག་ཡོད་རེད་མདོག་མདོག་རེད་བ་ད། འོ་ད་འདི་འདྲའི་བཟོ་འདྲ་བ་ཅིག་བྱས་ནས་གང་ལྟར། གཅིག་གིས་ཁྲིམས་དང་མཐུན་པ་ཅིག་མ་བྱས་ན། དེ་འདྲའི་ཡན་ཆད་ནས་རྐུ་མ་འགྲོ་གི་རེད། དེ་མོ་གོ་དཔེར་ན། ཕྱི་རྒྱལ་ནས་ཚུར་ཨ་ནི་གཅིག་གིས་ཌོ་ལར་འདྲ་བོ། པའུན་འདྲ་བོ་པེ་ཤག་བསྐུར། པེ་ཤག་བརྗེ་ས་དེ་སོ་སོའི་གི་སྐད་ཆ་དྲི་བ། ག་རེ་ཟ་དེ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ལག་ཁྱེར་ཡོད་པ་རེད་མ་རེད་དྲི་བ། ལག་ཁྱེར་ཡོད་རེད་ལབ་ན་པེ་ཤག་དེ་དེ་ལ་བརྗེས་ནས་ཁོ་རང་ག་ཚོད་སྤྲད་ཀྱི་ཡོད་ནའི་ཁོ་འགྲིག་བསྡད་ད། ད་ལག་ཁྱེར་མེད་པ་ཅིག་བྱས་པེ་ཤག་མང་པོ་རག་ཡ་ཅིག་གི་ནག་ཚོང་བརྒྱབ་ནས་ཕར་སྤྲད་ནས་ཁེ་བཟང་རག་གི་འདུག་ན་ད་དེ་ཁེ་བཟང་ཚང་མ་རྐུ་མ་ཆགས་འགྲོ་བ། རེད་སོང་ཨ། འོ་ད་འདི་ཟེར་དུས་རྐུ་མ་རྐུ་ཟེར་དུས་ཡིན་གཅིག་མིན་གཅིག་འདྲ་རྐུ་ག་འགྲོ་དགོས་མ་རེད་ཟེར། ཕ་བིན་དེ་ཚོ་ཚང་མ་རེད་ཟེར་ནས་ཨ་འདྲ་གསུང་གི་ཡོད་རེད་གསུང་བ། འོ་ད་དེ་འདྲ་རེད། བྱས་ཙང་གཞི་རང་ལ་ཁྱད་པར་དུ་མ་བྱིན་ལེན་གྱི་ལས་ལམ་ཡོངས་སུ་རྫོགས་པ་ནི་དེ་རེད་ད། འོ། འདི་འགྲིག་སོང་། བསམ་པ་ལ་གོ། དེ་བཞིན་དུ་གཡོ་སྒྱུའི་སེམས་བྱས། ད་མཐུ་ཟེར་དེ་ཇག་པ། ཇག་པ་བརྒྱབ་ནས་དབང་ཡོད་བཏང་ནས་ཁྱེར་འགྲོ་ཡ་ཞིག་འདུག་བ། དེ་མཐུ་རེད། མཐུ་དང་། འཇབ་བུ་ཟེར་དེ་ཨ་ནི་ཁུ་སིམ་སིམ་རྒྱབ་ལོགས་ནས་ཡོང་ནས་རྐུ་མ་རྐུ་འགྲོ་ཡ་ཞིག་འདུག་བ། འོ་དེ་རེད། འཇབ་བུ་ལེན་པར་འདོད་པ། སྦྱོར་བའམ་བྱེད་ལས་རང་ངམ་གཞན་ལ་བྱེད་དུ་འཇུག་པ། མཐར་ཐུག་ནི་རྫས་དེ་དག་གནས་ནས་སྤོས་སམ་མ་སྤོས་ཀྱང་རང་ལ་ཐོབ་བློ་སྐྱེས་པ་དེ་ཡིན། མ་བྱིན་ལེན་གྱི་ནང་ནས་བླ་མ་དཀོན་མཆོག་གི་རྫས་རྐུ་བ་དང་བྱང་ཆུབ་སེམས་དཔའི་གི་གཞན་ཕན་གྱི་སྦྱིན་པ་ལ་གནོད་ཡ་གི་རྫས་རྐུ་བ་ལྟ་བུ་སྡིག་པ་ཤིན་ཏུ་ཆེ་བ་ཡིན་ནོ། བྱས། ད་དེ་ནས་གསུམ་པ་ལོག་གཡེམ་བྱ་བི་ཅཱར་ཟེར་རེད། ད་གིན་སྒང་དེ་སྲོག་བཅད་པ། མར་ཀར་ག་ས། དུས་ག་ནས་བྱས། ཧ་ནེ་ག་ནས་ཀཊ་མར་ག་ནས་བྱས། མ་བྱིན་པ་ལེན་པ་དེ་གཙོ་བོར་ནས་བྱས། ད་གསུམ་པ་ལོག་གཡེམ་བྱ་བི་ཅཱར་ཟེར་དེ། སྤྱིར་གཞན་གྱི་བུད་མེད་སོགས་ལ་ལོག་པར་གཡེམ་པ་ཐམས་ཅད་རང་གི་བདག་པོ་རྒྱག་པ་མ་ཡིན་པ། ཆང་ས་བརྒྱབ་ན་སོ་སོའི་ཆགས་ཀྱི་ཡོད་རེད་བ། སྐྱེ་དམན་གྱི་ངོས་ནས་ཁྱོ་ག་ཁྱོ་ག་ངོས་ནས་སྐྱེ་དམན་རེད་བ། དེ་ཁོ་འཇིག་རྟེན་གྱི་ལུགས་མཐུན་རེད། འཇིག་རྟེན་གྱི་ལུགས་དང་མ་མཐུན་པ། སྐྱེ་དམན་དེ་གཞན་དག་གི་སྐྱེ་དམན་ཡིན་པ་ལ་སོ་སོའི་དེ་ལ་ཨ་ནི་མ་རབས་བྱེད་ཡ། སྡུག་ཅག་སྤྱོད་པ་ངན་པ་བྱེད་ཡ། ཡང་ཁྱོ་ག་གཞན་དག་ཡིན་པ་ལ་དེ་བྱེད། དེ་འདྲས་བྱས་སོང་ན་ལོག་གཡེམ། སྤྱིར་གཞན་གྱི་བུད་མེད་སོགས་ལ་ལོག་པར་གཡེམ་པ་ཐམས་ཅད་དང་ཁྱད་པར་དུ་ལོག་གཡེམ་གྱི་ལས་ལམ་ཡོངས་སུ་རྫོགས་པ་ནི། གཞི་གཞན་གྱིས་བདག་ཏུ་བཟུང་བའི་བུད་མེད་བྱས། དེའི་སྒང་ལ་བདུན་རྒྱུད་ཚུན་གྱི་ཉེ་དུ། བདུན་རྒྱུད་ཚུན་གྱི་ཟེར་དུས་སོ་སོའི་པ་ཕའི་པ་ཕ་པ་ཕ་ཟེར་ནས་བདུན་བར་དུ་སྤུན་ཀྱག་བརྩི་གི་རེད། ཆང་ས་རྒྱབ་ཆོག་གི་མ་རེད། ཨ་མའི་ཨ་མ་ཨ་མའི་མ་མ་བདུན་བར་དུ་ཆང་ས་རྒྱབ་ཆོག་གི་མ་རེད། རེད་བ། བདུན་ནས་བརྒྱད་ན་ཨ་ནི་སྤུན་ཀྱག་མ་ཡིན་པ་འདྲ་བོ་བརྩིས་ནས་ཆང་ས་རྒྱག་ཡོད། བྱས་ཙང་བདུན་ནང་ལོགས་ལ་ཡོད་མཁན་དེ་ཚོ་ཆང་ས་བརྒྱབ་ནས་ཨ་ནི་ཕར་ཚུར་མི་ཚངས་པར་སྤྱོད་ན་ལོག་གཡེམ་ལབ་ཀྱི་རེད། འོ་དེ་འགྲིག་ཡོད་མ་རེད། དེ་ནས་བསམ་པ་ཀུན་སློང་ནི་དུག་གསུམ་དང་ཁྱད་པར་འདོད་ཆགས། སྦྱོར་བ་ལས་དེ་རྩོམ་པ། མཐར་ཐུག་ནི་དབང་པོ་གཉིས་རེག་པ་ལས། ཕོ་མོ་གཉིས་ཀྱི་དབང་པོ་གཉིས་རེག་པ་ལས་བྱུང་བའི་ཚོར་བ་བདེ་བ་ཉམས་སུ་མྱོང་བ་ལ་སྲེད་པས་བདག་གིར་བྱེད་པ། འདི་ལ་དབྱེ་ན་ད་ལོག་གཡེམ་གྱི་ནང་ནས་སྡུག་ཤོས་དེ་དགེ་སློང་མ་ལྟ་བུ་ཆོས་ཀྱིས་བསྲུང་བ་ལ་ལོག་པར་གཡེམ་པ། མ་སྲིང་ལྟ་བུ་ཕ་མ་སྤུན་མཆེད་གཅིག་པ་དེ་འདྲས་མ་སྲིང་ལྟ་བུ་རིགས་ཀྱིས་བསྲུང་བ་ལ་ལོག་པར་གཡེམ་པ། ད་དེང་སང་ཕྱི་རྒྱལ་སྡེ་བ་ལ་དཔེ་དེ་འདྲས་དར་གི་འདུག་བ། ནང་མི་ཕ་མ་གཅིག་གི་བུ་བུ་མོ་སྤུན་ཀྱག་ནང་ཕན་ཚུན་ཨ་ནི་གཅིག་མི་ཚངས་སྤྱོད་དེ་འདྲས། གཞན་གྱི་ཆུང་མ་ལྟ་བུ་བདག་པོས་བསྲུང་བ་ལ་ལོག་པར་གཡེམ་པ། ལོག་གཡེམ་གྱི་ནང་ནས་ཨ་མ་ཡང་ཡིན་ལ་དགྲ་བཅོམ་མ་ཡང་ཡིན་པ་ཞིག་ལ་ལོག་པར་སྤྱོད་པ་ལྟ་བུ་སྡིག་པ་ཤིན་ཏུ་ཆེ། གཞན་ཡང་བགྲོད་བྱ་མ་ཡིན་པ་ཚུལ་ཁྲིམས་སྲུང་བའི་དགེ་སློང་མ་དང་དགེ་ཚུལ་མ་དེ་འདྲས་ལ་ལོག་པར་གཡེམ་པ། གནས་མ་ཡིན་པ། སོ་སོའི་གི་སྐྱེ་དམན་ལ་མི་ཚངས་སྤྱོད་ཆོག་གི་རེད་དེ། སྐུ་གསུང་ཐུགས་རྟེན་ཡོད་ས་དང་མཆོད་རྟེན་ཡོད་ས་དང་བླ་མ་དང་དེ་འདྲས་ཡོད་ས་ལ་ཆོག་གི་མ་རེད། གནས་མ་ཡིན་པ་རང་གི་ཆུང་མ་ཡིན་ཡང་དཀོན་མཆོག་གི་རྟེན་གྱི་དྲུང་ལ་ལོག་པར་གཡེམ་པ། ལམ་མ་ཡིན་པ། ཁྱོ་ག་གི་སྐྱེ་དམན་སྐྱེ་དམན་གྱི་ཁྱོ་ག་ལ་ཁོ་རང་ལམ་ཡིན་པ། ང་རང་ཚོ་ད་གཅིན་པ་གཏོང་ས་དེ་ལ་ཡང་མི་ཚངས་སྤྱོད་ན་འགྲིག་གི་རེད། ཆབ་གསང་བཙོག་ཆེན་བཏང་ས་དེ་འདྲའི་གི་ཐོག་ལ་མི་ཚངས་སྤྱོད་ན་ལོག་གཡེམ་རེད་ལབ་པ་རེད། ལམ་མ་ཡིན་པ་མངལ་སྒོ། མངལ་སྒོ་ཟེར་ཏེ་དེ་རེད་བ། གཅིན་པ་བཏང་ས་མངལ་སྒོ་མ་གཏོགས་པའི་ལམ་གཞན་བཙོག་པ་བཏང་ཡ་དང་ཁ་དང་དེ་འདྲས་ལ་ཡ་ཨ་ནི་མི་ཚངས་པར་སྤྱོད་ན་ལོག་གཡེམ། དུས་མ་ཡིན་པ་གསོ་སྦྱོང་ལ་གནས་པ་སྦྲུམ་མ་ཟླ་མཚན་དང་ལྡན་པ། སོ་སོའི་སྐྱེ་དམན་ཡིན་ན་ཡང་ཟླ་མཚན་ཡོད་པའི་སྐབས། སྤུ་གུ་ཡོད་པའི་སྐབས་ལ་ལོག་གཡེམ་བྱེད་ཀྱི་ཡོད་མ་རེད། ག་ས་མི་ཚངས་སྤྱོད་ཀྱི་ཡོད་མ་རེད། དེ་བྱས་ན་ལོག་གཡེམ། ལྡན་དུས་དང་། ད་ཡང་མཚན་མོ་མི་ཚངས་པ་སྤྱོད་ན་ཡང་སྐྱེ་དམན་ཡིན་ན་ཡང་མཚན་མོ་སྤྱོད་ན་ཡང་ཉིན་མོ་ཉིན་གུང་ཡང་སྤྱོད་ན་ཡང་ལོག་གཡེམ། དུས་ཀྱི་སྒོ་ནས་ཉིན་མོ་སོགས་སུ་མི་ཚངས་པར་སྤྱད་པ་ཡང་ཉེས་པ་ཤིན་ཏུ་ཆེ་བ་ཡིན་ནོ། ད་བཞི་པ་རྫུན། སྐྱག་རྫུན་འདི་རེད། སྤྱིར་གཞན་ལ་རྫུན་བཤད་པ་ཐམས་ཅད་དང་། ཁྱད་པར་དུ་རྫུན་གྱི་ལས་ལམ་ཡོངས་སུ་རྫོགས་པ་ནི་གཞི་རང་ལས་གཞན་པའི་སེམས་རྟེན། བསམ་པ་ཀུན་སློང་ནི་དུག་གསུམ་གང་རུང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྒོ་ནས་སྐྱག་རྫུན་བཤད་པ། གཞན་བསླུ་སེམས་ཀྱི་ཐོག་ནས་སྨྲ་འདོད། སྦྱོར་བ་ལས་དེ་ལུས་ངག་གང་རུང་གི་རྣམ་འགྱུར་ཐོན་པ། ལྟོས་དང་དེ། རྫུན་བཤད་པ་ལ་ཡིན་གཅིག་མིན་གཅིག་ཁ་ནས་བཤད་དགོས་མ་རེད་ད། རྣམ་འགྱུར་ཐོག་ནས་ལུས་ཀྱི་རྣམ་འགྱུར་ཐོག་ནས་སྐྱག་རྫུན་བཤད་ཡ་ཡོད་རེད། དེ་འདྲ་ཡང་བྱེད་ཀྱི་ཡོད་མ་རེད་ལ། དེ་འདུག་བ། འདི་ཡི་སྦྱོར་བའང་བྱ་བ་ངག་གིས་བརྗོད་པ་ཁོ་ན་མ་ཡིན་པ་ ལུས་ཀྱི་བརྡ་ལས་རྫུན་དུ་འགྱུར་བ་ཡང་ཡོད་གསུངས། འདི་ལ་དབྱེ་ན་མི་ཆོས་བླ་མ་སྟེ་མིའི་ཁྱད་ཆོས་སམ་ཡོན་ཏན་ལས་འདས་པའི་ཁམས་གོང་མའི་བསམ་གཏན་དང་མངོན་ཤེས་ས་དང་ལམ་སོགས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་གོང་མ་རང་གིས་མ་ཐོབ་པ་ལ་ཐོབ་ཚུལ་བཤད་པ་ལྟ་བུ་ཕམ་པའི་རྫུན། དེ་ཚོ་ཁྱེད་རང་ཚོ་ལ་ཡོང་ཡས་ཀྱི་ཉེན་ཁ་ཞེ་དྲག་ཡོད་མ་རེད། ད་ཆོས་བཤད་མཁན་དེ་འདྲས་ང་ཚོ་འདྲ་བོ་ལ་སོ་སོ་ལ་ཡ་བྱང་ཆུབ་ཀྱི་སེམས་མེད་པ་ལ་ཡོད་ཟེར་ཡ་འདྲ་བོ། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པ་ལ་ཡོད་ཟེར་ཡ་འདྲ་བོ། དེ་འདྲས་ཀྱི་བས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་རྩ་ཆེན་པོ་དེ་འདྲས་མེད་པ་ལ་ཡོད་ཟེར་དེ་འདྲས་ལབ་ན་ཨ་ནི་རྫུན་ཆེན་པོ་ཡིན་པ་རེད། ད་དེ་ནས་ང་རང་ཚོ་སྤྱི་བཏང་གི་བདག་དང་གཞན་ལ་གནོད་པ་སྐྱེལ་བའི་ངག་གི་རྫུན་ལྟ་བུ་རྫུན་ཆེན་པོ་རེད། ཕན་གནོད་མེད་པའི་རྫུན་ཕྲ་མོ། ཕན་གནོད་གང་ཡང་མེད་པའི་སྐྱག་རྫུན་བཤད་ཡོད་རེད་བ། དེ་རྫུན་ཆུང་བ་རེད། ཉེས་པ་ཆུང་བ་རེད། རྫུན་གྱི་ནང་ནས་སངས་རྒྱས་ལ་སྐུར་བ་བཏབ་པ་དེ་རྫུན་ཆེན་པོ། བླ་མ་དང་ཕ་མ་སོགས་ལ་མགོ་སྐོར་བཏང་བའི་རྫུན་དེ་རྫུན་ཆེན་པོ་ཡིན་པ་རེད། འདི་གི་ཤིན་ཏུ་ཆེ་བ་ཡིན་ནོ། ད་ལྔ་པ་ཕྲ་མ། ལྔ་པ་ཕྲ་མ་ནི། སྤྱིར་སེམས་ལྡན་གྱི་སྐྱེས་བུ་མཐུན་པ་གཉིས་མི་མཐུན་པར་བྱས་པའི་ཕྲ་མའི་ཚིག་གིས་སྨྲས་པ་ཐམས་ཅད། ཕྲ་མ་ཟེར་ཡ་དེ་མི་མཐུན་པོ་གཉིས་དེ་མ་མཐུན་པ་བཟོ་ཡ་གི་ཨ་ནི་ཚིག་རེད། ད་མཐུན་པོ་གཉིས་དེ་མ་མཐུན་པ་བཟོ་ད་ག་ས་མ་རེད་ད། ཡག་ག་ཐོག་ནས་མཐུན་པོ་ཡོད་པ་ལ། བདེ་ཞིང་སྐྱིད་པ་ཡོད་པ་ལ་མ་མཐུན་པ་བཟོས་ནས་ཕ་གིའི་དཀའ་ངལ་སྤྲད་ཆོག་རོགས་དེ་རེད་སོང་ཨ། འོ་དེ་ཚོའི་གྲས་དེ། འོ་དེ་རེད། ད་དེ་ནས་ཁྱད་པར་དུ་ཕྲ་མའི་ལས་ལམ་ཡོངས་སུ་རྫོགས་པ་ནི་གཞི་རང་ལས་གཞན་པའི་སེམས་ལྡན་མཐུན་པ་གཉིས། མི་གཉིས་མཐུན་པོ་ཡོད་པ་གཉིས་དེ། བསམ་པ་ཀུན་སློང་ནས་དུག་གསུམ་དང་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་ཁྱད་པར་དུ་ཞེ་སྡང་གི་སྒོ་ནས་ཨ་ནི་ཕར་ཚུར་མ་མཐུན་པ་བཟོ་ཡ། དེ་བཞིན་དུ་ཕ་རོལ་མཐུན་པ་གཉིས་དབྱེ་བར་འདོད་པ། སྦྱོར་བ་ལས་དེ་རྩོམ་པ། མཐར་ཐུག་ཕ་རོལ་པོའི་དོན་གོ་བ། ཕྲ་མའི་ནང་ནས་བླ་སློབ་དང་དགེ་འདུན་དབྱེན་འབྱེད་པ་ལྟ་བུ་སྡིག་པ་ཤིན་ཏུ་ཆེ་བ་ཡིན་ནོ། བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ་ཚིག་རྩུབ། ཚིག་རྩུབ་ཟེར་ཡ་དེ་ཚིག་ཁོ་རང་སྡུག་ཅག་ག་རེ་ཟ། རྩུབ་པོ་དང་དྲག་པོ་ཡིན་དགོས་མ་རེད། ཚིག་སྙན་པོ་ཡིན་ན་ཡང་འདྲ། དྲག་པོ་ཡིན་ན་ཡང་འདྲ། ཕ་རོལ་པོ་སེམས་ལ་ཕོག་ཡ་ཅིག་བཤད་སོང་ན་ཚིག་རྩུབ་རེད་འགྲོ། དྲུག་པ་ཚིག་རྩུབ་ནི་སྤྱིར་གཞན་གྱི་སེམས་ལ་གནོད་པའི་ཚིག་རྩུབ་སྨྲས་པ་ཐམས་ཅད་དང་། ཁྱད་པར་དུ་ཚིག་རྩུབ་ཀྱི་ལས་ལམ་ཡོངས་སུ་རྫོགས་པ་ནི་གཞི་རང་ལས་གཞན་པའི་སེམས་ལྡན་ལ། བསམ་པ་ཀུན་སློང་ནི་དུག་གསུམ་དང་ཁྱད་པར་ཞེ་སྡང་། དེ་བཞིན་དུ་མི་སྙན་པ་བརྗོད་འདོད། སྦྱོར་བ་ལས་དེ་རྩོམ་པ། མཐར་ཐུག་ངག་གི་རྣམ་པ་རིག་བྱེད་དུ་ཐོན་པ། ཚིག་རྩུབ་ཀྱི་ནང་ནས་ཕ་མ་དང་བླ་མ་སོགས་ལ་ཚིག་རྩུབ་སྨྲ་བ་སྡིག་པ་ཤིན་ཏུ་ཆེ་བ་ཡིན་ནོ། ང་རང་ཚོ་ད་ཅིག་གི་སྤུ་གུ་ཚོ་གིས་སོ་སོའི་ཕ་མ་ལ་ཡ་ཕ་མས་སྤུ་གུ་ལ་ཡ་བརྩེ་བའི་ཐོག་ནས་བཀའ་བཀྱོན་བཏང་གི་རེད་དེ། སྤུ་གུ་གི་ངོས་ནས་ཕ་མ་ལ་ཡ་རླུང་ལངས། ཨ་ནི་ཚིག་སྡུག་ཅག་ཁྱོན་ནས་ལབ་རྒྱུ་ཡོད་མ་རེད། རེད་སོང་བ། ག་ཚོད་ཕ་མས་ཀྱིས་རང་ལ་བརྩེ་བ་གི་ཐོག་ནས་ཕན་ཐོགས་རྐྱང་རྐྱང་བྱེད་ཀྱི་ཡོད་པ་ཡིན་དུས། ཡ་དེ་འདྲས་པའི་ཅིག་གི་རྣམ་འགྱུར་སྡུག་ཅག་སྟོན་ཡ་དང་ཚིག་སྡུག་ཅག་ལབ་ཡ་དང་དེ་འདྲ་ད་ག་ནས་འགྲིག་ཡ་ཁོ་རང་ཡོད་མ་རེད། དེ་ཡིན་པ་ཡིན་དུས་བཟོད་སྒོམ་བསྟེན། ཁ་ལ་ཉན་པོ་བྱས། འོ་འདུག་བྱས་དེ་གལ་ཆེན་པོ་རེད། ད་ཡིན་ནའི་ཕ་མས་ཀྱིས་སྡུག་ག་འདྲ་པོ་དེ་འདྲས་ལབ་པ་ཡིན་པ་ཡིན་ན་ཨ་ནི་དཔེ་ཆ་དང་མཐུན་གྱི་མེད་པ། སངས་རྒྱས་ཀྱི་བཀའ་དང་མཐུན་གྱི་མེད་ན་ཨ་ནི་ཡང་གསལ་བཤད་བྱེད་དགོས་རེད། དེ་ག་འདྲས་ཡིན་ན་ཟེར་རེད་སོང་བ། བླ་མ་གཅིག་གིས་ཡིན་ན་ཡང་སློབ་མ་ལ་ཡང་སྐད་ཆ་བཤད་སྟངས་དེ་ཆོས་དང་མ་མཐུན་པ་བཤད་ན་ག་འདྲས་ཡིན་ན་ཟེར་ནས་དྲི་བ་ཞུ་དགོས་རེད། བཀའ་འདྲི་ཞུ་དགོས་རེད། བགྲོ་གླེང་བྱེད་དགོས་རེད་གསུངས་འདུག་བ། འོ་ད་དེ་རེད། ད་བདུན་པ་ང་རྒྱལ། ང་རྒྱལ་ནི། སྤྱིར་གཞན་གཡེང་བར་བྱེད་པ་སོགས་ཀྱི་ང་རྒྱལ་གྱི་ཚིག་སྨྲས་པ་ཐམས་ཅད། ང་རྒྱལ་ཟེར་མཁན་དེ་གི་ཁ་ཐུག་མི་ལ་ཡ་ཞེ་པོ་ཅིག་གནོད་ཡ་ད་ཡོད་མ་རེད་དེ། ཡིན་ནའི་ང་རྒྱལ་ཟེར་མཁན་དེ་ཡི་ང་རྒྱལ་ཟེར་དེ་སྐད་ཆ་གང་བྱུང་མང་བྱུང་དོན་མེད་ཀྱི་སྐད་ཆ་བཤད་དེ་རེད་བ། དེ་གི་ག་རེ་བྱེད་ཀྱི་རེད། དུས་ཚོད་ཚང་མ་འཕྲོ་བརླག་བཏང་གི་རེད། རེད་བ། གཉིས་པ་ག་རེ་བྱེད་ཀྱི་རེད། རྣམ་རྟོག་འདྲ་མི་འདྲ་སྐྱེ་རུ་འཇུག་གི་རེད། མི་གི་སྐྱོན་འདྲ་བོ་དེ་འདྲ་མང་པོ་བཤད་ན། མི་བཤད་ས་གི་མི་དེ་ཡང་མི་དེ་ལ་ཡང་སྐྱོན་མཐོང་བསྡད་ཡ་ཅིག་ཆགས་འགྲོ་གི་རེད། འདུག་སེ་འདུག་སེ་བྱས་ནས་སྡིག་པ་བསགས་ཀྱི་ཡོད་པ་ཡིན་དུས་ཨ་ནི་སྐད་ཆ་གང་བྱུང་མང་བྱུང་མ་བཤད་ཟེར་དེ་དེ་རེད་ད། སྤྱིར་གཞན་གཡེང་བར་བྱེད་པ་སོགས་ཀྱི་ང་རྒྱལ་གྱི་ཚིག་སྨྲས་པ་ཐམས་ཅད་དང་། ཁྱད་པར་དུ་ང་རྒྱལ་གྱི་ལས་ལམ་ཡོངས་སུ་རྫོགས་པ་ནི་གཞི་རང་ལས་གཞན་པའི་སེམས་ལྡན་ལ། བསམ་པ་ཀུན་སློང་ནི་དུག་གསུམ་དང་ཁྱད་པར་གཏི་མུག་དེ་བཞིན་དུ་བག་མེད་པས་ཅལ་ཅོལ་མང་པོ་མ་འདོད། སྦྱོར་བ་ཁ་གསག་དང་གླུ་སོགས་བརྗོད་པར་བརྩོན་པ། ཁ་གསག་ཟེར་དུས་ཙམ་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད་ཡ། གཞས་འདྲ་མི་འདྲ་བཏང་བསྡད་ཡ། འོ་དེ་འདྲས་བྱེད་ཀྱི་ཡོད་མ་རེད་ལབ་པ་རེད། སྦྱོར་བ་ཁ་གསག་དང་གླུ་སོགས་བརྗོད་པར་བརྩོན་པ། ད་ངས་འདི་ཁ་ཐུག་དེ་ལ་གཅིག་ཞུ་འདོད་ཡོད། སྔོན་མ་ང་ཨ་ནི་འདི་ག་རེ་ཟ་ཐའེ་ཝན་ལ་ཕྱིན་པ་རེད། ཐའེ་ཝན་ལ་ཡ་འགྲོ་བའི་ཁ་ཐུག་དེ་ལ་ཡ་ང་ཚོ་ཇ་འཐུང་བསྡད་ས་ན་ང་ཚོ་གྲྭ་ཆས་གོན་ཡོད་རེད་བ། སྤུ་གུ་ཕོ་གསར་ཅིག་ཨ་ནི་གཞས་དེ་འདྲའི་བཏང་མཁན་ཅིག་སྒྲ་སྙན་བཏང་མཁན་ཅིག་ང་རྩར་སླེབས་སོང་། ཨ་ནི་ཁོ་རང་ངོས་ནས་སྒྲ་སྙན་བཏང་གི་ཡོད། གཞས་བཏང་གི་ཡོད། མི་ཚོ་ལ་གཞས་བཏང་གི་ཡོད། དེ་འདྲ་ཡིན་ཙང་ཨ་ནི་འདི་ཆོས་ལ་བསྒྱུར་ཡ་ཡོད་རེད་པས་ཟེར། ཆོས་ལ་བསྒྱུར་ཐུབ་ཡ་ཡོད་རེད་པས། ངས་ཡོད་རེད་ལབ་པ་ཡིན། ཁྱེད་རང་གི་ངོས་ནས་དང་པོ་ཀུན་སློང་དེ། ངས་ད་རིང་གཞས་བཏང་ས་དེ་ལ་ཕེབས་མཁན་འགྲོ་བ་སེམས་ཅན་སྟོང་གཅིག་གཉིས་ག་ཚོད་ཡོད་ན་ཡང་དེ། དེ་གཙོ་བོར་བྱས་པའི་སེམས་ཅན་ཐམས་ཅད་ལ་ཡང་སེམས་བདེ་བར་བྱེད་ཀྱི་ཡིན། ལུས་བདེ་བར་བྱེད་ཀྱི་ཡིན། ཨ་ནི་སྒྲ་སྙན་པའི་མཆོད་པ་ཕུལ་གྱི་ཡིན། དེ་འདྲའི་གི་བསམ་བློ་བཏང་ནས་ཨ་ནི་ཁྱོད་རང་གིས་སྒྲ་སྙན་བཏང་བྱས་པ་ཡིན་ན། གཞས་དེ་ཡང་སྙན་རུ་འགྲོ་གི་རེད་ལ། ཨ་ནི་གཞས་བཏང་ཚད་ཚང་མ་དགེ་བ་ལ་འགྲོ་གི་རེད། པེ་ཤག་རྐྱང་རྐྱང་ཅིག་བསམ་བློ་བཏང་ནས་བྱས་ན་ཁྱེད་རང་གིས་སྒྲ་སྙན་བཏང་ན་དེ་གིས་པེ་ཤག་ལ་ཕན་གྱི་རེད་མ་གཏོགས་དངོས་ཡོད་གནས་ཚུལ་ཆོས་ལ་འགྲོ་གི་མ་རེད། སྡིག་པ་ལ་འགྲོ་གི་རེད་ལབ་རེད། དེ་ནང་བཞིན་དཔེར་ན་ད་ང་རང་ཚོ་ད་ལྟ་ད་ཤེས་ཡོད་མ་རེད་བ། ད་ཁྱེད་རང་ཚོ་སོ་སོ་ཚོང་ཁང་ལ་མ་འགྲོ་རང་འགྲོ་རེད། ཤག་ལ་ཡིན་ན་ཡང་མཚམས་མཚམས་བུ་སུ་ཐོབ་པའི་སྐབས་ལ་གཞས་ཉན་དགོས་ཁེལ་གྱི་རེད། གཞས་བཏང་དགོས་ཁེལ་གྱི་རེད། ཚོང་ཁང་དེ་བ་ལ་ཡ་ཨ་ནི་ཅིག་གཞས་མིའུ་ཛིག་བཏང་ཡ་དེ་འདྲ་བྱེད་དགོས་ཁེལ་གྱི་འདུག་བ། ང་ཁ་སང་འགྲོ་རེད་བ། ད་དེ་དུས་བསམ་བློ་ག་རེ་བཏང་དགོས་རེད་ལབ་ན། གཞས་བཏང་ནི་བཏང་གི་ཡོད་རེད། ད་བྱུང་ན་དང་པོ་ཉིད་ལ་ཡ་ཁ་སང་ལབ་པ་ནང་བཞིན་དུས་ཚོད་སྟོང་པ་ལ་ནང་ཆོས་ཉན་ཡ། ནང་ཆོས་ཀྱི་སྐོར་དེ་འདྲ་བཏང་ཡ། འདུག་བྱས་ནས་གཅིག་བྱས། ད་ནང་ཆོས་འདྲ་བོ་དེ་འདྲ་བཏང་བསྡད་ན། དེ་སྐུ་མགྲོན་ཕེབས་མཁན་གཅིག་གི་ཚོང་ཉོ་ག་ཡོང་མཁན་ཚོ་ལ་ཞེ་དྲག་ཕན་གྱི་མི་འདུག་བསམ་ན། ཨ་ནི་ཡང་བུདྡྷཾ་ཤ་ར་ཎං་གච්ඡཱ་མི་ཟེར་དེ་འདྲའི་གི་ཆོས་ཀྱི་གཞས་དེ་འདྲའི་སྙན་པོ་དེ་འདྲ་འདུག་བ། དེ་བཏང་། ད་འདི་བཏང་ནས་བག་ཆགས་ཅིག་བཞག་ད་འདི་ཡང་ཡོང་གི་མི་འདུག་བསམ་ན། དེང་དུས་ཀྱི་གཞས་སྙན་པོ་དེ་འདྲ་ཡིན་གཅིག་མིན་གཅིག་བཏང་དགོས་ཡོད་ན་ཨ་ནི་ཀུན་སློང་བཅོས། ད་ད་རིང་འདིར་ཚོང་ཁང་ལ་ཡོང་མཁན་གྱི་འགྲོ་བ་སེམས་ཅན་ག་ཚོད་ཡིན་ན་དེ་ཚོ་ཚང་མ་ལ་ཨ་ནི་ལུས་བདེ་བར་གྱུར་ཅིག་སེམས་བདེ་བར་གྱུར་ཅིག་བདེ་བར་ཤོག་ཟེར་ནས་ཨ་ནི་གཞས་དེ་ཚོ་བཏང་བཞག་པ་ཡིན་ན་ཨ་ནི་འཕྲོ་བརླག་འགྲོ་གི་ཡོད་མ་རེད་ད། གཞན་གཞས་དེ་བཏང་སོ་སོའི་གང་བྱུང་མང་བྱུང་འཁྲུག་སེམས་ཅན་ཡང་འཁྲུག་འོ་དེ་འདྲའི་ཆ་ནས་ང་རྒྱལ་རྐྱང་རྐྱང་ཆགས་ཡས་ཀྱི་ཉེན་ཁ་ཡོད་རེད་ད། རེད་སོང་ཨ། འོ་ད་འདི་ཡིན་དུས་དེ་ཚོ་བསམ་བཏང་ཡ་རེད། འོ་ཡ། མཐར་ཐུག་རིགས་ཆད་དུ་ཐོན་པའི་ང་རྒྱལ་གྱི་ནང་ནས་ཆོས་ཁོ་ན་དོན་དུ་གཉེར་བ་རྣམས་གཡེང་བར་བྱེད་པའི་ང་རྒྱལ་དེ་སྡིག་པ་ཤིན་ཏུ་ཆེ་མ་རེད་དེ་སྐུ་བ་དེ། དུག་གསུམ་དང་ཁྱད་པར་གཏི་མུག་དེ་བཞིན་དུ་འདུག་བ་དེ། བག་མེད་པའི་སྒོ་ནས་ཟེར་དུས། ངོ་ཚ་ཁྲེལ་མེད། ཨ་ནི་གཅིག་གི་སེམས་པའི་དྲན་ཤེས་མ་བསྟེན་པ་དེ་འདྲ་ལ་བག་མེད་ལབ་རེད། བག་མེད་པའི་སྒོ་ནས་སྐད་ཆ་འདྲ་མི་འདྲ་བཤད། ཅལ་ཅོལ་མང་པོ་མ་འདོད། སྦྱོར་བ་ཁ་གསག་དང་གླུ་སོགས་བརྗོད་པར་བརྩོན་པ། མཐར་ཐུག་རང་གི་རིགས་ཆད་དུ་ཐོན་པ། ང་རྒྱལ་གྱི་ནང་ནས་ཆོས་ཁོ་ན་དོན་དུ་གཉེར་བསྡད་མཁན། ཆོས་པའི་ཐོས་བསམ་སྒོམ་གསུམ་བྱེད་མཁན་གཅིག་ལ། ད་ཁྱོད་རང་ཆོས་བྱེད་དགོས་མ་རེད། ཁྱོད་ཨ་ནི་གཞས་ཉན་སྐད་ཆ་བཤད་དང་འདི་འདྲས་ལབ་ནས་ཆོས་བྱེད་རུ་མ་བཅུག་ན། ད་དེ་ང་རྒྱལ་གྱི་ནང་ནས་སྡིག་ཆེ་ཤོས་རེད་ལ། འགྲིག་སོང་བ། ད་ངས་འདི་ཅིག་ཞུ་གི་ཡིན་ད། ཁྱེད་རང་ཚང་མ་མ་བརྗེད་ཨ། ང་རང་ཚོ་ཁྱོ་ག་སྐྱེ་དམན་ཕ་མ་བུ་ཕྲུག་ཨ་ནི་གྲོགས་གྲོགས་མཆེད་འདི་ཚོ། གྲོགས་པོ་དངོས་གནས། ཕ་མ་བུ་ཕྲུག་དངོས་གནས། ཁྱོ་ག་སྐྱེ་དམན་དངོས་གནས་དྲང་གནས་བཟང་པོ་ཡང་དག་པ་ཅིག་བྱེད་ཀྱི་ཡིན་ན། གཅིག་གིས་གཅིག་ལ་ཆོས་བྱེད་ཡ་ལ་གྲོགས་བྱེད་དགོས་རེད་ད། ཆོས་བྱེད་ཡ་ལ་བར་ཆད་བྱེད་ཀྱི་ཡོད་མ་རེད། ཆོས་བྱེད་ཡ་ལ་བར་ཆད་བྱེད་པ་ཡིན་ན། བརྩེ་བ་དངོས་གནས་མེད་པའི་རྟགས་རེད། ག་རེ་ཟེར་ན་བརྩེ་བའི་དོན་དག་ག་རེ་རེད། སྙིང་རྗེ་བརྩེ་བ་ལབ་ཡ་གི་དོན་དག་དེ། དཔེར་ན་ང་སྐྱེ་དམན་ལ་བརྩེ་བ་ཡོད། ང་ཁྱོ་ག་ལ་བརྩེ་བ་ཡོད་ལབ་ཡ་དེ། བརྩེ་བ་བྱེད་ས་དེ་སྡུག་བསྔལ་ལས་བྲལ་ན་བདེ་བ་དང་ལྡན་ན་བསམ་བློ་འདི་རུ། ད་སྡུག་བསྔལ་ལས་བྲལ་ཡ་དང་བདེ་བ་ལྡན་པ་བྱེད་ཡ་གི་ཐབས་ལམ་ནས་ཡག་ཤོས་ཆོས་རུ། དེ་ཡིན་ཙང་། བརྩེ་བ་དེ་ཡོད་པའི་ཐོག་ནས་སྡུག་བསྔལ་ལས་བྲལ་བར་འདོད་པ་བྱེད་ཀྱི་ཡིན། བདེ་བ་ཐོབ་པ་བྱེད་ཀྱི་ཡིན་ལབ་ན། དེ་སྡུག་བསྔལ་ལས་བྲལ་ཡ་དང་བདེ་བ་ཐོབ་ཡ་ཐབས་ཆོས་ཡིན་ཙང་ཆོས་བྱེད་ཡ་ལ་ཡ་རོགས་བྱེད། དུས་ཚོད་སྤྲད། གོ་སྐབས་སྤྲད། ཨ་ནི་རྒྱབ་སྐྱོར་བྱས་ན། ཨ་ནི་དངོས་གནས་དྲང་གནས་སྡུག་བསྔལ་ལས་བྲལ་ཡ་དང་བདེ་སྐྱིད་ཐོབ་ཡ་ལ་ཡ་ཕན་གྱི་ཡོད་རེད་བ། བྱས་ཙང་དེ་ལ་ཡ་གནོད་པ་སྐྱེལ་ན། ཆོས་བྱེད་ཡ་ལ་གནོད་པ་སྐྱེལ་ན། བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་ལ་གེགས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་བརྩེ་བ་དངོས་གནས་མ་རེད་དེ། བརྩེ་བ་དངོས་གནས་ཡིན་ན་གྲོགས་བྱེད་དགོས་རེད། རེད་སོང་ཨ། ད་དུང་ཆོས་བྱེད་ཡ་གི་གྲོགས་དེ་ག་རེ་རེད་ལབ་ན། གནས་སྐབས་ཀྱི་བདེ་སྐྱིད་ཙམ་མ་ཡིན་པ། མཐར་ཐུག་གི་བདེ་སྐྱིད་སྒྲུབ་ཡ་ལ་གྲོགས་བྱེད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་དུས་བརྩེ་བ་གཏིང་མ་ཡོད་ན་གཅིག་གིས་གཅིག་ལ་ཆོས་བྱེད་པ་ལ་གྲོགས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བར་ཆད་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འགའ་ཤས་པེ་ཤག་འདྲ་པོ་དེ་འདྲའི་དུག་ལོག་འདྲ་པོ་དེ་ཙག་ཙིག་གི་དེ་འདྲའི་གི་ཁེ་ཕན་གཅིག་གི་དོན་དག་ལ་ཨ་ནི་ཕ་གི་ཆོས་བྱེད་ག་བྱེད་ལ་བར་ཆད་མ་བྱེད་པ་ཅིག་གེགས་བྱེད་དོ་དེ་ནོར་རོ། བྱས་ཙང་དེ་འདྲའི་མ་བྱེད་པ་བྱས་ནས་ཆོས་བྱེད་ལ་དེ་བྱེད། ད་ཡིན་པ་ཡིན་ན་ཡང་འཚོ་རྟེན་དགོས་ཀྱི་ཡོད་ཙང་དུས་ཚོད་བཟོས་ནས་དེ་འདྲའི་གཅིག་ལ་དེ་ཡིན་དེ་རྗེས་གཅིག་ལ་དེ་ཡིན་ཟེར་ནས་ཡང་བྱུང་ན་རྙོག་དྲ་མེད་པ་ཡག་པོ་ཡོང་གི་རེད་བ། འོ་ད་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཨ། ང་ཚོ་བརྩེ་བ་འདུག་དེ་བརྩེ་བ་བྱེད་སྟངས་ཤེས་ཀྱི་མི་འདུག་ད་དེ་ནས་འདིའི་གཞུག་གུ་དེ་རེད། ད་དེ་ནས་འདིའི་གཞུག་གུ་དེ་ག་རེ་རེད། གསུམ་བརྒྱད་པ་བརྣབ་སེམས། བརྒྱད་པ་བརྣབ་སེམས་ནི། སྤྱིར་གཞན་གྱི་ནོར་སོགས་རང་ལ་བྱུང་ན་བསམ་པའི་བརྣབ་སེམས་ཐམས་ཅད། ཁྱད་པར་དུ་བརྣབ་སེམས་ཀྱི་ལས་ལམ་ཡོངས་སུ་རྫོགས་པ་ནི་གཞི་ཕ་རོལ་པོའི་རྫས། བསམ་པ་ཀུན་སློང་ནི་དུག་གསུམ་དང་ཁྱད་པར་འདོད་ཆགས། ཨ། ཆད་སོང་ཡ། ཆད་མ་སོང་ཨ། ཨོ་དེ་ཡིན་པ། ཤོག་གུ་འདི་ལས་229་དཀྱིལ་དེ། ཨོ་དེ་རེད། བརྒྱད་པ་བརྣབ་སེམས་ནི། སྤྱིར་གཞན་གྱི་ནོར་སོགས་རང་ལ་བྱུང་ན་བསམ་པའི་བརྣབ་སེམས་ཐམས་ཅད། ཁྱད་པར་དུ་བརྣབ་སེམས་ཀྱི་ལས་ལམ་ཡོངས་སུ་རྫོགས་པ་ནི་གཞི་ཕ་རོལ་པོའི་རྫས། བསམ་པ་ཀུན་སློང་ནི་དུག་གསུམ་དང་ཁྱད་པར་འདོད་ཆགས། དེ་བཞིན་དུ་གཞན་གྱི་ཕུན་ཚོགས་དང་ཡོ་བྱད་ལ་རེ་བ་བརྒྱབ་པ་སྨོན་པ། སེམས་ནས་བྱུང་ན་བསམ་པ་དེ་ལ་སྨོན་པ་ཟེར་བ་རེད། སྦྱོར་བ་རྫས་དེ་རང་ལ་ཐོབ་ན་བསམ་པ་ཡང་ཡང་སེམས་པ། མཐར་ཐུག་ལས་དེ་ཡང་ནས་ཡང་དུ་བྱེད་ཅིང་ཁྲེལ་དང་ངོ་ཚ་དོར་ནས་གཉེན་པོ་མ་བསྟེན་པ། བརྣབ་སེམས་ཀྱི་ནང་ནས་བསམ་གཏན་པའི་བརྙས་པ་ཟེར་དུས་སྒོམ་རྒྱག་མཁན་གྱི་སྙིང་རྗེ་ད་སྒོམ་མཚམས་བསྙེན་སྒྲུབ་བྱེད་མཁན་ལ་ཟ་ཡ་བཏུང་ཡ་གོན་ཡ་ཞེ་དྲག་ཡོད་མ་རེད་བ། ད་ཡོད་བསྡད་པ་འདི་ཡང་ང་ལ་བྱུང་ན་བསམ་ནས་གཞན་གྱི་བསམ་བློ་དེ་འདྲ་བཏང་ནས་ཁྱེར་འགྲོ་ན་གནོད་ཀྱི་རེད་བ། དེ་ཡིན་དུས་བསམ་གཏན་པའི་བརྙས་པ་ལ་བརྣབ་སེམས་པ་ལྟ་བུ་སྡིག་པ་ཤིན་ཏུ་ཆེ་བའོ། ད་དགུ་པ་གནོད་སེམས། ད་གནོད་སེམས་དེ་དེ་བས་སྡིག་པ་ཆེན་པོ་རེད། དགུ་པ་གནོད་སེམས་ནི། 230་ཐིག་ཕྲེང་དང་པོ། 230 first line། དགུ་པ་གནོད་སེམས་ནི། སྤྱིར་གཞན་ལ་གནོད་པ་བྱེད་འདོད་ཀྱི་སེམས་པ་ཐམས་ཅད། ཁྱད་པར་དུ་གནོད་སེམས་ཀྱི་ལས་ལམ་ཡོངས་སུ་རྫོགས་པ་ནི། གཞི་དེ་ག་རེ། རང་ལས་གཞན་པའི་སེམས་ལྡན་ལ་གནོད་པ་སྐྱེལ་ཡ། གནོད་པ་སྐྱེལ་བའི་སྐབས་ལ་བསམ་བློ་ག་རེ། བསམ་བློ་ཀུན་སློང་ནི་དུག་གསུམ་དང་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་ཁྱད་པར་དུ་ཞེ་སྡང་། དེ་བཞིན་དུ་གསོད་པ་དང་བརྡེག་པ་སོགས་ཀྱིས་གནོད་པར་བྱེད་འདོད། སྦྱོར་བ་སུ་ལག་ལེན་དེ་དེར་སེམས་བཞིན་པའི་གནས་སྐབས། གནོད་སེམས་སྐྱེ་ཡ་གི་བསམ་བློ་བཏང་བཞིན་པ་དེ་སྦྱོར་བ་རེད། གནས་སྐབས། མཐར་ཐུག་དེ་ལ་ཡོན་ཏན་ལྟ་ཞིང་གནོད་སེམས་སྐྱེ་བ་ལ་སྐྱོན་མ་ལྟ་བ་ཡོན་ཏན་ལྟ་སོང་ན་ཨ་ནི་མཐར་ཐུག་གནོད་སེམས་མཐར་ཐུག་དེ་ལ་ཟེར་དུས་གནོད་སེམས་དེ་ལ་ཡོན་ཏན་ལྟ་ཞིང་གཉེན་པོ་བསྟེན་འདོད་མེད་པ། གནོད་སེམས་ཀྱི་ནང་ནས་མཚམས་མེད་ལྔ་ཡི་ལས་ཀུན་ནས་སློང་བྱེད་ཀྱི་གནོད་སེམས་ལྟ་བུ་སྡིག་པ་ཤིན་ཏུ་ཆེ། མཚམས་མེད་ལྔ་ནི་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ཟེར་ཏེ། དེ་བཞིན་གཤེགས་པའི་སྐུ་ལ་གྲི་གཞུས་ནས་ཁྲག་བཏོན་གྱི་ཡིན་བསམ་པ་འདྲ་བོ། དགེ་འདུན་དབྱེན་འབྱེད་པ་བཅས་ཡིན་ནོ། ད་འདི་བར་དུ་ག་རེ་ཕྱིན་པ་རེད། གནོད་སེམས་བྱས། ད་གནོད་སེམས་དེ་ཡག་པོ་ཡོད་མ་རེད་ད། ག་དུས་ཡིན་ན་ཡང་སེམས་ཅན་གཞན་ལ་གནོད་པའི་བསམ་པ་དེ་སྤང་དགོས་རེད། ལྷག་པར་ང་ཚོ་ཐེག་ཆེན་པ་ཚོ་གིས་གནོད་སེམས་དེ་སྤང་དགོས་རེད། ཕལ་ཆེར་ངས་འདུག་དྲང་པོ་ཞུས་ན། ཕལ་ཆེར། ད་གནོད་སེམས་འདི་ཧ་ལམ་མི་ཚེ་ནང་ལ་སྐྱེ་ཡ་དཀོན་པོ་རེད། ལྷག་པར་དུ་སྤྱི་ལོ་2000་ནས་བྱང་ཆུབ་ཀྱི་སེམས་སྒོམ་ཚར་དུས་ད་ལྟ་བར་དུ་གནོད་སེམས་སྐྱེ་མ་མྱོང་ད། གནོད་པའི་བསམ་པ་ཟེར་ད་ཁྱོན་ནས་ཁོ་རང་གཅིག་གིས་སྐྱེ་མ་མྱོང་ལབ་ན་འགྲིག་པ་རེད། འདོད་ཆགས་ཀྱི་བསམ་པ་འདྲ་བོ་དེ་འདྲའི་ཕྲན་བུ་སྐྱེ་གི་རེད། ཅུང་ཟད་ཅུང་ཟད་གནས་སྐབས་ཨ་ནི་གཅིག་གི་འདོད་པའི་དོན་མ་བྱུང་ནས་ཁོང་ཁྲོ་བའི་བསམ་པ་འདྲ་བོ་ཏེས་ཏེས་སྐྱེ་གི། དེ་ཡང་ཁོང་ཁྲོ་རང་ལ་དམིགས་ནས་ངའི་འདོད་པ་དེ་འགྲུབ་མ་སོང་དེ་སླེབས་ཀྱི་མི་འདུག་ད་ང་རྡ་རམ་ས་ལ་མི་མང་གི་དོན་དག་ལས་ཀ་བྱེད་དགོས་རེད་བ། ངས་མི་མང་གི་དོན་དག་ལ་ཡང་འཆར་གཞི་བཀོད་བསམ་བློ་བཏང་མི་མང་ལ་ཕན་པའི་ལས་ཀ་བྱེད་ཡོང་དུས་བར་ཆད་བྱེད་མཁན་དེ་འདྲ་ཡོང་གི་འདུག་དེ་འདྲའི་ཡོང་མཁན་དེ་ཚོ་ལ་ཨ་ཙི་མི་མང་ལ་ཕན་པའི་ལས་ཀ་ལ་ཡི་གནོད་པ་སྐྱེལ་གྱི་འདུག་བསམ་ན་ཏོག་ཙམ་མ་སྐྱིད་པ་ཡོང་གི་འདུག་དེ་མ་གཏོགས་སོ་སོ་སྒེར་ལ་གཞན་གྱིས་ཅིག་གིས་གནོད་ནས་མ་ཅིག་ཁོང་ཁྲོ་སྐྱེ་ཡ་དེ་ད་ཧ་ལམ་ཡོང་གི་མི་འདུག་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་རེད། འོ་ད་འདུག་སེ་བྱས་ནས་དགེ་འདུན་དབྱེན་བྱེད་པ་བཅས་ཡིན་ནོ། ད་10་པ་ལོག་ལྟ། ད་འདི་རེད་ད། ད་ལྟ་དགུང་ལོ་བགྲེས་པ་ཕ་མ་དང་སྤོ་ལགས་རྨོ་ལགས་དང་པཱ་ལགས་ཨ་མ་ལགས་ཁོང་ཚོ་ལ་ལོག་ལྟ་ཧ་ལམ་སྐྱེ་གི་མ་རེད། ད་ང་ཚོ་གཞོན་སྐྱེས་ཚོ་གཟབ་གཟབ་གནང་དགོས་རེད། གང་ཟེར་ན་ང་གི་ཆོས་བཤད་ས་ལ་རྒན་པ་གཞོན་པ་མང་པོ་ཡོད་རེད་བ། གཞོན་སྐྱེས་དེ་འདྲའི་འགའ་ཤས་ང་རྩ་ལ་དངོས་སུ་ཐུག་ནས་སྐད་ཆ་དེ་འདྲའི་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་གཞོན་སྐྱེས་ཚོ་གཟབ་གཟབ་གནང་དགོས་རེད། ག་རེ་ལབ་པ་ཡིན་ན། ཆུང་དུས་ནས་ ཨ་ལས་ཕ་མ་མཉམ་དུ་བསྡད་དུས་ཁོ་ཆུང་ཆུང་རེད་བ། བསམ་བློ་གཏོང་ཡ་ནུས་པ་ཞེ་དྲག་ཡོད་མ་རེད། ད་མང་ཆེ་བ་དེ་ལོ་6་5་6་ནས་སློབ་གྲྭ་འགྲོ་གི་རེད་བ། ད་སློབ་གྲྭ་འགྲོ་ས་མང་ཆེ་བ་Modern Education རེད་བ། ལྷག་པར་དུ་ད་ཡེ་ཤུ་སློབ་གྲྭ་འགྲོ་བ་དང་དེ་འདྲའི་ལ་འགྲོ་མཁན་ཡིན་པ་ཡིན་ན། ད་དེ་ཚོ་ནང་ལ་མར་ཕྱིན་ཡོང་དུས་སྤུ་གུ་འདྲ་མི་འདྲ་ཐུག་གི་རེད། མི་འདྲ་མི་འདྲ་ཐུག་གི་རེད། དགེ་རྒན་ཡང་ག་འདྲ་ག་འདྲ་ཡོད་ལབ་ཐུབ་མ་རེད། དེ་འདྲ་ཅིག་གི་རྐྱེན་པས། ཨོ་དཀོན་མཆོག་གསུམ་ཟེར་མཁན་དེ་ཡོད་མ་རེད་ད་ཟེར་ཡ་འདྲ་བོ། ལས་ཡི་རྒྱུ་འབྲས་ཡོད་མ་རེད་ད་ཟེར། སྐྱེ་བ་སྔ་ཕྱི་ཡོད་མ་རེད་ད་ཟེར། དེ་འདྲའི་སྐད་ཆ་དེ་འདྲའི་གོ་བ་དང་སོ་སོའི་སེམས་ལ་ཤར། དེ་འདྲའི་རྐྱེན་པས་ལོག་ལྟ་སྐྱེ་ཡ་གི་དཔེ་ཉེན་ཁ་དེང་སང་དུས་ཚོད་ལ། ཧ་གོ་སོང་། ལོག་ལྟ་ཅིག་སྐྱེས་ཚར་ན་ལོག་ལྟའི་དགེ་རྩ་གཅོད་པ་ཡིན་ལབ་པ་རེད་ད། ལོག་ལྟ་སྐྱེས་ཚར་ན་དཀོན་མཆོག་གསུམ་ལ་ལོག་ལྟ་སྐྱེས་ཚར་ན་དཀོན་མཆོག་གསུམ་ལ་སྐྱབས་སུ་སུས་འགྲོ་གི་རེད། འགྲོ་དགོས་རེད་མ་རེད། ལས་རྒྱུ་འབྲས་ལ་ལོག་ལྟ་སྐྱེས་ན་ལས་རྒྱུ་འབྲས་ལག་ལེན་བསྟར་གི་དགོས་རེད་མ་རེད། རེད་བ། སྡིག་པ་བྱས་ན་ག་རེ་རེད། སྡུག་བསྔལ་ག་བ་ཡོང་གི་རེད་ཟེར་ལབ་གི་རེད་བ། ད་ཧམ་པ་ཆེ་ཐག་ཆོད། དེ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་ལ་ལས་འབྲས་མེད་ན་ག་ཚ་ཡིད་ཆེས་མེད་པ་བྱས་ལོག་ལྟ་སྐྱེས་ན། སྐྱེ་བ་ཕྱི་མའི་དོན་དག་ལ་ཆོས་བྱེད་དགོས་རེད་ཟེར་སུས་བྱེད་ཀྱི་རེད། བྱེད་ཀྱི་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད་ལབ་གི་རེད། བྱས་ཙང་ཀ་ལོག་ལྟ་ཟེར་ཡ་དེ་ད་སྡུག་ཤོས་ཅིག་རེད། མི་དགེ་བ་བཅུའི་ནང་ནས་སྡུག་ཤོས་ལོག་ལྟ་ཡིན་ལ། ལོག་ལྟ། དེ་ཡིན་ཙང་ལོག་ལྟ་སྐྱེས་ན་དགེ་རྩ་འཇོམས་རེད། དཔེར་ན་ད་གིན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་འདྲ་ཅིག་སྐྱེས་ཡོད་ན་ཡང་། དེའི་གཞུག་གུ་དེ་ལ་དཀོན་མཆོག་གསུམ་ཡོད་མ་རེད་བསམ་པའི་ལོག་ལྟ་སྐྱེས་ན་ད་གིན་སྐྱབས་འགྲོ་དང་དེའི་དགེ་བ་ཚང་མ་རྩ་མེད་བཟོས་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་ལོག་ལྟ་སྐྱེར་བཅུག་གི་ཡོད་མ་རེད། འདིའི་སྒང་ལ་ང་རང་ཚོ་སྐྱབས་བཅོལ་བ་རེད་བ། ས་ཆ་ག་བ་ག་ཚོད་འགྲོ་གི་ཡོད་སྐད་ཆ་འདྲ་མི་འདྲ་ཨམ་ཅོག་གོ་གི་རེད་བ། སོ་སོའི་རང་ཚུགས་དེ་བརྟན་པོ་བྱས་ནས་མ་བསྡད་ན། མིག་གིས་འདྲ་མི་འདྲ་མཐོང་གི་རེད། རྣ་བས་འདྲ་མི་འདྲ་ཐོས་ཀྱི་རེད། དེ་འདྲ་གཅིག་ནས་སོ་སོའི་གི་ཆོས་ལ་ལྟ་བའི་ལྟ་བ་བཟང་པོ་དེ་ཉམས་ཡག་ཉེན་ཁ་ཡོད་རེད། འདི་ཡིན་པ་ཡིན་ཙང་། རྐྱེན་ག་རེ་འཕྲད་ན་ཡང་སོ་སོའི་གི་ཆོས་ལ་ཡིད་ཆེས་ཀྱི་ལྟ་བ་དེ་མ་བརླག་པ་དགོས་ཡ་དེ་གལ་ཆེན་པོ་རེད། ལོག་ལྟ་མ་ཡིན་པ་ཡང་དག་པའི་ལྟ་བ་ཟེར་ཡ་དེ་མ་བརླག་པ་དགོས་རེད། འདི་ཁ་ཐུག་དེ་ལ་ཡ་ཕན་ཐོགས་ཡོད་པ་ཅིག་གི་སྐད་ཆ་ཞུས་པ་ཡིན་ན། གྷན་དྷི་ཇི། གྷན་དྷི་ཇི་གིས་ག་རེ་ལབ་ཡོད་རེད་ལབ་ན། ངེད་ཀྱིས་ཕྱོགས་བཞི་གི་ཤར་ཕྱོགས་ལྷོ་ཕྱོགས་བྱང་ཕྱོགས་ནུབ། ཤར་ལྷོ་ནུབ་བྱང་གི་སྒེའུ་ཁུང་ཚང་མ་ཕྱེ་བཞག་ཡོད། ལྷགས་པ་ག་ནས་ཡིན་ན་ཡང་རྒྱབ་བཅུག་ཡོད། ཡིན་ན་ཡང་ང་རང་གི་རྐུབ་བཀྱག་དེ་ལྷགས་པས་འཁྱེར་བཅུག་གི་མེད་ལབ་རེད། ནག་པོ་འདུག་བ། ལྷགས་པ་ག་ནས་ཡིན་ནའི་རྒྱབ་བཅུག་ཡིན། ཡིན་ནའི་ང་རང་རྐུབ་བཀྱག་དེ་ཁྲག་ཐག་ཆོད་ཟིན་ཡོད་ཟེར། འཁྱེར་བཅུག་གི་མེད་ལབ་ད། འོ་དེ་ནང་བཞིན་ཁོ་རེད། མིག་གིས་འདྲ་མི་འདྲ་མཐོང་སྲིད་ཀྱི་རེད། ཨམ་ཅོག་འདྲ་མི་འདྲ་གོ་སྲིད་ཀྱི་རེད། གནས་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཡང་སོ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 ་གི་ཡང་དག་པའི་ལྟ་བ་དེ་ཁྲག་ཐག་ཆོད་བྱས་ནས་ཟིན་དགོས་གོ། འགྲིག་སོང་ཨ། དེ་གྷན་དྷི་ཇི་གི་བསླབ་བྱ་འདི་མ་བརྗེད་ཨ། འོ་དེ། འདུག་སེ་བྱས་ནས་ད་འདི་གཟབ་གཟབ་བྱའོ། ད་ལོག་ལྟ་མེད་པ་བཟོ་ཡ་དང་མ་འོངས་པ་མ་ཡོང་ཡ་ལ་ཆོས་ལ་སློབ་སྦྱོང་མང་ཙམ་བྱས། རེད་སོང་ཨ། འོ་ད་དེ་འདྲ་རེད། གཟབ་གཟབ་མ་བྱས་ཤིང་ང་ཚོ་ཧོབ་དེ་སྒང་ལ་དེ་ལོག་ལྟ་དེ་སྐྱེ་གི་མ་རེད་བསམ་གི་འདུག་བ། ལབ་ཐུབ་གི་མ་རེད་ད། 1959འི་སྔོན་ལ་དཀོན་མཆོག་གསུམ་ལ་དད་པ་བྱེད་མཁན། ཆོས་ཁས་ལེན་མཁན། 59འི་གཞུག་གུ་ལ་ཡ་རྒྱ་མིས་འདྲ་མི་འདྲ་བཤད་ནས་ལོག་ལྟ་སྐྱེ་མཁན་དཔེ་མང་པོ་བྱུང་ཡོད་རེད་ད། ཆོས་བློས་བཏང་མཁན་མང་པོ་བྱུང་ཡོད་རེད། ཡང་1970、80དེ་བ་ནས་ཡང་བསམ་བློ་བསྒྱུར་བྱས་དཔེ་ནོར་ཤག་ཟེར་ནས་འགྱོད་པ་སྐྱེས་ནས་ཡང་ཆོས་ལ་དད་པ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་མི་ཚེ་ནང་ལ་འདྲ་མི་འདྲ་རྐྱེན་འཕྲད་ཀྱི་ཡོད་ཙང་དང་པོ་ནས་གཟབ་གཟབ་བྱས་ནས་བརྟན་པོ་མ་གནང་ན་ཉེན་ཁ་ཡོད་རེད། ཤིན་ཏུ་གལ་ཆེའོ། ད་དེ་ནས་མི་དགེ་བའི་ལས་བཅུ་དེ་ཚར་རེད། ད་མི་དགེ་བའི་ལས་འདི་འདྲས་ཅིག་བསགས་པ་ཡིན་ན་འབྲས་བུ་ག་རེ་མྱོང་གི་རེད་ཟེར་དུས། འབྲས་བུ་དེ་ལ་བདག་འབྲས་ཟེར་གཅིག་རྒྱུ་མཐུན་གྱི་འབྲས་བུ། ག་ས་རེད། བདག་འབྲས་དང་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་གསུམ་ཡོད་རེད། དེ་ཤེས་པ་བྱེད་ཨ། མི་དགེ་བ་བཅུ་བྱས་པའི་བདག་འབྲས་དེ་ངན་སོང་གསུམ་ལ་སྐྱེ་ཡ། དེ་འདྲས་ཀྱི་ཨ་ནི་ཡོང་གི་ཡོད་རེད། ཟེར་དུས་ཙམ་པ། ཐུན་མོང་གི་ལོངས་སྤྱོད་ཡ་གི་ས་ཆ་དེ་ཚོ་སྡུག་ཅག་ཞེ་པོ་ཅིག་ལ་སྐྱེ་ལེ་ཡ་དེ་བྱས། མི་དགེ་བ་བཅུ་བྱས་པའི་རྣམ་སྨིན་གྱི་འབྲས་བུ་དེ་རང་ལ་སྡུག་བསྔལ་མྱོང་གི་རེད། ཕར་གྲི་བཙུགས་ནས་སྡུག་བསྔལ་སྤྲད་པ་ཡིན་ཙང་སོ་སོ་ལ་ཡང་ཨ་ནི་སྡུག་བསྔལ་ཡོང་གི་རེད། བྱས་ནས་སྡུག་བསྔལ་མྱོང་བ་དེ་རྣམ་སྨིན་གྱི་འབྲས་བུ་བྱས། ཚོར་བ་སྡུག་བསྔལ་མྱོང་བ་དེ། ད་བདག་པོའི་འབྲས་བུ་འགྲིག་སོང་ཨ། རྣམ་སྨིན་གྱི་འབྲས་བུ་འགྲིག་སོང་ཨ། རྒྱུ་མཐུན་གྱི་འབྲས་བུ་དེ་ག་རེ་རེད་ལབ་ན་གཉིས། བྱེད་པ་རྒྱུ་མཐུན། མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ཟེར་ཡ་དེ། སོ་སོའི་གི་ སྲོག་གཅོད་ཡ་གི་ལས་ཀ་དེ་བྱས་ན། དེ་ཡིས་བྱས་པའི་གོམས་གཤིས་ཀྱིས་སྐྱེ་བ་མཇུག་མ་ལ་ཡང་སྲོག་གཅོད་ཡ་ལ་དགའ་པོ་ཆགས་མཁན་ཡོད་རེད་ལབ་པ་རེད་ད། དེ་ནང་བཞིན་རྐུ་མ་རྐུ་ཡ་མི་དགེ་བ་བཅུ་རེ་རེ་ནི་གཅིག་པ་རེད། བྱས་པ་རྒྱུ་མཐུན་དེ་བྱས། མྱོང་བ་རྒྱུ་མཐུན་ཟེར་དེ་ག་རེ་རེད། སོ་སོས་མི་གཞན་དག་ལ་ཡང་སྲོག་གཅོད་པ་ཡིན་ཙང་སྐྱེ་བ་མཇུག་མ་མི་གཞན་དག་གིས་སོ་སོ་ལ་སྲོག་གཅོད་ཀྱི་རེད། དེ་ག་རེ་རེད། མྱོང་བ་རྒྱུ་མཐུན། འདུག་བྱས་ནས། འབྲས་བུ་དེ་ལ་གསུམ་རེད། བདག་པོའི་འབྲས་བུ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་གསུམ་རེད། དེ་འདྲ་ཡིན་པ་ཡིན་ཙང་མི་དགེ་བ་བཅུ་དེ་སྤང་དགོས་རེད། འོ་ད་འདུག་བྱས་ནས་ད་གསུངས་རེད། ད་དགེ་བ་བཅུ་ག་རེ་ཟེར་ན། ད་གིན་མི་དགེ་བ་བཅུ་སྤངས་པའི་ཨ་ནི་དགེ་བ་དེ་དགེ་བ་བཅུ་རེད། ད་དེ་ལས་སླ་པོ་དེ། དེ་ནི་དགེ་བའི་ལས་སྐོར་བཤད་ན། སྤྱིར་དགེ་བའི་ལས་ཞེས་པ་ནི་འབྲས་བུ་བཟང་པོའམ་བདེ་བ་སྐྱེད་བྱེད་ཀྱི་ལས་བཟང་པོ་ཞིག་ལ་ཟེར་ལ། དེ་ལས་བཟང་པོ་ཡིན་པས་བླང་བྱ་ཡིན་ཟེར་དུས། ལི་ནེ། ཏེག་ནེ་ཝ་ཡིན་ན་དགེ་བའི་ལས་ཀུ་ཤལ་ཀརྨ་ཙི་གར་ནེ་བླང་བྱ་ཡིན། དེ་ནས་གོང་གི་མི་དགེ་བ་བཅུ་རྣམས་སྤོང་བའི་དགེ་བ་བཅུ་རྣམས་ཡིན། གཞན་ཡང་གཤམ་གསལ་ལྟར་དགེ་བའི་ལས་མང་ཞིང་དེ་སྒྲུབ་ཐབས་ཀྱང་མང་བས་ཅི་ཐུབ་ཉམས་ལེན་བྱེད་དགོས་པ་ཡིན། དེ་བར་དུ་འགྲིག་སོང་ཨ། ད་དགེ་བའི་ལས་ཀྱི་འབྲས་བུ་དེ་ལ་ཡང་ད་གིན་ནང་བཞིན་གསུམ། གསུམ་ག་རེ་རེད། བདག་པོའི་འབྲས་བུ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ག་རེ། དགེ་བའི་ལས་བཅུ་ཡག་པོ་བསགས་པ་ཡིན་ན་བདག་པོའི་འབྲས་བུ་ག་རེ་རེད། ག་རེ་ཟ། བདེ་འགྲོ་ལྷ་དང་མིའི་ཨ་ནི་སྐྱེ་བ་དེ་ལེན་གྱི་ཡོད་རེད། བདག་པོའི་འབྲས་བུ་དེ་བདེ་འགྲོ་ལ་སྐྱེ་གི་ཡོད་རེད། བདེ་འགྲོའི་གི་གནས་བཟང་པོ་ཐོབ་ཀྱི་ཡོད་རེད། རྣམ་སྨིན་གྱི་འབྲས་བུ་ག་རེ། བདེ་འགྲོ་ལ་སྐྱེས་ནས་བདེ་སྐྱིད་མང་པོ་མྱོང་གི་ཡོད་རེད། རྒྱུ་མཐུན་གྱི་འབྲས་བུ་ག་རེ། སྐྱེ་བ་སྔ་མ་སྲོག་གཅོད་པ་སྤངས་ནས་བྱས་པ་ཡིན་ཙང་སོ་སོ་ཚེ་འདི་ལ་ཡིན་ན་ཡང་རྒྱུ་མཐུན་གྱི་འབྲས་བུ་སྲོག་གཅོད་སྤང་ཡ་ལ་དགའ་པོ། རྐུ་མ་རྐུ་ཡ་སྤང་ཡ་ལ་དགའ་པོ་ཨེ་འདྲ་ཆགས་ཀྱི་རེད། ག་ས་བྱས་པ་རྒྱུ་མཐུན། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ག་རེ། ཕ་རོལ་པོ་ལ་སྲོག་གཅོད་ཡ་དེ་སྤངས་པ་ཡིན་ཙང་སོ་སོ་ལ་ཡང་མི་གཞན་གྱིས་སྲོག་གཅོད་ཀྱི་མ་རེད། གལ་ཏེ་སྲོག་གཅོད་པ་ཡོད་ན་ཡང་སྐྱབས་མཁན་ཅིག་སླེབས་ཀྱི་རེད་ལབ་པ་རེད་ད། དེ་འདྲའི་ལ་སོགས་པའི་ཨ་ནི། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཡོད། འོ་འདུག་སེ་བྱས་ནས་ད་ད་རིང་དེ། སྤྱིར་ལས་འབྲས་ཀྱི་སྐོར། དགེ་བ་དང་མི་དགེ་བའི་ལས་འབྲས་ཀྱི་སྐོར་ཆ་ཚང་ཅིག་ཁྲིད་སོང་ཨ། འོ་ད་ཚར་རེད་ད། འོ་ད་འདུག་སེ་བར་དུ་དེ་བཞག་བཞག་ན། འོ་ད་དེ་རེད། ཆུ་ཚོད་11།